སེང་གི་ཆོས་དེ་བྱེད་རྒྱུ་མེད་ཡོང་གི་ཡོད་ཟེར་ནས་དེ་འདྲ་ཟེར་རྒྱུ་ཡོད་མ་རེད་ད། ང་ཚོ་ཆོས་དེ་མ་བྱས་ན་ང་དད་མ་དང་པོ་ཟེར་ནས་སྡོད་ཡོད་ནི་ཕྱག་ཅིག་འཚལ་ཁ་ཆེ་རྦད་དེ་འཁྲུག་བྱས་ད་ཨེམ་ཆི་དེ་བྱེད་དུས་ད་དཔེ་འཁྲུག་ཤག་ཟེར་གི་ཙི་གུ་སྡོད་ཟེར་གི་ཟེར་ནས་དེ་འདྲ་ལབ་རྒྱུ་ཡོད་མ་རེད། འོ་ཡང་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་ཟེར་ཞུ་བ་འདི་ཡིན་ད། བློ་ཆོས་ལ་འགྲོ་བ་ཟེར་ནས་གཅིག་བྱས། ཆོས་ལམ་ལ་འགྲོ་བ་ཟེར་ནས་གཅིག་བྱས། ལམ་ལ་བར་ཆད་འདྲ་མ་འདྲ་མ་ཡོང་། འོ་ད་དེ་འདྲ་གི་ཚིག་ཅིག་རེད། འོ་ཡང་ད་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་ཟེར་དེ་འོ་འདི་ད། ང་ཚོས་ད་མདུན་གྱི་ནམ་མཁའ་ལ་ཡང་སོ་སོའི་སྐྱབས་ཡུལ་གསལ་བཏབ་ཤོར་བ། དེ་ལ་ཡང་དད་པ་སྙིང་ཁོང་རུས་པའི་གཏིང་ནས་བྱས། ཨ་ནི་གསོལ་བ་རེ་རེ་བཏབ་ཡོང་དུས་དུ་སོ་སོའི་གཟུགས་པོ་གཅིག་ད་ཚུགས་ཐུབ་མ་ཐུབ། མིག་ཆུ་ལྷུང་ལྷུང་བྱས་ནས་མར་དོན་ཐུབ་ཡག་སོགས་དེ་འདྲའི་བསམ་བློ་བཏང་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་རེད། ག་རེ་ཟེར་ན། ང་ཚོ་ཁ་སང་ད་ཡི་གེ་རྟེན་གྱི་སྟོབས་ཟེར་བཤད་སོང་ང་། རྟེན་གྱི་སྟོབས་ཟེར་དེ་སོ་ཚང་དགོས་རེད་ཟེར་ལབ་ཡོང་དུས་རྟེན་གྱི་སྟོབས་ཟེར་དེ་ཡིན་གཅིག་མིན་གཅིག་གི་སོ་སོ་ཚང་དགོས་རེད་ཟེར་ནས་ཁ་སང་འོ་དེ་འདྲ་ལབ་སོང་ང་། འདི་ག་རེ་ཟེར་ན་སྐྱབས་འགྲོ་སེམས་བསྐྱེད་དེ་རེད། ད་སོ་སོ་ལ་ཚང་དགོས་ཀྱི་ཡོད་ན་ད་སོ་སོ་ལ་ག་རེ་ཚང་དགོས་རེད་ཟེར་དུས་འཇིགས་པ་དང་དད་པ་གཉིས་ཚང་དགོས་རེད་ཟེར་ནས་ཁ་སང་ང་ཚོ་ལབ་སོང་ང་། འོ་ད་འདི་རེད། ད་འདི་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་ཟེར་དེ་འོ་འདི་ད། གསོལ་བ་ཟེར་དེ་ཡང་ཞུས་པའི་སྐད་ཆ་བྱས། འདེབས་ཟེར་དུས་ཞུས་པ་ཙམ་མ་ཡིན་པ། ད་ནན་པོ་གཅིག་དང་གལ་ཆེན་པོ་གཅིག་ལ་བརྩིས་བྱས་ཡང་ཞུས་པ་གཅིག་ལ་ཡང་གསོལ་བ་འདེབས་པ་ཟེར་གྱི་རེད། ད་འདི་ང་ཚོ་ད་ལྟ་གཞུང་ཁོ་རང་ནང་ལ་ཕྱིན་པ་ཡིན་ན་ནི། འགོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་པའི་ཟུང་འཇུག་གི་བར་གྱི་ཕྱིན་ཅི་ལོག་གི་བློ་སྣ་མཐའ་དག་བདེ་བླག་ཏུ་འགག་པ་བྱས་རེད། ད་ཨང་དང་པོ་དེ་ག་རེ་ཟེར་ན། བླ་མ་བསྟེན་ཚུལ་སྤུས་དག་པོ་ཅིག་ཡོང་ཡ་ཞིག་འོ་ད་དེ་ཡོང་ཤོག་ཟེར་ནས་དོན་དག་དང་པོ་དེ་འོ་དེ་རེད་ད། དགེ་བའི་བཤེས་གཉེན་བསྟེན་ཚུལ་སྤུས་དག་པོ་ཅིག་ཡོང་ཤོག་ཟེར་ནས་དོན་དག་དང་པོ་དེ་འོ་དེ་རེད། ད་དེ་ང་ཚོ་དངོས་གནས་ད་གང་ག་གཟབ་གཟབ་ཤོག་བྱེད་དགོས་ཀྱི་ཡོད་རེད། དགེ་བའི་བཤེས་གཉེན་བསྟེན་ཚུལ་དེ་ཡག་པོ་མ་བྱུང་ཤོག་ཨ་ནི་དེ་འཁྲུག་ཚར་སོང་ན། ཚེ་འདི་མ་སོང་ན་ནི་ཚེ་གཅིག་ནས་འཆུག་ཚར་རེད་བ། ཨ་ནི་ཡིན་ནའི་མ་ཅོག་ཐུབ་ཐུབ་ཇི་ལྟར་ང་ཚོ་ནོར་བྱས་འགྲོ་རྒྱུ་ཡིན་པ་དེ་ད་ཇི་ལྟར་ཐག་ཆོད་ཚར་བའི་སུ་ཆེ། ད་ང་ཚོ་ལྷག་པར་དུ་ཁྱེད་རྣམ་པ་ཅིག་ཁྱིམ་པ་མི་ནག་ཚོ་གཟབ་གཟབ་ཞེ་པོ་གནང་ཤོག་མ་གཏོགས་ཅིག་ཨ་ལས་དོན་དེ་གྲྭ་ཤག་དཀོན་མཆོག་རེ་ཞིག་རེད་ཟེར་ལབ་དུས་དུ་གང་གས་ཕི་གས་མགོ་གཏུག་ཞེ་པོ་ཅིག་བྱས། ཅི་ཅི་ཅིག་གི་བླ་མ་རེད་ས་ད་མ་མ་མ་གི་ཅིག་རེད་ས་ད་ཅི་ཅི་ནས་ཕན་སྐྱོར་རེད་ས་གཉིས་གཉིས་ནས་ཕན་སྐྱོར་ས་དུ་བྱས་ནས་གཅིག་གིས་གཅིག་ལ་ད་གྲོགས་པོ་གྲོགས་ཞེས་ཁྲོ་བ་ཞེ་པོ་ཅིག་ཐེབས་བྱས་གང་གས་དཔེ་མགོ་གཏུག་ཞེ་པོ་ཅིག་བྱས། ཡང་གཞུག་གུ་དེ་འདི་གཅིག་རེད་ས་ད་ཕ་ཡི་སྐྱོང་མའི་མ་ལག་གཅིག་བྱས་མ་བྱས་ཟིན་ཡང་གང་ག་ཁ་བཏང་བྱས་སྡོད་ཡག་སོ་ནས་ཆགས་བྱས་ཏག་ཏག་བྱས་བསྡད་ཀྱི་མི་འདུག་བ། དེ་ལས་དང་པོ་ནས་བསམ་བློ་ཡག་པོ་བཏང་ག་འདྲས་འདུག་བསམ། ཨ་ནི་བསམ་བློ་གཏང་གིན་གཏང་གིན་བྱེད་དགོས་པ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་ང་ཚོ་བླ་མ་མི་བྱུང་ན་ནི་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཡོད་དོན་ཡོད་པའི་བླ་མ་དཔེ་མི་སྲིད་རྩ་ཆེན་པོ་ཞིག་དགོས་ཀྱི་ཡོད་རེད་པ། དེ་འདྲས་མ་བྱུང་ནས་ཨ་ནི་སོ་སོའི་བསམ་བློ་ནང་ལ་ཡང་དད་པ་འགྲོ་ས་ཞིག་ད་གཙང་མར་ཅིག་ཕར་དགོས་ཀྱི་ཡོད་རེད་པ། དེ་རིང་མ་གཏོགས་ཅིག་ཡང་མཛོ་ར་མོ་ར་གང་ག་ལ་ཡང་ང་ཚོས་དད་པ་བྱས་ནས་འབྲེལ་གཏུག་བྱས་བྱས་བསྡད་ཀྱི་བསྡད་པ་ཡིན་ན་ད་ནོར་འཁྲུལ་མང་པོ་ཞིག་ཤོར་འགྲོ་གི་ཡོད་རེད། བྱས་ཙང་ཨང་དང་པོ་དེ་བཤེས་གཉེན་བསྟེན་ཚུལ་ཡག་པོ་ཅིག་ཡོང་ཤོག་བྱས་ནས་ད་ང་ཚོ་ལབ་ཡག་འདུག་བ། ད་དེ་བཞག་ཟེར་གྱི་རེད། དང་པོ་དེ་དེ་རེད། འགོ་དགེ་བའི་བཤེས་གཉེན་བསྟེན་ཚུལ་ནས་མཇུག་མི་སློབ་པའི་ཟུང་འཇུག་གི་བར་གྱི་ཕྱིན་ཅི་ལོག་བློ་སྣ་མཐའ་དག་བདེ་བླག་ཏུ་འགག་པ་བྱས། ཨ་ནི་ཕྱིན་ཅི་མ་ལོག་པ་བློ་སྣ་མཐའ་དག་བདེ་བླག་ཏུ་སྐྱེས་པ་བྱས། ད་དེའི་བར་དུ་གཅོད་ཡག་གི་རྐྱེན་ཕྱི་ནང་གི་བར་ཆད་མང་པོ་ཡོང་བསྡད་ཀྱི་ཡོད་རེད་པ། དཔེར་ན་སོ་སོའི་ངོས་ནས་བར་ཆད་འདྲ་མ་འདྲ་ཤོར་དུས་ཡག་སོ་རེད། དཔེར་ན་དང་པོ་མཎྜལ་གྱི་འགོ་བཙུགས། ཨ་ནི་དེ་ནས་བསོད་ནམས་ཀྱིས་མ་འདང་བ་ཟེར་ནས་ཡང་འདྲ། བསམ་བློ་གཏོང་སྟངས་ཀྱི་ཏག་ཏག་མ་བསྡད་པ། ཡང་ན་ནི་སེམས་ཤུགས་ཀྱི་ཏག་ཏག་མ་བསྡད་པ་ཟེར་ནས་ཡང་འདྲ། དེ་འདྲའི་གི་ཐོག་ནས་འབུམ་ལོང་ལ་མ་ལོང་གནས་ཀྱི་བཙུགས་ཀྱི་འདུག་ད། ན་འགྲོ་ཡག་སོ་ད་ད་གཡུག་ཤོག་གོ་མི་འགྲོ་བསམ་བསམ་སོ་རེད། ད་དེ་འདྲའི་གི་གནས་ཚུལ་དེ་འདྲ་འདྲ་མ་འདྲ་འཕྲད་དེ་ཡ། ཡང་སོ་ད་དཔེ་ཀོ་ད་དེ་འདྲའི་གལ་མེད་དུས་དུ་སོ་སོ་ལ་གལ་མ་བྱས་ནས་སོ་སོའི་ཁྱིམ་ཚང་ནང་དུ་གནས་ཚུལ་དེ་འདྲ་འདྲ་མ་འདྲ་ཐོན་ནས་ཨ་ཡང་འདི་བཞག་ཅེས་ཨ་ལེ་རྒྱུག་ཁྱི་བྱེད་དུས་ཡག་སོ་འདྲ། ཡང་ཁྱིམ་ཚང་ནང་ལ་གལ་མེད་ནའི་ལས་ཕ་མ་སྤུན་ཀྱག་དེ་འདྲ་ལ་ཡང་གནས་ཚུལ་དེ་འདྲ་ཐོན་ནས་ཨ་ཡང་འདི་བཞག་ཅེས་དཔེ་རྒྱུག་གི་དུས་ཡག་སོ་འདྲ། འོ་ད་དེ་འདྲའི་ད་དེ་ཚོ་གང་ག་ཆགས་དེ་ཚོ་ནི་བར་ཆད་ཆགས་དུས་ཡག་རེད། ད་དེ་གི་གང་ག་མེད་པ་ཅིག་བྱིན་གྱིས་བརླབ་རོགས་གྱིས་ཕྱིན། འོ་ད་ཡག་ཞུ་ཡག་དེ་དེ་རེད། དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་ཟེར། ད་འདིའི་གཤམ་དེ་ང་ཚོ་ཡག་པོ་ཞིག་འདུག་ག་གསོལ་བ་འདེབས་པ་མན་ངག་ཤེས་བྱེད་པ་ཞེས་རེད། མན་ངག་ཤེས་བྱེད་པ་ཟེར་དེ་ལ་ཡང་གོ་རྒྱུ་ཞིག་འདུག་གོ། ག་རེ་ཟེར་ལབ་དགོས་རེད་ཟེར་དུས་དུ་རང་གི་དྲིན་ཅན་རྩ་བའི་བླ་མ་ནས་ཆོས་འབྲེལ་མངོན་རྟོགས་ཀྱི་ད་ལྟ་དཔལ་ལྡན་བླ་མའི་བར་ཕུད་ཐོག་གི་མན་ངག་གི་བརྒྱུད་པ་ཡིན་རྒྱུ་ཞིག་དགོས་ཀྱི་ཡོད་རེད་གསུངས་པ་རེད། མན་ངག་གི་བརྒྱུད་པ་རྩ་བ་ཉིད་ནས་མེད་པ་གཅིག་ལ་ཡང་ང་ཚོས་འདྲ་མ་འདྲ་བྱས་པ་ཡིན་ན་ད་དེ་འབྲས་བུ་ཡག་པོ་ཅིག་རྩ་བ་ཉིད་ནས་ཐོབ་ཀྱི་མ་རེད། ལྷག་པར་དུ་སོ་སོའི་མིང་འདྲ་མ་འདྲ་བཏགས་བྱས་གཅིག་གཅིག་གཅིག་གི་ཉམས་ལེན་ཡིན། གཉིས་གཉིས་གཉིས་ཀྱི་ཉམས་ལེན་ཡིན་ཞེས་བྱས་མིང་འདྲ་མ་འདྲ་བཏགས་ཀྱི་བསྡད་པ་ཡིན་ན། དེ་སྤུས་དག་པོ་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད་གསུངས་པ་ལྟར། ད་ག་རེ་དགོས་རེད་ཟེར་ལབ་དུས་དུ་བླ་མ་དམ་པའི་མན་ངག་ནང་བཞིན་བྱས་ནས་མཚན་ལྡན་གྱི་བླ་མ་གཅིག་བླ་མ་མཚན་ཉིད་ཚང་བ་བླ་མ་སྤུས་དག་པོ་གཅིག་འདི་འདྲས་ཅིག་བྱེད་ཤོག་ཕུ་འདྲས་ཅིག་བྱེད་ཤོག་བྱས་ནས་དེ་འདྲས་ཀྱི་སློབ་སྟོན་པ་གི་འགྲོ་དོན་ནི་ཞུ་བ་ད་དེ་དགོས་ཀྱི་ཡོད་རེད། དེ་བྱས་ན་ང་ཚོ་ནོར་འཁྲུལ་རྩ་བ་ཉིད་ནས་ཡོད་མ་རེད། དཔེར་ན་ང་ཚོ་སྐད་ཆ་དྲིས་ནས་འགྲིག་ཡག་གི་བཟོ་ཞིག་ཆགས་བསྡད་ཀྱི་ཡོད་རེད་པ། དཔེར་ན་འདི་ནས་མར་སྟོད་ལུང་བྲག་ལ་མར་ཡོང་པའི་ཁ་ཐུག་ལ་ཡང་སྟོད་ལུང་བྲག་ཟེར་དེ་ག་འདྲས་ག་འདྲས་འགྲོ་གི་རེད། འདི་སྤྱི་སྤྱོད་རླངས་འཁོར་གྱི་གཅིག་ཨང་གྲངས་འདི་ག་འདྲས་ག་འདྲས་རེད། འདི་ནས་ག་ག་འགྲོ་གི་རེད། གསུང་ཆོས་ག་འདྲས་ཚོགས་ཀྱི་ཡོད་རེད། དེ་ཚོ་ང་ཚོ་སྐད་ཆ་དྲིས་བཞག་ན་ད་ག་འགྲིག་གི་འདུག་ག་ད་ད་ལྟ་དེ་ཆོས་ཀྱི་དོན་དག་ཏུ་ཆགས་བསྡད་ཀྱི་ཚོ་ཡིན་གཅིག་མིན་གཅིག་གི་ཕ་གིའི་སློབ་སྟོན་བྱེད་མཁན་གྱི་དགེ་རྒན་མཚན་ལྡན་ཞིག་ངེས་པར་དུ་དགོས་ཀྱི། ད་དེའི་མན་ངག་ནང་བཞིན་བྱས་ནས་བྱེད་ཐུབ་ཤིག་དཔེར་ན་ང་ཚོའི་སོ་བྱས་ན་རྒན་ལགས་རིན་པོ་ཆེ་དང་རྒན་འབུམ་རིན་པོ་ཆེ་གིས་དེ་འདྲས་གསུང་གི་འདུག་ག་དེ་འདྲས་གསུང་གི་འདུག་ག་འདུག་སེ་ཡིན་ད་ཟེར་ཞིག་འོ་འདུག་སེ་མར་འགྲོ་ཐུབ་ཤིག་དེ་དགོས་ཡོད། དེ་ལམ་སྟོན་སློབ་སྟོན་འོག་ལ་ཡར་འགྲོ་ཐུབ་ཤིག་ད་ག་ནང་བཞིན་ང་ཚོ་སྤྱིར་སངས་རྒྱས་ཀྱི་ཆོས་ནང་ལ་མེད་པ། སངས་རྒྱས་ཀྱི་བཀའ་ལ་མེད་པ། ཡང་སྒོས་བླ་མ་དགེ་བའི་བཤེས་གཉེན་གྱི་ཅིག་ཁྲིད་རྒྱུན་ལུང་རྒྱུན་ལ་སོགས་པ་དང་དེ་འདྲ་ག་གེ་མེད་པ་བྱས་བྱས་སོ་སོས་ད་ག་སེ་མིང་རེ་ཞིག་རེ་རེ་བཏགས་བྱས་ཚོད་ལ་མ་ཚོད་ཞིག་འགྲོ་ཡག་སོ་བཞིན་པ་ཡིན་ན་དེ་ང་ཚོ་ག་གེ་ཅིག་རེག་མ་གདའ། ད་ང་ཚོ་ཐོས་པ་རྒྱ་ཆེན་པོ་བཙལ་དགོས་དེ་གལ་ཆེན་པོ་ཞེ་པོ་ཞིག་འདུག་ག་ཐོས་པ་མེད་པ་བྱས་ང་ཉམས་ལེན་བྱེད་ཀྱི་ཡིན་གཅིག་བྱེད་ཀྱི་ཡིན་ཟེར་ན་ལས་ཐོས་པ་མེད་པའི་སྒོམ་པ་དེ་ལག་རྡུམ་བྲག་ལ་འཛེགས་པ་འདྲ་ས་ཅིག་ང་ཚོ་ཡོང་བསྡད་ཀྱི་ཡོད་རེད་པ། དེ་སོང་འདི་མན་ངག་བཞིན་བྱེད་པ་ཟེར་དེ་དགེ་བའི་བཤེས་གཉེན་གྱི་མན་ངག་ནང་བཞིན། ད་ཡང་དགེ་བའི་བཤེས་གཉེན་གྱི་མན་ངག་ནང་བཞིན་ཟེར་ལབ་དུས་ད་ང་ཚོས་ཡིན་གཅིག་མིན་གཅིག་གི་གཅིག་གཅིག་པོ་ལ་ལབ་བྱས་འོ་ད་ད་ག་རང་ཡིན་གཞན་པ་དེ་གས་མ་རེད། འདི་རྩ་བ་ཉིད་ནས་ལབ་ཉན་གྱི་མ་རེད་ད། དཔེར་ན་ངའི་དགེ་བའི་བཤེས་གཉེན་གྱིས་ངའི་གཅིག་གདུལ་ཡག་གི་སྐལ་བ་དང་ལས་དང་བསོད་ནམས་ལ་དཔག་བྱས་དེ་འདྲས་དེ་འདྲས་ཡིན་ཟེར་ནས་བསྟན་སྟངས་དེ་འདྲས་ཅིག་བསྟན་པ་རེད་བ། ད་ཁོ་རང་གི་དགེ་བའི་བཤེས་གཉེན་གྱིས་ཁོ་རང་གི་ལས་བསོད་ནམས་དང་ཁོ་རང་གི་གདུལ་སྐལ་ལ་གཟིགས་བྱས་དེ་འདྲས་དེ་འདྲས་ཡིན་ད་ཟེར་ནས་ཅིག་བསྟན་ཡོང་གི་རེད་བ། བསྟན་པ་དེ་ཁོ་རང་གི་ལག་ལེན་བཀལ་བ་ལ་བརྟེན་ནས་ཁོ་རང་ལ་ཡང་ཐག་ཆོད་ཕན་ཐོགས་ཡོད་རེད། ངས་བལྟས་དུས་དེ་ང་ལ་འཚམ་པོ་ཡོད་མ་རེད། ལེན་པོ་ཡོད་མ་རེད་དེ། ངས་དེ་བཀབ་ཡག་ཡོད་མ་རེད། ང་ལ་ང་རང་གི་དགེ་བའི་བཤེས་གཉེན་གྱིས་བསྟན་ཤོག་དེ་བྱེད་ཡག་ཆགས་བསྡད་ཡོད་རེད་བ། དེ་སོང་ཆོས་ལུགས་ནང་ཕན་ཚུན་སུས་སུ་ལས་གཅིག་རེད་མ་རེད། དེ་ནོར་བསྡད་ཡོད་རེད་ཟེར་འདི་འདྲ་ལབ་ཀྱི་སྡོད་ཡག་དེ་ཉེས་དམིགས་བསམ་དགོས་རེད་ཟེར་དགོས་རྒྱུ་མཚན་དེ་དེ་འདྲ་ཆགས་བསྡད་ཡོད་རེད། ད་འདི་གོ་རྒྱུ་ཆེན་པོ་ཞེ་པོ་འདུག་འདི་ཁ་སང་ནས་ང་ཚོ་སྐད་ཆ་ཞེ་དྲག་བྱུང་སོང་། རྗེ་རིན་པོ་ཆེ་གིས་རྒྱལ་བའི་བསྟན་པ་སྤྱི་དང་བསྟུན་པའི་རྒྱུད་འདུལ་ལུགས་ཅིག་དགོས་ཀྱི་གསུངས་འདུག་སངས་རྒྱས་ཀྱི་བསྟན་པ་སྤྱིའི་ཕ་གིའི་ཐིག་ཚད་བསླབ་པ་གསུམ་གྱི་ཉམས་ལེན་ཟེར་ཞིག་དང་། སྡེ་སྣོད་གསུམ་གྱི་འཆད་ཉན་ཟེར་ཞིག་ལོངས་སྤྱོད་སྡེ་སྣོད་གསུམ་གྱི་འཆད་ཉན་དང་རྟོགས་པའི་བསྟན་པ་བསླབ་གསུམ་ཉམས་ལེན་དེ་ཡིན་ཞིང་། དེ་གཉིས་གཉིས་ཀྱི་ཐིག་ཚད་ཅིག་རྒྱབ་ཤོར་དེ་ནང་བཞིན་བྱས་ནས་འགྲོ་གི་རེད་གསུངས་པ་རེད་བ། རྒྱལ་བའི་བསྟན་པ་སྤྱི་དང་བསྟུན་པའི་རྒྱུད་འདུལ་ལུགས་ཤིག་མེད་པ་བྱས་སོ་སོའི་མིང་འདྲ་མི་འདྲ་བཏགས་བྱས་ང་གཅིག་གཅིག་གི་ཉམས་ལེན་ཡིན་གཉིས་གཉིས་ཀྱི་ཉམས་ལེན་ཡིན་ཟེར་གྱི་བསྡད་ན། རང་གི་མིང་འདོགས་སྣ་ཚོགས་བྱས་པས་གར་ཡང་མ་ཕྱིན་པས། ད་དེ་ག་གེ་ལ་འགྲོ་གི་མ་རེད་ད། དེ་རེད་དེ་ཆོས་ལ་ཡང་མ་འགྲོ། འཇིག་རྟེན་གྱི་བྱ་བ་ལ་ཡང་མ་འགྲོ། ག་གེ་ལ་མ་ཐེབས་ནས་ཆགས་བསྡད་ཀྱི་རེད་གསུངས་པ་རེད། ད་འདི་ད་ལྟ་གོ་རྒྱུ་དེ་ག་རེ་ཟེར་ན་མན་ངག་བཞིན་བྱེད་པ་ཟེར། མན་ངག་བཞིན། བླ་མ་དམ་པའི་མན་ངག་ནང་བཞིན་བྱས་ནས་བྱེད་ཡ་ཡོད་པ་ཅིག་འདི་དགོས་ཀྱི་ཡོད་རེད་གསུངས་པ་རེད་ད། ད་ཁྱེད་རང་རྣམ་པ་དཔེ་ཆ་བཞག་ན་ད་ནི་མཎྜལ་བསགས་སྟངས་རེད། སྐྱབས་འགྲོ་རེད། ཁ་སང་ང་ཚོ་ལྟུང་བཤགས་སྐོར་དེ་གས་རེད། ག་འདྲས་ཞིག་རེད་ཟེར་ལབ་དུས་དུ་རྒན་ལགས་ཀྱིས་དེ་འདྲས་དེ་འདྲས་གསུངས་སོང་ཟེར་ཞིག་འོ་ད་དེ་བྱུང་འགྲོ་རེད་པ། ད་རྒན་ལགས་ལ་ཡང་ན་སུས་གསུངས་པ་རེད་ཟེར་གྱི་འདུག་ན་རྒན་འབུམ་རིན་པོ་ཆེ་དང་རྒན་རང་རིན་པོ་ཆེ་གིས་དེ་འདྲས་དེ་འདྲས་གསུངས་པ་རེད་ད་ཟེར་ཞིག་འོ་དེ་རེད། བླ་མ་དམ་པའི་མན་ངག་ནང་བཞིན་བྱས། དེ་ག་རེ་དགོས་རེད་ཟེར་དུས་དུ་ཆུ་མགོ་གངས་ལ་ཐུག་པ་ནང་བཞིན་བྱས་ནས་ཡང་དག་པར་རྫོགས་པའི་སངས་རྒྱས་ནས་རྩ་བའི་བླ་མའི་བར་བར་དུ་གདམས་པ་རྒྱུན་མི་ཆད་དང་ལྡན་པ། འདི་དགོས་རེད་གསུངས་པ་རེད་ད། དེ་སོང་ད་ང་ཚོ་རྒྱུད་འདུལ་ལུགས་དེ་ཕ་གི་ཐོས་བསམ་སློབ་གཉེར་བྱས་ནས་ད་ད་ཚོད་ང་ཚོ་ཞེ་པོ་དེ་འདྲ་ད་ཅང་ཤེས་ཡོད་མ་རེད། ད་རེས་ང་ཚོ་ཉི་མ་10འི་རིང་ག་སྤྱོད་འཇུག་ཉན་པ་རེད། དེ་སྦྱོར་བའི་ཆོས་དྲུག་ཁྲིད་པ་རེད། དེ་འདྲས་ཀྱི་ཐོག་ནས་ད་རྒྱུད་འདུལ་ལུགས་དེ་འདུག་བྱེད་དགོས་ཀྱི་བསམ་བསམ་རེད་ཅེས་ཐིག་ཚད་ཅིག་ལམ་ཁ་དེ་མ་སོང་ན་ནས་ད་སོ་སོས་ཕྱིན་མ་ཕྱིན་ཞིག་རེད་མ་གཏོགས་འདི་སྦྱོར་བའི་ཆོས་དྲུག་པོ་འདི་ནས་ལམ་ཁ་འདུག་སེ་འདུག་ཨ་ཞོགས་པ་ཡར་ལངས་ནས་བྱས་དགོང་དག་མར་མ་ཉལ་ཕུད་ཐོག་གི་ཁྱེད་རང་གི་ཉི་མ་གཅིག་གི་ལས་ཀ་དེ་འདུག་བྱེད་ཤོག་ཨ་ཟེར་ནས་ད་བླ་མ་གསེར་གླིང་པ་ཆེན་པོས་དེ་འདྲས་གསུངས་གནང་སོང་ང་། འོ་ད་འདི་ནས་ཤེས་འགྲོ། ད་འདི་དྲུག་པ་དེ་ད་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་མན་ངག་བཞིན་བྱེད་པ་དང་དྲུག་ཡིན་ནོ་ཅེས། འོ་ད་འདི་དྲུག་པ་དེ་རེད། ད་འདི་ཞུ་གུ་ཞུ་གུ་དེ་བྱེད་ཡ་དེ་རེད། གནས་ཁང་བྱི་དོར་བྱས་ལ་སྐུ་གསུང་ཐུགས་ཀྱི་རྟེན་ལེགས་པར་བཀྲམ་པ་སོགས་ཏེ་ཞོགས་པ་ཡར་ལངས་འགྲོ་དེ་བྱས། མཆོད་པ་གཡོ་མེད་པར་བཙལ་ལ་བཀོད་པ་མཛེས་པར་བཤམས་པ་སོགས་ད་ག་ནང་བཞིན་མཆོད་པ་ཕུལ་ཡ་ད་དེ་གས་བྱས། དེ་ནས་གདན་ཁ་ནས་མར་བསྡད་ཀུན་སློང་དེ་ཚོ་བཅོས། དེ་ནས་སྐྱབས་འགྲོ་ཡག་པོ་བསམ་དང་། ད་སྐྱབས་འགྲོ་ཁ་སང་གི་ནི་ང་ཚོ་ཞེ་དྲག་ཞུས་ཡིན་པ། དེ་གས་བསམ་བློ་བཏང་། དེ་ཡང་ད་གང་ས་ཨ་ལ་པ་ལ་མེད་པ་ཅིག་རྒྱུད་དང་འདྲེས་ངེས་ཅིག་ཞུས་སོང་བར་ད། ཨ་ནི་ཚོགས་ཞིང་གསལ་བཏབ། མདུན་གྱི་ནམ་མཁའ་ཡི་གེ་ཚོགས་ཞིང་གསལ་བཏབ། དེ་ནས་ཨ་ནི་གཅིག་དེ་ལ་ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བྱས། ད་མཎྜལ་ང་ཚོ་ད་ལྟ་བཤམས་ན་ཡོང་གི་རེད་པ། ཡན་ལག་བདུན་པ་ཕྱག་འཚལ་བ་མཆོད་པ་ཕུལ་བ། རྗེས་སུ་ཡི་རང་བསྔོ་བའི་ཡན་ལག་ཟེར་དེ་གས་ཆ་ཚང་གཅིག་བྱས། ཨ་ནི་དེའི་གཞུག་གུ་དེ་ཆ་ཚང་བྱས་ཚར་སོང་ན། དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་མན་ངག་བཞིན་བྱེད་པ་ཙམ་འདུག་བྱེད་རྒྱུ་ཡིན་གསུངས་པ་ད། ད་འདི་བྱས། ད་ང་ཚོ་མཎྜལ་ཚུར་ཉར་དེ་ནས་བྱེད་པ། སོ་སོའི་མཎྜལ་དེ་ཕར་བཏོན་བྱས་སོ་སོའི་འཁྲིས་དེ་ཉར་དེ་ན། འོ་ཡ་ད་ག་ཉར་བྱས་ངས་འདི་མ་ཞུ་དགོས་ཁྱེད་རྣམ་པས་ཡག་པོ་གསན་ཤོག་ཨ། འདི་ཡང་གལ་ཆེན་པོ་ཡོད་ད། ད་ང་ཚོ་ཅིག་བོད་གངས་ཅན་ལྗོངས་ཀྱི་ཆོས་བརྒྱུད་ས་དགེ་རྙིང་གསུམ་རིས་སུ་མ་ཆད་པ་ག་འདྲས་ཅིག་ལ་བརྩིས་པ་ཡིན་ན་ཡང་ཨ་ནི་ལམ་རིམ་རེད། སྔགས་ཀྱི་ཐོག་ཉམས་ལེན་དེ་རེད། འཇིགས་བྱེད་ཀྱི་མཚམས་དེ་འདྲས་དང་བསྙེན་པ་དེ་འདྲས་དང་ད་ག་ནང་བཞིན་གྱི་གསང་བ་འདུས་པའི་ལས་རུང་བསྙེན་པ་དེ་འདྲས་དང་དེ་འདྲས་རྐྱེན་ངན་གསུམ་འདྲས་ཡིན་ན་ངེས་པར་དུ་སྔོན་འགྲོ་དེ་གའི་སྔོན་ལ་ངེས་པར་དུ་འགྲོ་བ་ཅིག་དགོས་ཀྱི་ཡོད་རེད་ད། སྔོན་འགྲོ་སྔོན་ལ་ཕྱིན་མ་ཚར་བ་ཡིན་ན་ནི། ཕྱི་མ་ཕྱི་མ་དེ་གས་བྱས་པ་ཡིན་ན་སྡིག་པ་ཡོད་རེད་ཟེར་གྱི་ཟེར་གྱི་ཡོད་མ་རེད། བྱས་ན་ནོར་བ་རེད་ཟེར་ཅང་ཟེར་གྱི་ཡོད་མ་རེད། ག་རེ་ཟེར་ན་གྲུབ་འབྲས་ཐོན་ཐོན་ཡག་ཟེར་གྱི་ཡོད་མ་རེད། ག་རེ་ཟེར་ན་གོ་རིམ་ཆོད་རེད། དཔེར་ན་ང་ཚོ་རྐྱེན་རྩ་རྩ་བ་ཉིད་ནས་མ་བསགས་པ་ཐོག་རེ་བ་བརྒྱབ་པའི་བཟོ་ཅིག་ཆགས་འགྲོ་གི་ཡོད་རེད་པ། རྩིག་པ་དང་མ་སོང་ན་ནི་འོག་མ་གི་རྩིག་རྨང་རྩ་བ་ཉིད་ནས་མེད་པ་བྱས། གང་ཡི་གེ་མང་པོ་ཞེ་པོ་བརྩིགས་ཀྱི་བསྡད་པ་ཡིན་ན་ད་ལུག་གཡག་བཟོ་ཞིག་རེད་མ་གཏོགས་ཅིག་གིས་ད་ལྟ་སྡོད་ཡག་ཅིག་ཡོད་མ་རེད་པ། དེ་སོང་ད་ང་རང་ཚོ་བོད་ཀྱི་རིས་མེད་ཀྱི་ཆོས་བརྒྱུད་ཚང་མ་ལོག་གི་སྔོན་འགྲོ་ཟེར་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཀྱི་ཡོད་རེད། བྱས་ཙང་སྔོན་འགྲོ་ཟེར་དུས་ག་རེ་ཟེར་ན་སྔོན་འགྲོ་འདི་ལམ་རིམ་གྱི་སྔོན་འགྲོ་ཡོད་རེད་པ། ཨ་ནི་ཅིག་ད་ག་ནང་བཞིན་གྱི་སྔགས་སྔོན་འགྲོ་ཡོད་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་པ། ད་སྔོན་འགྲོ་འདི་ལ་ཡང་ཡོངས་གྲགས་ཀྱི་དབང་དུ་བྱས་ནས་སྔོན་འགྲོ་ག་ཚོད་རེད་ཟེར་དུས་སྔོན་འགྲོ་བཞི་དང་། སྔོན་འགྲོ་ཁྲིད་ཆེན་བཞི་བརྩི་གི་འདུག་སྔོན་འགྲོ་ཆེན་པོ་བཞི་རེད། སྔོན་འགྲོ་བཞི་པོ་དེ་ག་རེ་ཟེར་ལབ་དུས་དང་། སྐྱབས་འགྲོ་དང་སེམས་བསྐྱེད་གཉིས་པོ་དེ་གཅིག་ལ་དང་སྐྱབས་འགྲོ་སེམས་བསྐྱེད་ཀྱི་ཁྲིད་ཡིན་ས། ད་སྐྱབས་འགྲོ་སེམས་བསྐྱེད་ཀྱི་ཁྲིད་དེ་ལྟ་བ་བཞིན་ཡོད་པ་དེ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་སྐྱབས་འགྲོ་བྱས། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་སེམས་བསྐྱེད་རེད། ད་སྐྱབས་འགྲོ་དེ་ང་ཚོ་ཁ་སང་ཏང་ལ་ཡང་མང་པོ་ཁྲིད་སོང་ང་། ཨ་ནི་སེམས་བསྐྱེད་དེ་ད་ནི་ང་ཚོ་ལེའུ་དང་པོ་ནང་ལ་ཕྱིན་པ་རེད། ལེའུ་གཉིས་པའི་ནང་ལ་ཕྱིན་པ་རེད། ད་རེས་ཉེ་ཆར་ལ་ང་ཚོ་སེམས་བསྐྱེད་སྐོར་མང་པོ་ཞེ་དྲག་བཤད་སོང་ང་། ད་ཐེག་པ་ཆེན་པོ་སེམས་བསྐྱེད་ཐེག་པ་ཆེན་པོ་སེམས་བསྐྱེད་བྱས་ནས་གཞན་པ་བསམ་བློ་བསམ་བཏང་ནས་བཏང་ཡག་ཟེར་མཁན་མི་འདུག་ཇོ་བོ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་ང་སངས་རྒྱས་ཀྱི་གོ་འཕང་ཞིག་ཐོབ་རོགས་བྱས་ན་བསམ་བསམ་གྱི་རེ་བ་བརྒྱབ་པ་ཟེར་ནའི་འདྲ། འདོད་པ་བྱས་པ་ཟེར་ནའི་འདྲ། སྨོན་ལམ་བརྒྱབ་པ་ཟེར་ནའི་འདྲ། འོ་དེ་འདྲ་ཅིག་ལ་སེམས་བསྐྱེད་ཡིན་ས། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་ནས་འོ་དེ་གསུང་གི་ཡོད་ཙང་དེ་འདྲ་ཅིག་ལ་སེམས་བསྐྱེད་ཟེར་གྱི་ཡོད་རེད་གསུངས་པ། ད་སྐྱབས་འགྲོ་སེམས་བསྐྱེད་ཀྱི་ཁྲིད་ཟེར་དུས་གཅིག་རེད་ད། དེ་གཉིས་གཅིག་བཏང་ཨ་ལས་སྔོན་འགྲོ་ བཞི་གྲངས་ཀ་བརྒྱབ་ན་སྐྱབས་འགྲོ་དང་སེམས་བསྐྱེད་ཀྱི་ཁྲིད་ཡིག་རེད། ད་འདི་སྐྱབས་འགྲོ་སྔོན་འགྲོ་གཅིག་ལ་ཞོག་དགོས་ཡ་དེ་ག་རེ་ཟེར་ན། ལམ་ལོག་པ་ལ་ཁྱད་པར་དུ་བྱེད་ཅིང་སྐྱབས་འགྲོའམ། ཨ་ནི་ནང་པ་སངས་རྒྱས་པའི་བསྟན་པའི་སྒོ་ལ་འཇུག་ཕྱིར་འདི་སྐྱབས་འགྲོ་ཆགས་བསྡད་ཚུལ་དང་། ཨང་དང་པོ་འགྲོ་ཡ་དེ་ག་ཆགས་དུས་སུ་སྔོན་དུ་འགྲོ་དགོས་པ་དེ་སྐྱབས་འགྲོ་ཆགས་བསྡད་གསུངས་པ་རེད། དེ་སོང་ང་ཚོ་འགྲོ་བ་དང་ཨ་ནི་སྔོན་ལ་ཡང་སོ་སོ་སྔོན་འགྲོ་གལ་སྐྱེལ་མེད་ན་སྐྱབས་འགྲོ་ནས་ཡང་འགོ་འཛུགས་བྱས། ཨ་ནི་སྔོན་ལ་ཡང་སྐྱབས་འགྲོ་གི་འདི་ཅིག་བསགས། ཨ་ནི་སྐྱབས་འགྲོ་སེམས་བསྐྱེད་གཉིས་མཉམ་དུ་བསགས་པ་ཡིན་ན་ནི། ད་ལྟའི་འདིའི་ཚིག་འདི་ག་ནས་སྐྱོར་བཞག་ན་ཡག་པོ་ཞེ་པོ་འདུག་ག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དེ་སྐྱབས་འགྲོ་བྱས། བདག་གིས་ཇི་ཙམ་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་སེམས་བསྐྱེད་རེད་བ། དེ་གཉིས་སྒོ་ནས་བསགས་བཞག་པ་ཡིན་ན། ཚར་གཅིག་འགྲོ་དུས་དུ་བ་ག་རེ་ཕྱིན་པ་རེད་ཟེར་ན། སྐྱབས་འགྲོ་ཚར་གཅིག་དང་སེམས་བསྐྱེད་ཚར་གཅིག་ཕྱིན་པ་རེད། གཞུག་གུ་འབུམ་ལོང་ཡོང་དུས་དུ་བ་སྐྱབས་འགྲོ་100000་དང་སེམས་བསྐྱེད་1000000་ལོང་འགྲོ་གི་རེད་བ། ཡག་པོ་ཞེ་པོ་རེད། ཨ་ནི་ང་ཚོ་འདི་ཁྱད་པར་ཚོ་ཡང་དང་། གྲུབ་མཐའ་འོག་མ་བཞི་ཡོད་རེད་བ། ད་དཔེར་ན་ང་ཚོ་རྒྱུད་སྡེ་འོག་མ་བཞི། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་རྣལ་འབྱོར་བླ་མེད་ཀྱི་རྒྱུད་བཞི་ནས་རྒྱུད་བཞི། དེ་འོག་ལ་ཡང་རྒྱུད་སྡེ་གོང་མ་གསུམ་ཡོད་རེད་བ། བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྒྱུད་གསུམ་ཡོད་རེད་བ། དཔེར་ན་ང་ཚོ་སྒྲོལ་མ། རྗེ་བཙུན་སྒྲོལ་མ་ཡོད་རེད་བ། རྗེ་བཙུན་སྒྲོལ་མ་ད་ལྟ་ང་ཚོ་སྒྲོལ་དཀར་ཕྱག་མཚན་21། ཕྱག་མཚན་21་དེ་ག་གི་ཁོངས་གཏོགས་དེ་འགྲོ་དགོས་ཟེར་ན་བྱ་རྒྱུད་ཁོངས་གཏོགས་རེད། ད་བྱ་རྒྱུད་ཀྱི་ཁོངས་གཏོགས། རྣལ་འབྱོར་རྒྱུད་ཁོངས་གཏོགས། སྤྱོད་རྒྱུད་ཁོངས་གཏོགས་གསུངས་པ་ཡིན་ན། ང་ཚོ་བསྙེན་པ་སྐྱེལ་ཡོང་དུས་གྲངས་ཀ་དེ་ག་ཚད་བསགས་རེད་ཟེར་ན། འབྲུ་འབུམ་བསགས་ཏེ་ད། འབྲུ་འབུམ་ཟེར་དུས་ག་རེ་ཟེར་ན། ཚིག་རེ་རེ་ལ་ཡང་འབུམ་རེ་རེ་བསགས་རེད། འབྲུ་རེ་རེ་ལ་འབུམ་རེ་རེ། དཔེར་ན་ང་ཚོ་སྒྲོལ་མའི་གཟུངས་འདུག་ཅིག་ལ་ཆ་མཚོན་ན། ཨོཾ་ཏཱ་རེ་ཏུ་རེ་ཏུཏྟཱ་རེ་སྭཱ་ཧཱ་ཟེར་10་ཡོད་རེད་བ། ད་གཟུངས་སྔགས་ཡི་གེ་10་འདུག་བ། ཡི་གེ་10་པའི་ངང་ནས་བཀོད་པའི་ཟེར་དུས་གཟུངས་སྔགས་ཡི་གེ་10་འདུག་བ། གཟུངས་སྔགས་ཡི་གེ་10་དགོས་དུས་ད་ཡིག་འབྲུ་ག་ཚད་ཐོན་དགོས་ཟེར་ན་འབྲུ་10་ཐོན་པ་རེད། འབྲུ་10་ཐོན་ཡོང་དུས་འབུམ་ག་ཚད་བསགས་སོང་། འབུམ་10་བསགས་པ་རེད་ད། འོ་དེ་འབྲུ་འབུམ་བསགས། ང་ཚོ་སྒྲོལ་མའི་ཡི་གེ་10་པའི་སྔགས་འདུག་ག། དེ་སྔགས་འབྲུ་10་འདུག་ག། ཡི་གེ་10། ད་10་པོ་དེ་གས་ལ་ཡང་འབུམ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 ་བསགས་རྗེས་འབུམ་10་བསགས་དགོས་ཀྱི་རེད། རྩ་བའི་ཚད་གཞི་དེ་འབྲུ་འབུམ་བྱས་ནས་འབུམ་10་བྱས། ད་དེའི་སྒང་ལ་ཡང་སྣོན་པ་རེ་རྒྱག་མཁན་ཡིན་ན། འབུམ་1་སྣོན་པ་རྒྱག་ཐུབ་ན་ཡག་ཤོས་རེད་བ། ལས་རྒྱག་མ་ཐུབ་ན་ཁྲི་5་བྱས་ཁྲི་1་བྱས་ཁྲི་1་ཉུང་དུ་ལ་རྒྱག། འབུམ་ལོངས་པ་ད་ག་ད་ག་བཞག་ཤོག་ཟེར་དུས་ཤིག་ཡོད་མ་རེད་ད། ད་རྟགས་ལ་ཡང་རྣལ་འབྱོར་རྒྱུད་ཀྱི་གསུང་ལ་ཡིན་ན་ཡང་ཁྱད་པར་ཡོད་རེད། བླ་མེད་ཀྱི་རྒྱུད་ཀྱི་གསུང་ལ་ཡིན་ན་ཡང་ཏོག་ཙམ་ཁོ་ཡིན་གཅིག་མིན་གཅིག་དེ་ག་ཚད་མང་པོ་བསགས་མ་རེད། ཁོ་ཡང་དུས་ཚོད་ལ་དཔག་བྱས། སྔ་མ་བསྐལ་པ་ཡ་ཐོག་གི་དུས་ལ་དེ་འདྲ་དེ་འདྲ་ཟེར་ཡ་འདྲ་དང་ད་ལྟ་སྙིགས་དུས་ལ་ཡ་དེ་འདྲ་དེ་འདྲ་ཟེར་ཡ་ཞིག་རེད་མ་གཏོགས་འབྲུ་ལ་གྲངས་ཀ་རྒྱག་གི་མ་རེད། ད་དཔེར་ན་ད་ལྟ་ང་ཚོ་མཎྜལ་སོགས་དང་དེ་འདྲ་ཡིན་ན་ཁོ་བྱ་རྒྱུད་སྤྱོད་རྒྱུད་ཀྱི་སྐད་ཆ་ཟེར་མཁན་ཡོད་མ་རེད་བ། ཁོ་རང་འབུམ་ལ་རྩིས་བྱས་ན་ད་ག་འགྲིག་གི། ཨ་ནི་མཎྜལ་འདི་འབུམ་1་ལོངས་སོང་ན་དེའི་སྒང་ལ་ཡང་ཁ་གསག་གི་བཟོ་འདྲ་ཅིག་ཁྲི་1་བྱས་ཁྲི་15000་བྱས་དེ་འདྲ་ཞིག་བསགས་ཐུབ་ན། ཁྲི་1་ཉུང་དུ་ལ་བསགས་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། འབུམ་ལོངས་ལོངས་མེད་ན་ལམ་སང་མར་ཐོན་ཡོང་གི་འདུག་ཟེར་འདྲ། དེ་འདྲ་མ་བྱེད་པ་བྱས། མཚམས་ཞོག་སོང་ཚེ། ཁོ་འབུམ་ལོངས་སོང་ན་དེ་སྒང་ལ་སྣོན་པ་ཁྲི་15000་ཙམ་སྣོན་པ་རྒྱབ་བཞག་ན་ཡག་པོ་ཞེ་པོ་ཅིག་རེད། ད་འདི་སྐྱབས་འགྲོ་སེམས་བསྐྱེད་ཀྱི་ཁྲིད་ཟེར་ན་འོ་དེ་གཉིས་གཉིས་ད། དེ་ནས་མཎྜལ་གྱི་ཁྲིད་དེ་རེད། ད་ཁྲིད་ཆེན་གཅིག་ནང་ལ་ཡང་གཅིག་མེད། ད་ང་ཚོས་ནམ་རྒྱུན་ག་རེ་བྱེད་ཀྱི་ཡོད་ཟེར་ན་མཎྜལ་དང་སྐྱབས་འགྲོ་གཉིས་མཉམ་དུ་བསགས་བསྡད་ཀྱི་ཡོད་རེད། མཎྜལ་བྱས་སྐྱབས་འགྲོ་བྱས་སེམས་བསྐྱེད་བྱས། དེ་གས་གསུམ་མཉམ་དུ་བསགས་བསྡད་ཀྱི་ཡོད་རེད། འདི་ཡག་པོ་ཞེ་པོ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་དུས་སྐྱབས་འགྲོ་བྱས། བདག་གིས་ཇི་ཙམ་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཏེ་སེམས་བསྐྱེད་བྱས། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རི་རབ་གླིང་བཞི་ཉི་ཟླས་བརྒྱན་པ་འདི། སངས་རྒྱས་ཞིང་ལ་དམིགས་ཏེ་འབུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཟེར་དུས་མཎྜལ་རེད། ད་ཚར་རེ་རེ་འགྲོ་དུས་ག་རེ་ཕྱིན་འདུག་ཟེར་ན། སྐྱབས་འགྲོ་ཚར་གཅིག་བྱས། སེམས་བསྐྱེད་ཚར་གཅིག་བྱས། མཎྜལ་ཚར་གཅིག། གཞུག་གུ་འབུམ་ལོངས་ཡོང་དུས། གསུམ་སྡེབ་དེ་ག་ལ་འབུམ་ལོངས་འགྲོ་གི་ཡོད་རེད། སྐྱབས་འགྲོ་སེམས་བསྐྱེད་མཎྜལ་གསུམ་པོ་དེ་གའི་སྡེབ་དེ་ག་ལ་འབུམ་ལོངས་འགྲོ་གི་ཡོད་རེད། སྔ་མ་འོལ་ཁ་ལ་ཡང་། རྗེ་བདག་ཉིད་ཆེན་པོའི་ས་དང་འོ་འདུག་སེ་རེད། འཇམ་མགོན་བླ་མ་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོ་ཞུ་ནས་དེའི་ཕྱིས་སུ་མར་ཕེབས་ཡོད་ཀྱི་བླ་མ་གསེར་ཀོང་རྡོ་རྗེ་འཆང་། སྐྱབས་འཆང་རྡོ་རྗེ་འཆང་། ང་རང་ཚོ་ཆོས་འབྲེལ་མངོན་རྟོགས་ཀྱི་དཔལ་ལྡན་བླ་མ། འོ་ད་ལམ་རིམ་པ་ཞུ་མཁན་པའི་བསམ་གྱིས་མི་ཁྱབ་པ་འདི། ས་དང་ས་ལུ་འོ་ད་འདུག་ས། སྤྱིར་བཏང་ང་ཚོ་མང་ཆེ་ཅིག་ས་དང་ས་ལུ་དེ་འདྲས་རེད། ད་འདི་གའི་གསུམ་པོ་དེ་སྡེབ་དེ་ག་འགྲོ་གི་ཡོད་རེད། སྐྱབས་འགྲོ་བྱས། སེམས་བསྐྱེད་བྱས། མཎྜལ་བྱས། དེ་གའི་གསུམ་པོ་དེ་བྱས། དེ་ནས་དེའི་སྒང་ལ་ཡང་རྡོར་སེམས་པའི་སྒོམ་བཟླས་དང་ཕྱག་གཉིས་རེད། དེ་སྡིག་བཤགས་རེད། དེ་གཉིས། ད་རྡོར་སེམས་པའི་སྒོམ་བཟླས་དེ་ད་རེས་ང་ཚོ་མ་ཞུ་ནའི་འགྲིག་རེད། ད་རེས་ང་ཚོ་ག་རེ་ཕྱིན་པ་རེད་ཟེར་ན་ལྟུང་བཤགས་སྒང་ནས་མར་ཕྱག་དེ་ཕྱིན་པ་རེད་བ། དེ་བཞིན་གཤེགས་པ་35འི་སྒང་ནས་མར་ཕྱག་དེ་ཕྱིན་ཙང་འདི་སྡིག་བཤགས་བྱས་ནས་སྔོན་འགྲོ་གཅིག་རེད། འདི་ད་ལྟ་གཅིག་སངས་རྒྱས་ཆོས་ཚོགས་དང་སྐྱབས་འགྲོ་དང་མཎྜལ་དང་དེ་ཚོ་ཚུར་སྔོན་འགྲོ་ལ་རྩིས་བྱས་བསགས་དགོས་ཡ་དེ་ག་རེ་ཆགས་འདུག་ཟེར་ན་མཐུན་རྐྱེན་སྒྲུབ་ཡག་སོགས་བྱས། རྡོར་སེམས་པའི་སྒོམ་བཟླས་དང་ཡིག་བརྒྱ་དང་གཅིག་ཕྱག་སོགས་ཚོ་ག་རེ་ཟེར་ན་འགལ་རྐྱེན་ཕར་སེལ་ཡག་རེད། དཔེར་ན་ཞིང་ཁ་གཅིག་སྒང་ལ་ཆ་མཚོན་པ་ཡིན་ན་ཁོའི་སྒང་ལ་ལུད་རྒྱག་ཡག་ཆུ་རྒྱག་ཡག་དེ་ཚོའི་གྲས་ཀྱི་དེ་ག་རེ་ཆགས་ཟེར་ན། ད་ལྟ་མཐུན་རྐྱེན་སྒྲུབ་ཡག་བྱས་བྱས། སྐྱབས་འགྲོ་བྱས། སེམས་བསྐྱེད་བྱས། མཎྜལ་བྱས། དེ་གའི་གསུམ་བྱས། ད་དེ་ག་ལ་རྡོ་སྒྲུག་ཡག་ས་དེ་འདྲ་བརྐོ་ཡག་དེ་ཚོ་བྱེད་ཀྱི་འདུག་ཡ་དེ་འགལ་རྐྱེན་སེལ་ཡག་རེད་བ། སྐྱེས་པ་ལ་ཡང་བར་དུ་གཅོད་མཁན་གྱི་འགལ་རྐྱེན་གྱི་གེགས་ཡོད་རེད་བ། དེ་ཕར་མེད་པ་བཟོ་ཡག་གི་རྩིས་གཞི་དེ་ལ་ཡང་རྡོར་སེམས་པའི་སྒོམ་བཟླས་གཅིག་བྱས། དེ་ནས་ཡིག་བརྒྱ་བྱས། དེ་ནས་ང་ཚོ་ཕྱག་ད་དེ་ནས་ཡག་ཤོས་ཅིག་བསམ་བློ་གཏོང་བསྡད་ཡག་ད་ཡག་ཤོས་ཅིག་ཕན་ཡོན་ཆེ་ཤོས་ཅིག་ཕྱག་དེ་རེད་དོ། ཕྱག་དེ་ཡང་ལྟུང་བཤགས་ཁོ་རའི་སྒང་ནས་མར་ཕྱིན་བཞག་ན། ཡག་ཤོས་ནང་ཡག་ཤོས་བོ་དེར། ལྟུང་བཤགས་ཁོ་རའི་སྒང་ནས་མར་ཕྱིན་བཞག་ན། ཡག་པོ་ཞེ་པོ་ཅིག་ཁ་སང་ང་ཚོ་དེ་བཞིན་གཤེགས་པ་རེ་རེའི་མཚན་བོས་ཡོང་དུས་བསྐལ་པ་ཁྲིའི་སྡིག་པ་དག་རེད་ཟེར་འདྲ་དེ་ཚོ་ཡིད་ཆེས་དགོས་རེད་ད། ཡིད་ཆེས་100%་དགོས་རེད། འོ་དེ་གས་གཅིག་རེད། དེ་གས་ཕར་འགལ་རྐྱེན་སེལ་ཡག་ཆེད་དུ་བྱས། ད་མཐུན་རྐྱེན་ཚུར་སྒྲུབ། འགལ་རྐྱེན་ཕར་སེལ་ཚར་ནས་ཨ་ནི་རང་གི་ཤེས་རྒྱུད་དེའི་སྟེང་དུ་ག་རེ་བྱེད་དགོས་རེད་ཟེར་དུས་དཔལ་ལྡན་བླ་མའི་བྱིན་རླབས་འཇུག་དགོས་ཀྱི་ཡོད་རེད། དཔལ་ལྡན་བླ་མའི་བྱིན་རླབས་འཇུག་ཡག་གི་ཆེད་དུ་ག་རེ་ཟེར་དུས་དང་བླ་མའི་རྣལ་འབྱོར་དང་བླ་མའི་མཚན་སྔགས་ཟེར་ནས་གཉིས་རེད། བླ་མའི་རྣལ་འབྱོར་ཟེར་དུས་ད་ང་ཚོ་བཤེས་གཉེན་བསྟེན་ཚུལ་སྦྱང་བར་བྱེད་རེད་བ། ད་བླ་མའི་རྣལ་འབྱོར་ཟེར་དུས་བླ་མའི་སྐུ་ཡོན་དང་། བླ་མའི་བཀའ་དྲིན་དང་། བླ་མའི་མཛད་པ་རྣམ་དག་དྲན་བྱས་གསོལ་བ་བཏབ་དེ་འདྲ་བྱ་རེད། དེ་ནས་བླ་མའི་མཚན་སྔགས་ཟེར་དུས་ད་སོ་སོ་བླ་མའི་མཚན་སྔགས་འདྲ་ཡོད་ན། དཔེར་ན་ད་གསང་འདུས་སྐད་ཀྱི་ཐོག་ནས་ཡོད་ནའི་གསང་འདུས་སྐད་ཀྱི་ཐོག་ནས་འགྲིག་གི་རེད་བ། བླ་མའི་མཚན་སྔགས་ཟེར་དུས་བླ་མའི་མཚན་དང་འབྲེལ་ཏེ་འགྱོ་གི་གསོལ་འདེབས་དེ་འདྲས། འོ་དེ་འདྲས་ཡོད་པ་ཡིན་ན། ཨ་ནི་ང་ཚོ་ཡག་པོ་ཞུ། དཔེར་ན་ད་ནི་ང་ཚོ་རྗེ་རིན་པོ་ཆེ་གི་ད་ལྟ་མཚན་དང་འབྲེལ་ཏེ་འགྱོ་གི་གསོལ་འདེབས་འདི་རེད། བློ་གྲོས་ཁང་བཟང་བསླབ་གསུམ་ནོར་གྱིས་ཕྱུག། བཟང་པོའི་ཕྲིན་ལས་གདུལ་བྱའི་དཔལ་དུ་ཤར། གྲགས་པའི་འོད་ཟེར་འཛམ་གླིང་ཕྱོགས་བཅུར་འཕྲོ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས་ཟེར་ནས། འོ་དེ་འདྲས་གསོལ་འདེབས། སོ་སོའི་བླ་མའི་མཚན་དེ་ཕ་གིར་ཡོད། དཔེར་ན་ང་ཚོ་རྒྱལ་རིན་པོ་ཆེ་གི་སྟོབས་པོ་ཆེ་དང་ངག་དབང་ཕུན་ཚོགས་ཟེར་གྱི་རེད་བ། ངག་དབང་བློ་ལྡན་སྐྱེས་པའི་རྣམ་དཔྱོད་ཀྱིས་བྱས། ཆོས་ཚུལ་འབུམ་སྡེའི་དཔལ་ལ་དབང་འབྱོར་ཞིང་། ཕུན་ཚོགས་གོ་འཕང་བརྙེས་པའི་དྲིན་ཅན་རྗེ། དཔལ་ལྡན་བླ་མའི་ཞབས་ལ་གསོལ་བ་འདེབས་ཟེར་ནས། ངག་དབང་ཕུན་ཚོགས་ཟེར་དེ་ཆ་ཚང་ཐོན་སོང་བ། འོ་དེ་འདྲས་ཀྱི་མཚན་སྔགས་ལ་ཡང་འབུམ་གཅིག། འོ་འདི་གཉིས་གཉིས་ག་རེ་ཟེར་ན་བླ་མའི་བྱིན་རླབས་ཞུ་ཡག་ཞིག་རེད། ད་མདོར་བསྡུས་ནས་བཤད་སོང་ད་འདི་ག་ལ་ཡང་སྔོན་འགྲོ་ཁྲིད་ཆེན་བཞི་བཞག་རེད་དེ། ད་ལྟ་ང་ཚོ་ས་དགེ་རྙིང་གསུམ་རིས་སུ་མ་ཆད་པ་མང་པོ་ཅིག་ལ་ཡང་སྔོན་འགྲོ་ཁྲིད་ཆེན་བཞི་བྱས་ནས་ཡོངས་གྲགས་བྱས་ནས་བཤད་བསྡད་ཀྱི་རེད། རེད་དེ། ད་ལྟ་ང་ཚོ་ཨ་མདོ་བླ་བྲང་གི་བདེ་གཤེགས་བསམ་གྱིས་མི་ཁྱབ་པ་ཨ་ཁུ་དམུ་དགེ་བསམ་གཏན་ལགས་འོ་ཁོ་རང་ཚོ་དང་། ད་ག་ནང་བཞིན་གྱི་ཤར་གདོང་ཨ་ལགས་ཤར་གདོང་ཚང་འོ་ཁོ་རང་ཚོ་གྲས་ཀྱི་དང་། གུང་ཐང་བློ་གྲོས་རྒྱ་མཚོ་ལ་སོགས་པ་བསྟན་པའི་སྒྲོན་མེ་ཁོ་རང་ཚོ་དང་། ང་ཚོ་དཔལ་ལྡན་བླ་མ་དང་ལམ་རིམ་པ་འོ་དེ་འདྲས་དང་། ད་དགེ་ལུགས་ཕྱོགས་ཀྱི་བླ་མ་མང་པོ་ག་ཚོད་ཟེར་ན་སྔོན་འགྲོ་དགུ་བསགས་ཤོག་ད། འོ་དེ་སྐད་དེ་ག་རེད། ད་འདི་ག་རེ་ཟེར་དུས་ཕྱག་བྱས། སྐྱབས་འགྲོ་བྱས། མཎྜལ་བྱས། སེམས་བསྐྱེད་བྱས། ཡིག་བརྒྱ་བྱས། རྡོར་སེམས་སྒོམ་བཟླས་བྱས། དྲུག་བཞག་སོང་ངོ་། དེ་ག་བླ་མའི་རྣལ་འབྱོར་བྱས། བླ་མའི་མཚན་སྔགས་བྱས། ད་དེ་ནས་ཡོན་ཆབ་རེད། འོ་འདུག་བྱས་ནས་དགུ། འོ་འདི་གས་འབུམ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 ་འགྲོ་ལས་བྱས་བྱས། ད་དེ་ག་ལ་མཆོད་མེ་བརྒྱབ་བྱས་ཡང་སྔོན་འགྲོ་13་དེ་འདྲ་ཡོད་རེད། ད་འདི་མཆོད་མེ་དེ་ཡང་ང་ཚོ་ཨ་ལས་ཁུངས་ཡོད་ན་མེད་ན་ད་ལྟ་དཔེ་ཆ་ནང་ལ་ཁྱེད་མཐོང་མ་སོང་ཡང་ལག་ལེན་བསྟར་མཁན་དེ་འདྲ་འདུག་ཡང་མཆོད་མེ་དཔེ་ཉིན་པ་རེ་མཆོད་མེ་100་ཙམ་500་ཙམ་100་ཙམ་500་ཙམ་འདུག་བསགས་བྱས་མཆོད་མེ་འབུམ་1་ལོངས་པ་བཞག་དེ་འདྲ་བཞག་ནས་དེ་འདྲ་འདུག་ད་དེ་ཡང་ཨ་ལས་ང་ཚོ་ལྟ་རྒྱུ་རེད། སོ་སོའི་ཁུར་པོ་དང་ཚོ་ལ་ཡང་ལྟ་རྒྱུ་རེད་བ། ད་ད་གིན་བཤད་ཤོད་དེ་གས་ད་ལྟ་དེ་དགུ་ཏག་ཏག་འདུག་དེ་ལ་སྔོན་འགྲོ་ཁྲིད་ཆེན་དགུ་བསགས། ཟེར་གོ་འདུག་ཟེར་ན་ཁོ་རང་ཚོ་མང་ཤོས་དེ་གས་དགུ་སྐྱེལ་གནང་བ་རེད། ད་འབུམ་འབུམ་འབུམ་སྐྱེལ་གནང་བྱས་ཕལ་ཆེར་ད་འབུམ་གཉིས་ཙམ་གཉིས་ཙམ་སྐྱེལ་གནང་མི་འགྲོ། འོ་དེ་ནས་སྐྱེལ་གནང་བ་རེད། ད་ང་ཚོས་ཨ་ལས་ཅིག་ཁྲིད་ཆེན་དགུ་ཙམ་མ་བྱུང་ནས་ཁྲིད་ཆེན་བཞི་པོ་དེ་ངེས་པར་དུ་ཅིག་སྐྱེལ་ཐུབ་པ་དེའི་ནང་ནས་ཀྱང་གཅིག་དཔེར་ན་ཕྱག་སྐྱེལ་གྱི་ནའི་འདྲ། མཎྜལ་སྐྱེལ་གྱི་ནའི་འདྲ། སྐྱབས་འགྲོ་སེམས་བསྐྱེད་སྐྱེལ་གྱི་ནའི་འདྲ། ག་རེ་སྐྱེལ་གྱི་ནའི་དེ་གཅིག་ང་ཚོས་མ་བྱས་ན་ཏག་ཏག་མ་ཐོན་ཉེན་ཆགས་ཀྱི་ཡོད་ད། ལྷག་པར་དུ་དེ་རིང་འདིར་ང་ཚོ་མཎྜལ་གྱི་ཁྲིད་ཞུས་འགྲོ་གི་ཡོད་རེད་བ། སང་ཉིན་ང་ཚོ་སེམས་བསྐྱེད་རེད། གནངས་ཉིན་ནས་ཡང་ང་ཚོ་སོ་སོ་བྱས་འགྲོ་གི་རེད་བ། རེད་དེ་ད་ང་ཚོ་མཎྜལ་དེ་དག་ག་རེ་བྱུང་ན་ལས་སོ་སོ་ཨ་ལས་ད་ལྟ་ག་རེ་སྟབས་བདེ་འདུག་ན་ལས་གཅིག་བསགས་ཐུབ་ན་ཡག་པོ་ཞེ་པོ་ཅིག་ཡོད་ས་རེད། ད་ག་ཚོད་དུས་ཚོད་ལ་བཞག་མ་བཞག་བྱས། ཡིན་ནའི་ཞུས་གཡུག་བཞག་ཡིན་ནའི་ཞུས་གཡུག་བཞག་དེ་འདྲ་བྱེད་ཀྱི་དེ་ནི་ཨ་ནི་ཆོག་ས་གང་ཡང་ཡོད་མ་རེད། འོ་ད་འདི་ལ་ཁྲིད་ཆེན་དགུ་དགུ་བསགས། ད་འདི་ང་ཚོ་འགྲོ་སྟངས་ཅིག་ཡོད་དེ། ཨ་ནི་ང་ཚོ་མི་དམིགས་བསལ་ཅིག་ཚོགས་ཆོས་ར་འགྲིམ་པ་དང་ཅིག་ལས་ཀ་བྱས་རྗེས་བྲེལ་བ་ཚ་པོ་ཞེ་པོ་དེ་འདྲ་མེད་ན་ཨ་ནི་ཕལ་ཆེར་ཁྲིད་ཆེན་དགུ་ང་ཚོ་སྐྱེལ་ཐུབ་ཀྱི་རེད། དེ་བཞིན་བྱས་ན་སྐྱེལ་ཐུབ་ཀྱི་རེད། ཨ་ནི་ཚོགས་ཆོས་ར་འགྲིམ་པ་ཡིན་ཟེར་ནས་ཕ་གིར་དེ་ཡས་མེད་པ་བྱས། ཚུར་ཕྱོགས་དེ་ཧུར་ཐག་པ་ཐག་བྱས་རྗེས་དེ་གའི་གྲུབ་པ་ཡིན་ཟེར་གྱི་མེད་བྱས། དེ་རིང་ཉི་མ་དེ་འདུག་སྐྱེལ། སང་ཉིན་ཉི་མ་དེ་འདུག་སྐྱེལ། ཁ་སྐད་བསྟན་ཡག་མེད་པ་བྱས་སྡོད་ད། ད་དེ་རང་དྲིན་རང་ལ་ཆུང་བ་རེད། ཕུ་བརྒྱབ་པ་རེད། བསྟན་དོན་རླུང་ལ་བསྐུར་བ་ཟེར་བ་འདི་རེད་ད། མི་ཚེ་དཔེ་འཕྲོ་བརླག་བཏང་བ་རེད། དེ་འདྲ་གནང་རྒྱུ་ཡོད་མ་རེད་ད། གང་ཐུབ་ཅི་ཐུབ་ཅིག་གནང་ཐུབ་པ་ཞིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། འོ་དེ་རེད་ད། ད་ལས་ང་ཚོ་འགྲོ་སྟངས་ལ་བྱས་ན་མཎྜལ་དེ་འོ་དེ་འདྲ་གཅིག་བྱས། ད་འདིར་མཎྜལ་ཟེར་འདུག་ག་མཎྜལ་ཟེར་ཡ་དེ་ང་ཚོ་ད་ལྟ་ནང་པ་སངས་རྒྱས་པའི་ཆོས་པའི་གྲས་ལ་ཡ་གལ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་ཡོད་རེད། ང་ཚོ་ས་དགེ་རྙིང་གསུམ་རིས་སུ་མ་ཆད་པའི་བླ་མ་གང་ག་དང་ས་དགེ་རྙིང་གསུམ་རིས་སུ་མ་ཆད་པའི་ཆོས་བརྒྱུད་གང་ག་ཉམས་ལེན་བྱེད་མཁན་ཚང་མ་ལོག་གང་གས་མཎྜལ་བསགས་ཡག་དེ་གལ་ཆེན་པོ་ཞེ་པོ་ཅིག་བརྩིས་བྱས་གང་གས་བསགས་བསྡད་ཡོད་རེད། ད་ཨ་ནི་དེ་ལ་ཁུངས་ཅིག་ཡོད་རེད་པས་ཟེར་གྱི་འདུག་ན་ཁུངས་བརྒྱ་ཆ་100་ཐམ་པ་ཡོད་ད། འདི་མདོ་སྡེ་དཀོན་མཆོག་བརྩེགས་པའི་ནང་ལ་དེ་འདྲ་འདུག་གསུངས་པ་ད་འདི་དཀོན་མཆོག་སྤྲིན་ནང་ལ་རེད་ཤག་དཀོན་མཆོག་སྤྲིན་ནང་ལ་ཡང་མེ་ཏོག་གི་རྣམ་པའམ་བྱས། འབྲས་བུའི་རྣམ་པའམ་དཔག་བསམ་གྱི་ཤིང་། ང་ཡིར་བྱ་བ་མེད་པ་ཡོངས་སུ་གཟུང་བ་མེད་པ་དེ་དག་ཀྱང་ཉིན་ལན་གསུམ་དང་མཚན་ལན་གསུམ་དུ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་འབུལ་ལོ། ད་ང་ཚོ་ཁ་སང་ཏག་གི་སྤྱོད་འཇུག་ནང་ཕྱིན་སོང་ལ། ད་ནི་ང་ཚོ་སྐྱོར་འདོད་བྱུང་སོང་ང་། མེ་ཏོག་འབྲས་བུ་ཇི་སྙེད་ཡོད་པ་དང་། སྨན་གྱི་རྣམ་པ་གང་དག་ཡོད་པ་དང་། ཆུ་གཙང་ཡིད་དུ་འོང་བ་ཅི་ཡོད་དང་། ད་མཎྜལ་ཟེར་དེ་ཨེ་འདྲ་རེད་ད། མཎྜལ་ཟེར་དེ་སོ་སོ་དག་ཏུ་ཡོད་ཀྱང་རུང་དག་ཏུ་མེད་ཀྱང་རུང་གང་ག་ཚུལ་བློས་བླངས་བྱས། བློ་ཡིས་བླངས་ནས་བླ་མ་དཀོན་མཆོག་གསུམ་ལ་འབུལ་ཞིང་། ང་ཚོ་ནམ་རྒྱུན་སྐྱོར་གྱི་ཡོད་པ། ཚུར་སེམས་ནང་ནས་ཚུར་ལེན་བྱས་དཀོན་མཆོག་གསུམ་ལ་ཡང་ཕུལ་རྒྱུ། ད་འདི་གསུང་གི་འདུག་ག་མེ་ཏོག་གི་རྣམ་པའམ། འབྲས་བུའི་རྣམ་པའམ། དཔག་བསམ་གྱི་ཤིང་། ང་ཡིར་བྱ་བ་མེད་པ་ཞིག་ང་ཡིར་བྱ་བ་མེད་པ་ཟེར་དུས་ག་ཚོད་ཟེར་ན་བདག་པོ་མེད་པ། སོ་སོའི་བློས་ཡར་ལེན་བྱས་ཕུལ་བཞག་འགྲིག་ཡོད། དཔེར་ན་ང་ཚོ་ལྷ་ས་དུ་བ་འགྲོ་དུས་དུ་བ་ཚོང་ཁང་དེ་འདྲ་ནང་སླེབས་ཡིན་ནའི་འདྲ། ཨ་ནི་ཁྲོམ་དུ་བ་སླེབས་ཡིན་ནའི་འདྲ། ག་པར་སླེབས་ཡིན་ནའི་ལས་སོ་སོས་ད་འདི་ཡག་པོ་ཞེ་པོ་ཅིག་འདུག་བསམ་བསམ་གྱི་ཅ་ལག་དེ་འདྲ་དང་མེ་ཏོག་སོགས་འདྲ་དང་ཟ་རིགས་དེ་འདྲ་དང་། ཨ་ནི་མི་དེ་འདྲའི་གོས་ལོག་ཡག་པོ་གོན་རྒྱུ་འདྲ་དང་རྣམ་འགྱུར་ཡག་པོ་ཡག་མདོག་ཁ་པོ་དེ་འདྲ་དེ་འདྲ་འདུག་ནའི་ལས་དེ་ཡིན་ཤེས་ནས་བྱས་གང་ག་ངས་དྲིན་ཅན་རྩ་བའི་བླ་མ་ལ་ཡར་ཕུལ་གྱི་ཡིན་བསམ་བསམ། འོ་འདྲའི་བསམ་བློ་བཏང་ནས་དེ་ལ་མཎྜལ་ཟེར། འདི་ཡི་ཁུངས་དེ་དེ་ཨ་ནི་ང་ཚོ་བཟང་སྤྱོད་ནང་ལ་གཅིག་ཡོད་པ། བཟང་སྤྱོད་ནང་ལ་ག་རེ་ཡོད་ཟེར་ན། མཆོད་པ་གང་རྣམས་བླ་མེད་རྒྱ་ཆེ་བ། དེ་དག་རྒྱལ་བ་ཐམས་ཅད་ལ་ཡང་མོས་ཟེར་ནས། ངས་ཡང་མོས་བྱས་སྤྲུལ་ནས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་ཕར་ཕུལ་གྱི་ཡིན་ཟེར་ཞེས་ང་ཚོ་དེ་འདྲ་ཞིག་ཡོང་བསྡད་ཀྱི་ཡོད་པ། དེ་རེད། ད་ཁུངས་གསལ་ཤོས་དེ་ག་གི་ནང་ལ་ཡོད་ཟེར་ན། ང་ཚོ་གསང་འདུས་རྩ་རྒྱུད་ལེའུ་བརྒྱད་པའི་ནང་ལ་ཡོད་དེ་ཡོད་དེ། ང་ཚོ་ནམ་རྒྱུན་བཙུགས་ཏེ་སྐྱབས་འགྲོ་དང་ཁྲུས་གསོལ་འདི་ཁ་ཐུག་ལ་སྐྱོར་ཡག་དེ་རེད། ཞིང་དེར་རིན་ཆེན་སྣ་བདུན་གྱི། ཁལ་མ་དག་གིས་ཡོངས་གང་སྟེ། དངོས་གྲུབ་འདོད་པ་སྦྱིན་པའི་ཕྱིར། ཉེ་རིང་ཤེས་རབ་ཅན་གྱིས་འབུལ། ཞིང་ཟེར་ན་མཎྜལ་གྱི་ཞིང་དེ་རིན་པོ་ཆེ་སྣ་བདུན། ཨ་ནི་ཅིག་ད་ནང་ང་ཚོ་ནོར་བུ་རིན་པོ་ཆེ། མཛུབ་མོ་རིན་པོ་ཆེ། ལྷུན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ་བྱས་ནས་རིན་པོ་ཆེ་སྣ་བདུན་ཡོད་རེད་བ། དེ་གས་ཚུར་ཁེངས་པ་བྱས་རྗེས་ཉིན་ལྟར་རེ་བཞིན་ཨ་ནི་རང་དགེ་བའི་བཤེས་གཉེན་ལ་ཡར་ཕུལ་ཤོག་གསུངས་པ་རེད། ད་འདི་ཚོམ་བུ་དང་བཅས་པ་ཆ་ཚང་ཅིག་མ་ཅིག་གསུང་དགོས་ད། འདི་གསང་བ་འདུས་པའི་ནང་ལ་ཡོད། ད་འདི་ཁུངས་འདི་ཡོད་ཐག་ཆོད་དེ་འདྲ་རེད་མ་གཏོགས་ཅིག་ཡང་མི་འདྲ་ས་དེ་ག་འདྲ་ཡིན་ན། འདི་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཀྱི་བྱེད་ལུགས་དང་འགྲོ་སྟངས་ཐོག་ལ་ཡ་འགྲོ་གི་ཡོད་འགྲོ་མེད་འགྲོ་བསམ་བསམ་གྱི་དོགས་པ་ཟ་སྲིད་རེད་བ། འོ་དེ་སོང་ཙང་ང་ཚོ་ཁུངས་འདི་འོ་དེ་འདྲ་རེད། ད་ང་ཚོ་མཎྜལ་ཕུལ་ས་ཤོར་བ། ད་ང་ཚོ་དམིགས་ཡུལ་ཧ་གོ་བ་ཞིག་དགོས། ད་ཕུལ་ས་སུ་ལ་ཕུལ་གི་ཡོད་རེད་ཟེར་ན། ཕུལ་ས་དེ་མ་གཞི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལོ་ལ་ང་ཚོས་མཎྜལ་ཕུལ་གི་ཡོད་རེད། སྐྱབས་ཡུལ་རང་ཅག་ནི་རྒྱ་མཚོ་ཐམས་ཅད་ལོ་ལ་མཎྜལ་ཕུལ་གི་ཡོད་རེད། རེད་དེ་ད་འདི་གས་ཀྱི་ནང་ནས་ཚུར་རྡོག་སྒྲུག་སོགས་བརྒྱབ་རྗེས་རྩ་ཆེ་ཤོས་ཟེར་ནས་མི་འདུག་བཀའ་དྲིན་ཆེ་ཤོས་སོ་སོ་ལ་ཡ། དེ་འདྲས་ཀྱི་ཆ་ནས་ཚུར་རྡོག་སྒྲུག་བརྒྱབ་འདི་དུ་རང་ལ་ད་ལྟ་ཆོས་འབྲེལ་དངོས་ཐོབ་བསྡད་འདུག་གི་དཔལ་ལྡན་བླ་མ་ཆོས་རེད་པ། བླ་མ་ཆེ། རང་གི་ཆོས་འབྲེལ་ཞུ་སའི་བླ་མ་ཆོས་རེད་པ། དེ་དང་ཨ་ནི་རང་གི་སེམས་ཀྱི་ནང་ནས་དད་པ་ཆེ་ཤོས་འགྲོ་སའི་བླ་མ་ཆོས་རེད་པ། འོ་དེ་ལ་ཕུལ་རྒྱུ་རེད་གསུངས་པ། ད་གཙོ་བོ་གཙོ་བོ་དེ་མཎྜལ་དེ་སུ་ལ་ཕུལ་དགོས་ཟེར་ན་བླ་མ་ལ་ཕུལ་དགོས་ཡོད་ད། ད་རྡོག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 ་དེ་ག་རེ་ཟེར་ན་བླ་མ་ལ་ཡང་མཆོད་པ་མང་པོ་ཕུལ་བའི་ད་དོན་དག་རེད། མཎྜལ་ཟེར་ཡག་དེ་མཆོད་པའི་དོན་དག་ཅིག་ལ་ཕུལ་འགྲོ་གི་ཡོད་རེད་པ། ཨ་ནི་བླ་མ་ལ་ཕུལ་བ་ཡིན་ན་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལོ་གང་ག་ལ་ཕུལ་བའི་གོ་ཆོད་ཀྱི་ཡོད་རེད། ང་ཚོ་མདོ་ཕྱོགས་ཀྱི་ཐོག་ནས་བཤད་ནའི་འདྲ། སྔགས་ཕྱོགས་ཀྱི་ཐོག་ནས་བཤད་ནའི་འདྲ། ག་རེ་བྱས་ནའི་ལས་ཆོ་ག་ཅིག་བཏང་བ་ཡིན་ནའི་ལས་ཨ་ལས་ཨང་དང་པོ་བླ་མའི་རྣལ་འབྱོར་སྔོན་ལ་བཤད་ཡོང་གི་འདུག་བླ་མ་རིགས་བདག་གི་གཙོ་བོ་བྱས་བྱས་དེ་དང་ངོ་བོ་དབྱེར་མེད་ཀྱི་ཐོག་ནས་འགྲོ་དགོས་རེད་ཟེར་དེ་ལ་ཡོང་གི་འདུག་བླ་མ་ཕར་དེ་བཞག་ཚུར་ཕྱོགས་དེ་ཡི་དམ་ཡིན། སྐྱེས་ལྷ་ཡིན། ཡུལ་ལྷ་ཡིན། དེ་འདྲའི་འདྲ་མ་ལབ་བྱས་དེ་བཞིན་ང་ཚོ་རྗེས་སུ་གས་མ་བྱུང་བ་རེད། ཕྱོགས་སུ་གས་མ་བྱུང་བ་ཆགས་འགྲོ་གི། ད་རང་གི་དད་པ་ཆེ་ཤོས་འགྲོ་སའི་བླ་མ་གཅིག་ལ་ཡ་ཕུལ་དགོས་ཀྱི་ཡོད་རེད། ད་དད་པ་ཆེ་ཤོས་འགྲོ་སའི་བླ་མ་དེ་ཁ་སང་ཁ་ཉིན་ང་ཚོ་ཞུས་པ་ནང་བཞིན་ནས་ག་འདྲས་ཞིག་རེད་དོ། དགེ་ཚུལ་སློང་གི་སྡོམ་པ་ལེན་ནས་དཔེ་ཆ་བལྟས་ནས་སྙེམས་ཆུང་བྱས་ནས་བསྡད་ཞུ་མཁན་དེ་རེད་དོ། ངར་སྒོར་གྱི་ཁོང་སེ་སུ་ཞིག་ག་མིག་ཤེལ་ནག་པོ་ཞིག་འབྲི་ཞིག་བཏགས་སྡོད་མཁན་ཅིག་རེད་དོ། ག་འདྲས་ཞིག་དོ། བསྟན་པ་ངས་བཤིག་དགོས་ཟེར་མཁན་སུ་ཞིག་རང་གི་དད་པ་ཆེ་ཤོས་འགྲོ་ས་ག་འདྲས་ཞིག་ད་ཁྱེད་རང་གི་དེ་འདྲས་ཅིག་ལ་དད་པ་འགྲོ་གི་འདུག་ན་ནི། ད་ཁྱེད་རའི་དད་པ་དེ་ག་བ་དམིགས་བསམ་བློ་བཏང་ཤེས་ན་ཡང་ང་ཚོ་གསལ་པོ་ཞེ་པོ་ཆགས་ཚར། ད་དངོས་གནས་ཅིག་རྟོགས་པ་ཡོན་ཏན་སྐྱེ་ཡག་དང་ཆོས་ཀྱི་རེ་བ་མེད་པ་ཅིག་ད་གང་ས་ཨ་ལ་པ་ལ་ཅིག་བསམ་སྟངས་དེ་ལས་སུ་ཆགས་བསྡད་ཡོད་རེད་པ། དེ་སོང་ད་ང་ཚོས་མཎྜལ་ཕུལ་ས་དེ་བླ་མ་རང་ཡིན་རྒྱུ་བྱས། འོ་དེ་དགོས་ཀྱི་ཡོད་ད། ད་ཨ་ན་མཎྜལ་ག་ཟིག་རེད། ད་ཅིག་ང་ཚོས་ཅིག་རྩད་གཅོད་གཏོང་དགོས་རེད་པ། ད་ང་ཚོ་མཎྜལ་གྱི་ཁུངས་དེ་ག་བ་འདུག་ཟེར་ན་གསང་བ་འདུས་པའི་ནང་འདུག་མདོ་སྡེ་དཀོན་མཆོག་སྤྲིན་ནང་ལ་འདུག་བཟང་སྤྱོད་ནང་ལ་འདུག་ད་མཎྜལ་དེ་སུ་ལ་ཕུལ་དགོས་རེད་ཟེར་ན་བླ་མ་ལ་ཕུལ་དགོས་རེད་ཅེས་ཨ་ལེ་རྡོག་རྡོག་གཉིས་ཤིག་རྡོག་རྡོག་དེ་གི་ཉག་ཐུབ་བྱེད་ཤོག་ཨ། ད་ཨ་ན་མཎྜལ་ག་ཟིག་རེད་ཟེར་ན། མཎྜལ་ཟེར་དེ་སཾ་སྐྲྀ་ཏའི་སྐད་རེད། སཾ་སྐྲྀ་ཏའི་སྐད་ཟེར་དུས་སྔར་སངས་རྒྱས་བཅོམ་ལྡན་འདས་རྒྱ་གར་ལ་ཞལ་བཞུགས་དུས་ཆོས་བཤད་པའི་ཁ་ཐུག་ལ་བེད་སྤྱོད་བཏང་བསྡད་ཡག་གི་དེ་འདྲས་ཀྱི་སྐད་རིགས་ཅིག་རྒྱ་གར་གྱི་མི་ཕལ་པ་ཚོས་ནམ་རྒྱུན་ཚོང་ནང་བེད་སྤྱོད་བཏང་འདྲ་མ་རེད་ད། ཆོས་བཤད་པའི་ཁ་ཐུག་ལ་ཡང་བེད་སྤྱོད་བཏང་བསྡད་ཡག་གི་དེ་འདྲས་ཀྱི་སྐད་རིགས་ཅིག་ལ་ཡང་སཾ་སྐྲྀ་ཏའི་སྐད་རེད་ཟེར། སཾ་སྐྲྀ་ཏའི་སྐད་རེད་མཎྜལ་ཟེར། ད་དེ་ང་ཚོ་བོད་སྐད་ལ་ཚུར་བསྒྱུར་བ་ཡིན་ན་གོ་སྟངས་ཁག་གཉིས་ཡོད་རེད། གཅིག་ལ་ཡང་དཀྱིལ་འཁོར་ཟེར་གྱི་ཡོད་རེད། དོང་ཀ་དེ་ཀྱ་དཀྱིལ་ལ་ཀྱི་འོ་ཁ་ན་འཁོར་ར་འཁོར། གཅིག་ལ་ཡང་མཆོད་པ། མོ་ཆ་ན་མཆོད་དང་མཆོད་པ། ད་དེ་ནམ་རྒྱུན་ང་ཚོས་ཕུལ་ཡག་གི་མཆོད་པ་དེ་ག་རེད། ང་ཚོ་ནམ་རྒྱུན་མཆོད་པ་གཅིག་གཅིག་མཆོད་པ་གཉིས་གཉིས་གཉིས་བྱས་ནས་ང་ཚོ་ནམ་རྒྱུན་མང་པོ་ཞིག་ལབ་སྡོད་ཡག་མཆོད་པ་དེ་གཅིག་རེད། དཀྱིལ་འཁོར་ཟེར་འདུག་ག་དཀྱིལ་འཁོར་ཟེར་དུས་ང་ཚོ་ག་རེ་ཟེར་གྱི་ཡོད་རེད་ཟེར་ན་ཡོད་འདོད་དོ། དཀྱིལ་ཟེར་ཡག་དེ་སྙིང་པོ་ལ་གོ་དགོས་རེད་ཟེར་རེད། སྙིང་པོ། ཨ་ཏི་ཡན་ཏིག་རེད། ཏིག་ཏིག་རེད། ཉིང་ཁུ་མཐར་ཐུག་དེ་འདི་རེད་ཟེར། དཀྱིལ་ཟེར་དེ་འོ་དེ་གོ་དགོས་རེད་ཟེར་རེད། འཁོར་ཟེར་དུས་ད་ལྟ་འདི་སུའི་རྒྱུད་ལ་ཡོད་ཟེར་ན་ད་ལྟ་འདི་དཔལ་ལྡན་བླ་མའི་རྒྱུད་ལ་ཡོད་རེད་པ། དཔལ་ལྡན་བླ་མའི་ཐུགས་རྒྱུད་ལ་ཡང་སྐུ་གསུང་ཐུགས་ཀྱི་ཡོན་ཏན་ཡོངས་རྫོགས་པ་གང་ག་འདུག་ཆོས་ལོངས་སྤྲུལ་གསུམ་སྐུ་གང་ག་མངོན་དུ་བྱས། དཔལ་ལྡན་བླ་མ་དངོས་གནས་པའི་སྙིང་པོ་ཡོངས་སུ་རྫོགས་པའི་ངོ་བོ་ལ་ཡང་གྲུབ་ཚར་འདུག་ག་ད་འདི་རང་གི་མཆོད་པ་ཕུལ། རང་གི་དཔལ་ལྡན་བླ་མ་ལ་གསོལ་བ་བཏབ་པ་ལ་བརྟེན་ནས་རང་གི་རྒྱུད་སྟེང་དུ་ཚུར་འཁོར་ཐུབ་པ་ཞིག་དགོས་རེད་ཟེར། གོ་ཆེན་པོ་ཞེ་པོ་ཅིག་མི་འདུག་གས། རྒྱུད་སྟེང་དུ་ཚུར་འཁོར་ཐུབ་པ་ཟེར་དུས་དཔལ་ལྡན་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ལ་གང་ག་སོ་སོའི་རྒྱུད་ལ་ཚུར་ཞུ་ཐུབ་པ་ཞིག་ད་འཕོ་ཐུབ་པ་ཞིག་ད་ད་ག་སེ་འཕོ་བར་ཤོག་ཟེར་བྱས་སྨོན་ལམ་རྒྱབ་བྱས་བསྡད་ཞེས་པའི་འཕོ་གི་མ་རེད་པ། གོ་བ་དེ་ནས་འཕོ་གི་རེད་ཟེར་གྱི་འདུག་ན། ད་ངས་མཆོད་པ་འདི་དང་འདི་ལྟ་བུ་ཞིག་ཕུལ་གྱི་ཡིན། དེ་ལ་བརྟེན་ནས་ཨ་ནི་དཔལ་ལྡན་བླ་མའི་སྐུ་གསུང་ཐུགས་ཀྱི་ཡོན་ཏན་ཐམས་ཅད་ལ་གང་ག་ངའི་རྒྱུད་ལ་ཚུར་འཕོ་ཐུབ་པ་ཞིག་གནང་རོགས་གནང་ཟེར་ནས། འོ་ད་འདི་རེད། དེ་ལ་ཡང་ད་མཎྜལ་ཟེར། མཎྜལ་བྱས། དཀྱིལ་འཁོར་བྱས། མཆོད་པ་བྱས། སྙིང་པོ་བཟུང་བ་ཟེར་ཞིག་ད་དཀྱིལ་ཟེར་དུས་སྙིང་པོ་བྱས། འཁོར་ཟེར་དུས་བཟུང་བ། དཔལ་ལྡན་བླ་མའི་སྙིང་པོ་དེ་ཚུར་ལེན་པ། ད་འདི་ཞེ་པོ་ཅིག་ཡོད་གསུངས་པ་ད། འོ་དེ་གཅིག་རེད། འདི་མཎྜལ་ངོ་བོ་དེ་བཤད། མཎྜལ་ཟེར་དུས་ག་འདྲ་ཅིག་ཟེར་གྱི་ཡོད་རེད་ཟེར་ན་འདི་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར། རྡོག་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 ངས་ཐུབ་པ་གོ་ད། དེ་ནས་ཀྱི་མཎྜལ་གྱི་དབྱེ་བ་འདི་ལ་ཡང་ང་ཚོ་བཞི་བཤད་ཀྱི་ཡོད་རེད། ཕྱིའི་མཎྜལ་གཅིག་རེད། ནང་གི་མཎྜལ་གཅིག་རེད། གསང་བའི་མཎྜལ་གཅིག་རེད། དེ་ཁོ་ན་ཉིད་ཀྱི་མཎྜལ་ཟེར་ནས་གཅིག་རེད། ད་ཕྱིའི་མཎྜལ་ད་ལྟ་ང་ཚོ་ཕུལ་དུས་ཡ་རེད། ད་ལྟ་ང་ཚོ་ཕུལ་བྱས་འབྲུ་དང་དེ་འདྲ་བྱས་རྗེས་ཕྱི་གཅིག་རི་དང་ཁང་ཁྱིམ་དང་རྒྱུ་བྱིན་ལ་དང་ཕྱིའི་གཅིག་བདུད་ཀྱིས་མ་བསྡུས་པའི་ཟེར་དགོས་རེད་ད། བདུད་ཀྱིས་མ་བསྡུས་པའི་ཕྱིའི་ཆོས་བཟའ་བ་དང་བཅའ་བ་དེ་འདྲའི་གི་སྟེང་ནས་ཚུར་སྒྲུབ་དུས་མགྱོགས་ཀྱི་མཆོད་པ་གཅིག་ཡར་ཕུལ་ཡག་སོང་ཙང་དེ་ལ་ཕྱིའི་མཎྜལ་ཟེར། འོ་དེ་འདི་ད། ད་འདི་དབང་གི་ཐོག་ནས་བཤད་ན་དབང་བཞི་པ་བུམ་དབང་དང་འབྲེལ་འགྲོ་ཡག་སོ་ཅིག་ཆགས་འགྲོ་གི་ཡོད་རེད་པ། སྔགས་ཐོག་ལ་ཚུར་འགྲེལ་པ་བྱས་ན། ད་དེ་ནས་ནང་གི་མཎྜལ་ཟེར་ཡག་ཅིག་ཡོད་རེད། ནང་གི་མཎྜལ་ཟེར་ཡག་འདི་མཎྜལ་གང་ལ་ཕུལ་སའི་གཞིའི་རྫས་ཤིག་རེད་པ། ད་དེ་ནས་ཡང་མཎྜལ་ཡང་ཕུལ་ཡག་གི་རྫས་ཤིག་རེད་པ། མཆོད་པ་ཕུལ་ཡག་རྫས། དེ་ད་ལྟ་བདུད་ཀྱིས་མ་བསྡུས་པའི་ཕྱིའི་གཅིག་ཤིང་ཏོག་ཟེར་ནས་དང་འབྲུ་དང་རིགས་ལྔ་ནས་གཏེར་སྟོན་ཤོག་ཟེར་དེ་འདྲ་མ་ཡིན་པ། ནང་སྐྱེས་བུའི་ཤེས་རྒྱུད་ཀྱི་བསྡུས་ཤིང་མགྱོགས་ཀྱི་པགས་པ་སྙིང་ཁྲག་གློ་བ་མཆིན་པ་ས་འོ་དེ་ཚོ་ཚུར་ངོ་བོ་བསྒྱུར་ནས་ཨ་ནི་པགས་པ་ར་རྫས་གསེར་གྱི་ས་གཞིའི་སྟེང་ཟེར་དུས་འོ་དེ་ལ་ནང་གི་མཎྜལ་ཟེར། ད་དེ་ནས་གསང་བའི་མཎྜལ་དང་དེ་ཁོ་ན་ཉིད་ཀྱི་མཎྜལ་ཟེར་ཡག་འདི་གཅིག་ཤེས་རབ་ཡེ་ཤེས་ཀྱི་དབང་གི་སྟེང་ནས་འགྲོ་བསྡད་ཀྱི་ཡོད་རེད། གཅིག་དེ་ཁོ་ན་ཉིད་ཚིག་དབང་རིན་པོ་ཆེ་གི་ཐོག་ནས་འགྲོ་བསྡད་ཀྱི་ཡོད་རེད། ད་དེ་ང་ཚོ་འགྲེལ་བཤད་མང་པོ་བྱས་ཞུ་ཡིན་ད། ད་ང་ཚོ་ད་རེས་ལས་ཡོད་དུ་ཡོད་དུ་ག་རེ་ཆགས་འདུག་ཟེར་ན་ཕྱིའི་མཎྜལ་དེ་རེད། འདི་ཕུལ་ཡག་ཆགས་ཀྱི་ཡོད་ད། མཎྜལ་ཟེར་དུས་མཆོད་པ་ཡིན་པ། མཆོད་པ་དེ་གང་ལ་བརྟེན་ནས་གྲུབ་ཡོང་སའི་རྒྱུ་རྩ་བ་དེ་ནང་ཤེས་རྒྱུད་ཀྱིས་མ་བསྡུས་པའི་ཕྱིའི་ཆོས་ཅིག་ལ་བརྟེན་ནས་གྲུབ་བསྡད་ཡོད་སོང་ཙང་། དེ་ལ་བརྟེན་ནས་ཕུལ་ཞུ་ཡོང་གི་མཎྜལ་དེ་ལ་ཡང་མཆོད་པ་དེ་ལ་ཡང་ཕྱིའི་མཎྜལ་ཞེས་འདུག་སེ་ལབ་པ་རེད་ཟེར། འདི་ལྟར་མཎྜལ་དེ་རེད། ད་འདི་ད་ལྟ་འདི་རས་འདི་འདྲ་ཞིག་འདུག་ག་རས་འདི་འདྲས་འདི་ཁྱེད་རང་ཚོ་འདུག་སེ་མར་རྡིབ། ད་འདིའི་རྩེ་ཐག་པ་ཞིག་ག་འདིའི་རྩེ་ཐག་པ་ཞིག་ག་དཔེ་རས་དེ་ལ་ཡིན་ན། ད་འདི་འདུག་སེ་སྐེ་ལ་ཡར་གོན་ཡག་བཟོས་ཤིག་ན་པང་རས་ག་བཟོས་ཤིག་ན་ཡག་པོ་ཞེ་པོ་ཅིག་རེད། གཞན་ཡང་ང་ཚོ་འདི་རས་འདི་འདྲ་ཞིག་འདི་སྟོང་ཁ་ནང་འདུག་སེ་མར་ཟེར་བྱས་དེ། ཨ་ནི་གཅིག་ཕུ་ཕུ་ཕུ་ཅིག་བཏང་ཁོ་མར་ཙམ་ཅིག་འཐེན་ཡང་མར་ཡང་རས་དེ་ཡར་ཙམ་ཅིག་འཐེན་ཡང་ཕུ་ཕུ་བཏང་ཡང་རས་དེ་ཡར་ཙམ་ཅིག་འཐེན། ཨ་ལས་ཁོང་ལས་དུས་ཚོད་ག་ལ་གང་འཚམ་ཞིག་འགྲོ་ཉེན་གི་སོ་ཆགས་བསྡད་ཀྱི་འདུག་ག་དེ་སོང་འདི་མར་དཔེ་རས་ག་སོ་ལ་ཡོང་འདུག་སེ་མར་ཏིག་ཙིག་བརྒྱབ། དེ་འདུག་སེ་འདི་ཐག་པ་ཅིག་འདི་ཐག་པ་ཅིག་དོན་དུ་སྐེ་ལ་ཡར་གོན་ཡག་བཟོས་ཤིག་ད་ཡག་པོ་ཞིག་རེད། ང་ཚོ་པང་རས་སུ་བཟོས་བཞག་ན་སྐུ་གདུང་དེ་བཞིན་མར་ཤོར་མ་འགྲོ་ལས་ཕན་འགྲོ་གི་རེད་བ། ད་ཁྱེད་རྣམ་པ་འདི་ཡང་གཟིགས་ཤོག་ཨ། ད་འདི་སྒོར་སྒོར་ཞིག་འདུག་ག་འདི་མཎྜལ་གྱི་ས་གཞི་ས། ཨོཾ་བཛྲ་མུ་མ་ཨཱཿ། དབང་ཆེན་གསེར་གྱི་ས་གཞི་ཟེར་འདུག་བ་འདི་ད། དབང་ཆེན་གསེར་གྱི་ས་གཞི་བཟོས་དུས་ང་ཚོ་འཛམ་བུ་གླིང་ཡར་ཆགས་ཡོང་པའི་ཁ་ཐུག་གི་འོག་འོག་མི་གི་ཡོད་སྡོད་སའི་འཛམ་བུ་གླིང་འདི་ཡར་བཀྱག་སྡོད་མཁན་གྱི་མི་འོག་གི་ས་གཞི་ཞིག་རེད་བ། འོ་དེ་རེད། དབང་ཆེན་གསེར་གྱི་ས་གཞི་ཟེར་དུས། ད་འདིའི་ཆེ་ཆུང་ཅིག་ཡོད་རེད་བ། འདི་ནས་ཕར་ཚུར་མཐོང་བྱེད་ཡག་གི་ཆེ་ཆུང་ཅིག་ཡོད་རེད་བ། མཎྜལ་འདི་དབང་ཆེན་གསེར་གྱི་ས་གཞི་ཞིག་འདུག་ག་ད་འདིའི་ས་གཞི་འདི་ཆེ་ཆུང་འདི་ག་རེ་ཟེར་ལབ་དུས་ད་བྱུང་ན་ནི་ཁྲུ་གང་དགོས་རེད། ཁོ་རའི་མཚན་གཞི་ཆ་ཚང་ལོན་པ་བྱས་ན། ད་འདི་ཕལ་ཆེར་ང་ཚོ་ཁྲོམ་ལ་ཡོད་མ་རེད། དགོན་པ་ཁག་གི་སྐུ་འདྲ་དེ་འདྲ་གི་མདུན་ལ་ཕུལ་ཤོག་འདི་དང་ཐང་ཆེན་པོ་དེ་འདྲ་ནང་ལ་ཕུལ་ཤོག་འདི་ལ་ཁྲུ་གང་ཡོད་ཀྱི་རེད་མ་གཏོགས་ང་ཚོའི་ཤག་ལ་ཉར་དུས་ལ་ཁྲུ་གང་ཅི་ལའང་ཡོད་མ་རེད། ཁྲུ་གང་ཅིག་དགོས་ཡོད་གསུངས་པ་རེད་ད། འདི་གང་བྱུང་མང་བྱུང་བཤད་ཀྱི་ཡོད་མ་རེད་ད། པཎ་ཆེན་ནཱ་རོ་པའི་མཎྜལ་སྐོར་གྱི་བཤད་པ་ཡོད་རེད། ད་ནང་བཞིན་སློབ་དཔོན་ཀ་མ་ལ་ཤཱི་ལ། ཁོང་གི་མཎྜལ་སྐོར་གྱི་བཤད་པ་ཡོད་རེད། ཨ་ནི་ང་ཚོ་བོད་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ། ས་སྐྱ་པཎྜི་ཏ། ད་ནང་བཞིན་གྱི་གཅིག་གི་འགྲོ་མགོན་ཆོས་རྒྱལ་འཕགས་པ། འོ་ཁོ་རང་ཚོའི་མཎྜལ་སྐོར་གྱི་བཤད་ཡོང་དུས་ད་ཁྲུ་གང་ཅིག་དགོས་པ་ཡིན་གསུངས་པ། ད་འདི་ཨ་ལེ་ཆེ་ཚད་ཀྱི་བཟོ་ཞིག་ལ་བརྩིས། ད་འབྲིང་ཚད་འདི་ལ་ག་རེ་དགོས་རེད་ཟེར་ལབ་དུས་ད་དེ་ནས་ཕར་མཐོ་གང་ངེས་པར་དུ་ལོངས་པ་ཞིག་དགོས་ད། དེ་ནས་འདི་བར་དུ་འདུག་བྱེད་དུས་ད་འདི་འདུག་མཐོ་འདུག་ཟེར་བ་ཨ་འདྲས་སུ་མེད་པ་བྱས། འདྲས་བྱེད་ཡ་འདུག་ཨ། འདི་ངེས་པར་དུ་ལོངས་པ་ཞིག་དགོས་ཀྱི་ཡོད་རེད། ད་འདུག་བྱེད་དུས་ད་མཐོ་གང་ཡང་མ་ལོངས་པ་ཞིག་ཨ་ནི་གང་ས་གང་ས་ནས་འདུག་ལྟ་དུས་ད་སོ་སོའི་ཕོར་པ་ལས་ཆུང་ཙམ་བྱས་ན་ད་ཁྱད་མཚར་ཞེ་པོ་ཆགས་རེད་ད། སོ་སོས་ཟ་ཡག་གི་དབང་ཆེན་གསེར་གྱི་ས་གཞིའི་སོ་དེ་པག་ཙམ་ཞིག་གིས། བུམ་པའི་གང་བླུགས་ནས་ལས་ཕྱིས་མོ་ངས་སང་སང་། དཀོན་མཆོག་ལ་ཡར་ཕུལ་ཡག་དབང་ཆེན་གསེར་གྱི་ས་གཞིའི་རྒྱ་ཁྱོན་དེ་ཇ་འཐུང་ཡག་གི་ཇ་ཕོར་འོ་སོ་གཅིག་ཡར་བཀྱག་བྱས་སྡོད་ད། ཁྱད་མཚར་ཞེ་པོ་ཆགས་འདུག་ད་ག་ཚད་ཅིག་ཆུང་པ་ཡིན་ནའི་ལས་སོ་སོའི་ཁ་ཕོར་ལས་མར་མ་ཆུང་པ་ཞིག་དགོས་ཀྱི་ཡོད་རེད། ཁ་ཕོར་ལས་ཆུང་ཚར་ན་ཨ་ནི་ང་ཚོ་འགྲིག་གི་ཡོད་མ་རེད་ད། ཨ་ནི་མཎྜལ་གྱི་ས་གཞི་ཁོ་རྩ་བ་ཉིད་ནས་ལོན་ཡོད་མ་རེད། དེ་ནས་འདིའི་ཕར་ལ་མཐོ་བཅོས་ད་ཏག་ཏག་བྱུང་འདུག་མཐོ་གང་ལོངས་ཀྱི་འདུག་ད་འདི་ཏག་ཏག་འགྲིག་གི་འདུག་ག་མཐོ་གང་ཚད་ཀྱི་མི་འདུག་ག་དེ་ནས་འདུག་བྱེད་དུས་ད་མཐོ་གང་ཏག་ཏག་འདུག་ག་འོ་ད་འདི་རེད། ད་འདི་ནས་མར་ཆུང་འགྲོ་གི་འདུག་ན་ཨ་ནི་མཎྜལ་གྱི་ས་གཞི་ཧ་ལམ་མ་ལོན་པའི་བཟོ་ཞིག་ཐབས་ཤུགས་ཐབས་ཤུགས་ལ་ད་སོ་སོའི་ཁ་ཕོར་ལས་མ་ཆུང་པ་ཞིག་དགོས་ཀྱི་ཡོད་རེད། སོ་སོའི་ལྟོ་ཆས་ཟ་ཕོར་པ་ཅིག་ཡོད་རེད་པ། དེ་ལས་མ་ཆུང་པ་ཞིག་ད་འདི་མཎྜལ་གྱི་ས་གཞི་བྱས། ད་ནི་འདི་དེ་ད་འདི་འབྲུ་དང་དེ་འདྲའི་འགྲམ་པ་ལ་མང་པོ་ཞིག་ཡོད་རེད་པ། དེ་གས་ལ་ཡང་ཚོམ་བུ་ཟ། ཚོམ་བུ་ཟེར་དུས་ཡར་ཕུལ་ཡག་མཆོད་པའི་རྫས་དེ་རེད། འདིའི་སྒང་དེ་བཞག་རྗེས་འདི་ས་གཞི་འོག་ལ་ཡང་བཀྱག་བསྡད་ནི་བྱས། དེ་གས་ད་ཕུལ་ཡག་དེ་རེད་ད། ད་འདི་ནང་ལ་ཡང་ང་ཚོ་འབྲུ་འདུག་ག་ཨ་ནི་ད་ག་ནང་བཞིན་གྱི་ཆུ་ཤེལ་གྱི་སུ་འདྲ་ད། ཨ་ནི་ད་ག་ནང་བཞིན་ཅིག་བྱུ་རུ་འདྲ་དེ་འདྲ་ད། ད་ག་ནང་བཞིན་གྱི་ཅིག་འདུག་མུ་ཏིག་གི་སུ་ད་དེ་ཚོ་ཁྲོམ་ནས་ཉོས་ཤིག་ཡོད། ད་ནི་གོང་ཆུང་ཆུང་དེ། འོ་འདི་གས་ཀྱི་རྩིས་གཞི་དེ་འདི་གས་འགྲམ་པ་ལ་མང་པོ་ཞེ་པོ་ཅིག་བྲིས་ཡོད་དེ་འབྲུ་དཀྱིལ་ལ་ཡ། མང་པོ་ཞེ་པོ་ཅིག་བླུགས་བྱས་དེ་མར་བྲིས་བསྡད་དེ་ག་རེ་ཟེར་དུས་ད། འདི་ད་གང་སེ་ཅིག་འབྲུ་ཐེབས་ཆག་ཅིག་དང་ཉུང་ཉུང་ཅིག་ཡིན་བསམ་བསམ་བློ་གཏོང་རྒྱུ་མ་རེད་ད། འདི་འཛམ་བུ་གླིང་འདིའི་སྒང་གི་གསེར་དངུལ་ཟངས་ལྕགས་ཀྱིས་མཚོན་པའི་རིན་ཆེན་གྱི་རིགས་མཐའ་དག་དང་། འབྲུ་དང་གྲོ་ནས་སྲན་གསུམ་གྱིས་མཚོན་པའི་ཟས་ཀྱི་རིགས་མཐའ་དག་ལ་མེ་ཏོག་གི་རིགས་མཐའ་དག་ལ་མདོར་ན་དཀོན་མཆོག་ལ་ཡར་འབུལ་ཟེར་བའི་རིགས་མཐའ་དག་ལ་རང་ད་འདི་ན་འདྲ་ཡོད་བསམ་བསམ་འོ་ནི་བསམ་བཏང་དགོས་ཀྱི་རེད། ཨ་ནི་གསེར་དངུལ་ཟངས་ལྕགས་ཀྱི་རིགས་གཏེར་སྟོན་ཚང་རྒྱུ་ཡིན་ནའི་འདྲ་གཏེར་སྟོན་རྒྱུ་ཡིན་ནའི་འདྲ། རང་གི་འདི་ན་འདི་ཚང་དུ་ཡོད་བསམ་བསམ། ད་མདོར་ན་འཛམ་བུ་གླིང་འདིའི་སྒང་གི་ད་ཡོད་པའི་རྒྱུ་ཅ་ལག་ཡོངས་སུ་རྫོགས་པ། གསེར་དངུལ་ཟངས་ལྕགས་དང་རིན་ཆེན་གྱི་རིགས་ཀྱིས་མཚོན་པའི་མེ་ཏོག་དང་ཨ་ནི་བཟའ་བ་དང་བཅའ་བ་ཁམ་བུ་ལ་སོགས་པ་དེ་འདྲ་དང་། ཀུ་ཤུ་ལ་སོགས་པ་འདྲ་བཟའ་བ་དང་བཅའ་བའི་རིགས་མཐའ་དག་ལ་གང་ག་ད་དཀོན་མཆོག་ལ་ཡར་ཕུལ་གྱི་ཡོད་བསམ་བསམ། ངས་ད་གང་སེ་ཅིག་འབྲུ་བྲེ་གང་ཙམ་ཅིག་ལ་ཡང་ད་གང་སེ་ཁྲོམ་ནས་ཆུ་ཤེལ་གྱི་སུ་འདྲ་དང་དེ་འདྲ་ཨ་ལ་པ་ལ་ཞིག་ཅིག་སྒོར་ཐག་ཅིག་ཉོས་བྱས་དེ་དེ་སྤྲད་བྱས་ཡར་ཕུལ་བསྡད་ཀྱི་ཡོད་བསམ་བསམ། དེ་འདྲ་བསམ་གཏོང་རྒྱུ་མ་རེད་ད། ད་དེ་ནང་ལ་ཆ་ཚང་ཡོད་བསམ་བསམ་བཏང་དགོས་ཀྱི་རེད། ཨ་ནི་ང་ཚོ་དོ་བྱུ་རུ་དེ་འདྲ་དང་གཅིག་དོ་ཡོད་པ་ཡིན་ན་ཡིན་གཅིག་མིན་གཅིག་གི་བྱུ་རུ་ངོ་མ་ཅང་དགོས་མ་རེད། གཙོ་བོ་བློ་ཡིས་བླངས་ནས་བླ་མ་དཀོན་མཆོག་གསུམ་ལ་ཕུལ་ཟེར་གྱི་འདུག་ག་ཨ་ནི་འདིའི་འབྲུ་དེ་ཡིན་གཅིག་མིན་གཅིག་གི་དྲི་བཟང་གི་ཨ་ནི་སྔོན་ལ་ཡང་ཁོ་བཀྲུ་དུས་དོ་ཆུ་ཐེབས་ཆག་གཅིག་གིས་མ་བཀྲུས་པ་བྱས། དྲི་བཟང་དེ་ལས་སྦངས་ཤིག་ཡོད་གི་ཆུ་ཤོར་བ་དེ་གཅིག་བཀྲུས། ཨ་ནི་འདིའི་གཞུག་གུ་དེ་ཚོས་རྒྱབ་ཐུབ་ན་ཡག་པོ་ཞེ་པོ་ཅིག་རེད། ཚོས་སེར་པོ་དྭངས་ཀྲུང་ཀྲུང་ཚོས་དེ་གི་ནས་འདྲ། ཡང་མིན་ན་ལི་ཝང་འདི་རེད་དེ། འོ་འདི་རེད་བྱས་བྱས་ཅིག་སྤྲད་བཞག་ན་ཡག་པོ་ཞེ་པོ་ཅིག་རེད། ཨ་འདིའི་དཀྱིལ་དུ་ད་ནི་འདི་ཨ་ཤོམ་དེ་འདྲ་འདུག་ག་དེ་འདྲས་ད་འདི་མ་རྨོས་པའི་ལོ་ཏོག་ཁུང་ཏོག་སོ་ཞིག་བརྩིས། དེ་འདྲས་སྤྲད། ང་ཚོ་དོ་ཁྱིམ་ཚང་ནང་དུ་སྤྲང་ཀ་དཀར་པོའི་སོ་ད་དེ་འདྲས་ཏེག་ཏེག་ཙམ་ཡོད་པ་ཡིན་ན་དེ་འདྲས་ཏེག་ཏེག་སྤྲད་ཞིག་ད་འགྲིག་ཡོད་རེད། ང་ཚོ་འདི་སྔོན་མ་བེད་སྤྱོད་བཏང་དུས་ཡག་ད་ནི་ང་ཚོ་ཕིང་ཅིག་ཡོད་རེད་པ། ཕིང་ལྔ་དང་ཕིང་གཉིས་ཟེར་ཕིང་གཅིག་ཟེར་འདྲས་ད་ནི་སྒོར་སྒོར་ལྕགས་ཅིག་ཡོད་པ། དེ་འདྲས་བླུགས་བཞག་ན་འགྲིག་རེད། དེ་ལ་ད་ནི་ལྕགས་སྒོར་མོ་ཞིག་ཡོད་རེད་པ། དེ་འདྲས་ཏེག་ཏེག་ཙམ་བླུགས་བཞག་ན་ལས་ཁོ་གཅིག་རིན་ཆེན་རིགས་ཁུང་ཏོག་ལ་ཕར་བརྩིས་བྱས། ཨ་ནི་ག་ན་དགོས་མ་ད་ཡིན་གཅིག་མིན་གཅིག་དགོས་མ་རེད། ཡང་གཅིག་འདི་དཔེ་གལ་ཆེན་པོ་རེད་ཤོག་གུ་གཅིག་བརྩིས། འདི་མ་གཞི་གཅིག་ཟངས་ཡིན་པ་གང་ཞིག་ལ་ཡ་དོང་དཔེ་དེ་བསྲེགས་ཚག་རྒྱབ་འགྱོ་བྱས། དེའི་ནང་དུ་ཨ་ལས་བྱུ་རུ་དང་དཔེ་གསེར་དང་གསེར་གྱི་ཚི་གོ་དང་ཨ་ལོང་དང་བཀྲ་མ་འདྲ་ཞེ་པོ་ཅིག་བླུགས་བྱས་ལག་པ་རྒྱག་དུས་ཅིག་ཞེ་ཙག་ཙག་བྱེད་ཡག་སོང་རེད། དེ་འདྲས་ནི་ཆོ་ཡོད་མ་རེད། དེ་འདྲས་ཆོ་རྒྱུ་ནི་ཡོད་མ་རེད། ཡང་ཕུལ་གི་བསམ་བསམ་བློ་ཅི་ཡོང་གི་མ་རེད་ད། ཡང་ཕུལ་གི་རེད་ད་ཅིག་ད་ཡང་ལྟ་གི་དུས་ཡང་རེད། ང་ཚོའི་སེམས་འདི་ནི་ད་ཆ་སྐྱེ་ཡོད་མ་རེད་བ། ཡང་ཕུལ་གི་ཡོད་རེད་ད་ག་ཅིག་སེམས་ནང་ལ་འདི་ལས་སར་ཅིག་ཁྱིམ་ལ་ཞུ་ཆོག་རེད་བ། ད་འདི་བཟོ་ཡག་གི་རྒྱུ་ཆ་ཞིག་འདུག་བ། འདི་བཟོ་ཡག་གི་རྒྱུ་ཆ་འདི། གསེར་དངུལ་ཟངས་ལྕགས། གསེར་དངུལ་ཟངས་ལྕགས་མ་བྱུང་ནས་ང་ཚོ་རྫ་སྒོ་དེ་འདྲ་རེད་ད། ཨ་ནི་པང་ལེབ་དེ་འདྲ་གི་བྱུང་ནས་འགྲིག་རེད། ཨ་ནི་ད་གཡན་པག་ན་ཟིག་རུ་ང་ཚོ་གྲོང་གསེབ་ལ་ཡ། གཡན་པག་དེ་འདྲ་འདབ་ཚོགས་དེ་འདྲ་དེ་འདྲ་གི་བྱུང་ནས་འགྲིག་རེད། ད་གཙོ་གཙོ་དེ་ག་རེ་ཟེར་ན་སེམས་ཀྱི་ཀུན་སློང་དེ་གཙང་མ་ཡག་པོ་ཞིག་དགོས་ཀྱི་ཡོད་རེད་མ་གཏོགས་ཅིག་གི་དོན་ཚོ་ད་གོང་གོང་རེད་དེ་དོན་ཚོ་ཤེ་བོ་གལ་ཆེན་པོ་དེ་འདྲ་གལ་མ་རེད། ཡང་འདི་དཔེ་རིན་གོང་ཆེན་པོ་ཤེ་བོ་ཅིག་སྤྲད། འདིའི་ནང་ལ་ཅིག་མ་སྤྲད་ཀུ་སྤྲད་ཤེ་བོ་ཅིག་སྤྲད་བྱས་དཔེ་ཚ་ཅིག་པ་ཅིག་རེད་ཅིག་ཡར་བཟོས་བྱས་དེ་ཡག་སོང་ནས་དེ་འདྲ་རང་མ་བྱས་ན་ཡག་པོ་ཡོད་ས་རེད། འདི་འབྲུ་ཏིག་ཙམ་མང་ཙམ་བྱས། འདི་ནང་ལ་ཡང་སྤྲད་ཡག་ཆུ་དུ་ཟིག་རེད་བ། ད་ལྟ་ཆུ་ཤིང་ནང་ཟིག་ཡོད། འདབ་ཚོགས་སོང་ནས་འདྲ་མ་འདྲ་འདི་ད་ལྟ་ང་ཚོ་བར་ན་ཉོ་ཡ་འདྲ་འདུག་བ། དེ་ནས་ཏིག་ཙམ་ཉུང་ཙམ་བྱས་ན་ཡག་ག་རེ་ཟེར་ན་ང་ཚོ་ཞེ་དྲག་ཕུལ་དུས་ཁོ་ཡ་བཀྱག་དགོས་རེད་བ། རྡོ་ཞེ་པོ་བླུགས་དང་གང་ཚ་ནས་ལག་པ་ན་བཀྱག་ཡ་མ་ཐུབ་པ་བྱས། འདི་ལི་ཐོག་དཀར་ཅེ་འདུག་སེ་ཕུལ་དགོས་དུས་ཡག་སོང་རེད། ད་ཡང་དེ་ཏག་ཏག་བསྡད་ཡོད་ན་མེད་ན་མི་ཤེས་ད། འབྲུ་རྐྱང་རྐྱང་ཡིན་ན་ཏོག་ཙམ་ཁོ་ཅིག་ལས་སླ་པོ་ཡོད་རེད་བ། ཡར་མར་བཀྱག་དུས་ལས་སླ་པོ་ཞེ་པོ་ཅིག་ཡོད་རེད། དེ་རེད། ད་འདི་ཅིག་ཟ་ཡོམ་དེ་འདྲས་ད་ག་རེ་བཟོས་ནས་ལས་འགྲིག་ཡོད་རེད། ག་རེ་ཟེར་ན་རྗེ་བདག་ཉིད་ཆེན་པོའི་ལྷོ་ཁ་ལ་ཡང་མཎྜལ་ཕུལ་ཡོང་དུས་གཡན་པག་དེ་འདྲ་ལས་ལས་དེ་འདྲས་ཅིག་མར་ཆེན་པོ་ཅིག་སྤང་ཁ་སྒང་ལ་མར་འདུག་བྱས་རྗེས་འདི་སྒང་ལ་ཕུལ་གནང་བ་རེད། ང་ཚོ་ཨེ་འདྲས་ཀྱི་དཔེ་དབང་ཆེན་སེ་ཤི་ད་འདྲས་ད་རྒྱས་པོ་དེ་འདྲས་ཅི་ཡོད་མ་རེད། ད་རྒྱུ་ནི་ཁོ་རང་ཡོད་མ་རེད། དེ་འདྲས་ཅིག་སྒང་ལ་ཕུལ་འགྲོ་གི་ཡོད་རེད། འོ་ད་འདི་དུས་ཚོད་ལ་སོགས་པ་འདི་གའི་རང་ངོ་བོ་དེ་འདྲས་ད་འདི་ག་ལ་ཡ་ཚོམ་བུ་ཟེར་གྱི་ཡོད་རེད། ད་འདི་ག་ལ་ཚོམ་བུ་བསགས། ད་ལྟ་འདི་ནས་སྤྲད་ཤོད་དེ་གའི་འདྲ་མ་རེད། དེ་ག་ལ་སྤྲད་ཡ་མང་པོ་ཞིག་བྱུང་གི་འདུག་ག་དེ་ལ་ཡང་ཚོམ་བུ་བསགས། འདི་ཡིན་གཅིག་མིན་གཅིག་གཅིག་སྤྲོད། ཨ་ནི་འདི་ང་ཚོ་ཉོས་ཚར་དུས་འདི་དབང་ཆེན་གསེར་གྱི་ས་གཞི་དེ་ཉོས་ཚར་སོང་ན་ཡིན་གཅིག་མིན་གཅིག་གཅིག་དྲི་བཟང་གི་ཆུ་དེ་འདྲས་ཀྱི་ཡག་པོ་ཞིག་ཕར་བཀྲུས། ཨ་ནི་ཉར་བསྡད་ན་ང་ཚོས་ད་ཁོ་ཡོན་ཆབ་ཕུལ་ཡག་གི་ཏིང་གི་སུ་ལ་བཞག་ཐུབ་ཡོད་རེད་པ། ཡག་པོ་ཅིག་ལ་ཕུལ་ཡག་སོང་ཙང་འདི་གལ་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་ད་འདི་གཅིག་ཨ་ནི་ང་ཚོ་ད་འདི་ནས་འདི་ཚོམ་བུ་ཞིག་ཡོད་རེད་པ། ཚོམ་བུ་འདི་བྱུང་ན་ནི་འབྲུ་དང་འབྲུའི་དཀྱིལ་ནས་ཡང་ད་ལྟ་ང་ཚོ་བཤད་པ་ནང་བཞིན་བཤད་ནས་འདྲ་མ་འདྲ་སྤྲད་ཡག་སོང་རེད་བྱས། དེ་འདྲ་མ་བྱུང་ན་ང་ཚོ་ད་ལྟ་རྡོ་དཀར་དེ་འདྲ་ཡོད་རེད་པ། དཀར་གོང་རྡོ་དཀར་དེ་འདྲ་མར་ཞིབ་ཞིབ་བཟོས་ཏེ་བཙོངས་རྗེས་ཆུང་ཆུང་དེ་འདྲ་འབྲུ་རྩེ་འབྲུ་རྩེ་འདྲ་ཞིབ་ཞིབ་བཟོས་རྗེས་ཡང་ཕུལ་ཤེས་ནས་འགྲིག་གི་རེད། ག་རེ་ཟེར་ན་འོལ་ཁ་ལ་ཡང་རྗེ་བདག་ཉིད་ཆེན་པོ་མཎྜལ་བསགས་དེ་འདྲ་བྱས་དུས་པ་ཁུ་ཐུག་ལ་ཡང་འབྲུ་དང་ད་ལྟ་ང་ཚོའི་འདྲ་མཎྜལ་ནང་བཞིན་གྲ་རྒྱས་པོ་འདྲ་ཅི་མི་འདུག་ག་དེ་དུས་ག་རེ་བྱས་རེད་ཟེར་དུས་དང་གཡན་པག་དེ་འདྲ་ཆེན་པོ་དེ་འདྲ་ཞིག་སྤང་ཁ་སྒང་ལ་དེ་ཚུར་ཉར་ན་ཨ་ནི་རྡོ་དཀར་དཀར་གོང་དེ་འདྲ་མར་བཅག་གནང་རྗེས་ཞིབ་ཞིབ་བཟོས་རྗེས་དེ་འབྲུའི་ཚབ་ཀྱི་བཟོ་ཞིག་གནང་རྗེས་འདུག་སེ་ཕུལ་འདུག་ག་ཇོ་བོ་དཔེ་གཡན་པག་དེ་དཔེ་འཇམ་པོ་ཞེ་པོ་ཅིག་བཟོས་རྗེས་ཞེ་པོ་ཅིག་ཕུལ་གནང་ཙང་འདིའི་ཤ་ཞིག་ད་དཔེ་རྫོགས་གནང་རྗེས་ཇོ་བོ་དཔེ་རུས་ཁོག་ལ་ཐུག་ཐུག་བར་དུ་ད་དུང་དཔེ་སྡུག་རུས་ཅིག་ཕུལ་གནང་འདུག་ག་ཇོ་བོ་སྐུ་བགྲེས་པོ་ད་ཡང་རྒན་གོག་ཆགས་བསྡད་པའི་བར་དུ་དེ་འདྲ་གི་དུས་ལས་འདི་ཕྱག་གི་འདི་ནས་མར་མཎྜལ་ཕུལ་བའི་སྙེ་མ་གི་འདི་རྨ་རྗེས་དཔེ་གསལ་པོ་ཞེ་པོ་ཅིག་ཟིག་འདུག་འོ་དེ་ད་དེ་འདྲས་ཀྱི་ཅིག་ད་ང་རང་ཚོ་ད་ཨ་ནི་ད་འདི་ཚོ་སོ་སོ་ཆ་རྐྱེན་ཡོད་ཙང་ད་ཆ་རྐྱེན་མེད་ན་འདུག་བྱས་འགྲིག་གི་འདུག་བ། ཟེར་ན་ང་ཚོ་འདུག་ཕར་བལྟས་སྡོད་ད་རྒྱུ་ཆས་ལེན་དེ་མེད་པའི་བཟོ་ཞིག་རེད། རྒྱུ་ཆ་ཁོ་ག་རེ་ཡིན་ནའི་འགྲིག་གི་འདུག་བ། དཔེར་ན་གཡན་པག་སྒང་ལ་ཕུལ་བྱས་ནའི་འགྲིག་གི་འདུག་བ། ཨ་ནི་དཀར་གོང་མར་རྫོགས་རྗེས་ཚོམ་བུ་བཟོས་བྱས་ནའི་འགྲིག་གི་འདུག་བ། ད་ག་རེ་ལེན་འདོད་རེད་ཟེར་དུས་ད་སེམས་ཀྱི་དང་ལ་མ་དང་ཟེར་ད་ཕུལ་མ་ཕུལ་ཁོ་རང་ཐུག་བསྡད་རེད་ཟེར་ཞིག་མ་གཏོགས་ཅིག་གི་རྒྱུ་ཆས་ཧ་ལམ་ལེན་འདོད་ཡོད་མ་རེད་ད། འོ་ད་འདི་ནི་ཚོམ་བུ་བཟོ་སྟངས་འདི་གའི་འོ་འདི་གའི་ཡིན་གསུངས་པ་ད། ཅིག་བྱས། ད་འདི་ཚད་འདི་ད་གིན་གོང་ལ་བཤད་སོང་ང་། བྱུང་ན་ནི་ཁྲུ་གང་བྱས་སློབ་དཔོན་ཀ་མ་ལ་ཤཱི་ལ་དང་། ནཱ་རོ་པ་དང་སོགས་པ་དང་ཏེ་ལོ་པ་ལ་སོགས་པ་དང་ཁོ་ན་ཚོ་མང་པོ་རྗེ་བདག་ཉིད་ཆེན་པོ་དང་ཁོ་ན་ཚོ་གང་གས་ཁྲུ་གང་བྱས། དེ་འདྲས་མ་བྱུང་ན་ཆུང་ཤོས་ལས་སོ་སོའི་ཁ་ཕོར་ལས་ཆུང་ཞིག་མ་བྱེད་ཡ་ཞིག་ད། སོ་སོའི་ལྟོ་ཆས་ཟ་སའི་ཕོར་པ་ལས་ཆུང་བྱས་སོང་ཨ་ནི་ཡག་པོ་རྒྱུ་ནི་ཡོད་མ་རེད། སོ་སོ་ལ་ཟས་ཡོད་དུས་དང་ཕོར་པ་ཆེན་པོ་བྱས་དཀོན་མཆོག་ལ་ཕུལ་ཡོང་དུས་དང་ས་གཞི་ཆུང་ཆུང་ཅིག་སྒང་ལ་ཕུལ་དུས་ཡག་སོ་ཆགས་ཤིང་ཨ་ད་ལྟ་བསྡད་ཀྱི་ཡོད་མ་རེད་བ། འོ་དེ་འདྲས་ཞིག་ཤོག་གསུངས་པ་རེད་ད། ད་འདི་དབྱིབས་ཅིག་ཡོད་རེད་བ། དབང་ཆེན་གསེར་གྱི་ས་གཞིའི་དབྱིབས་འདི་ད་སྔ་ཅན་ཡིན་གསུངས་པ་རེད། སློབ་དཔོན་ཀ་མ་ལ་ཤཱི་ལའི་མཎྜལ་གྱི་དཀྱིལ་ཆོག་དེ་དང་ནཱ་རོ་པའི་མཎྜལ་གྱི་དཀྱིལ་ཆོག་ནང་ལ་མར་བསྟན་ཡོང་དུས་དུ་དབྱིབས་མདུང་ཐུང་བཟོས་ནའི་འགྲིག་གྲུ་བཞི་བཟོས་ནའི་འགྲིག་མར་རིང་པོ་བཟོས་བྱས་ནའི་འགྲིག་ག་རེ་བྱས་ནའི་ལས་སོ་སོས་གདམ་ག་བྱེད་བྱས་གདམ་ག་བྱེད་སོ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 འི་འདོད་པ་རེད་ཟེར་སོ་ཅིག་རེད་དེ། ད་ང་རང་ཚོ་མང་ཆེ་ཅིག་ལ་ཡང་ད་ལྟ་རྗེ་བདག་ཉིད་ཆེན་པོ་བྱས་འགྲོ་མགོན་ཆོས་རྒྱལ་འཕགས་པ་བྱས་འཇམ་མགོན་ས་སྐྱ་པཎྜི་ཏ་འོ་ཁོ་རང་ཚོ་མང་པོ་ཅིག་ག་རེ་གསུངས་པ་རེད་ཟེར་ན་འདི་ཟླུམ་པོ་དེ་རེད། ང་ཚོ་སྒོར་དཀྱིལ་གྱི་མཎྜལ་གྲུ་བཞི་དེ་འདྲ་ཡོད་ཡོད་རེད་ད། སྔ་མ་སྤྱི་ཚོགས་རྙིང་པའི་སྒང་ལ་ཡང་དགོན་པ་ཁག་གི་ཐོག་ཕུལ་ཤོད་དེ་མཎྜལ་གྲུ་བཞི་དེ་འདྲ་ང་ཚོ་དང་པོ་ཐོག་ཞེ་དྲག་རྫ་མ་ཚུགས་དང་འོ་འདི་འདྲའི་མཎྜལ་ཁྱད་མཚར་འདུག་བསམ་ས་རེད། མཎྜལ་མང་ཆེ་ཟླུམ་ཟླུམ་སྒོར་སྒོར་ཤ་ངས་མཎྜལ་གྲུ་བཞི་ཁྱད་མཚར་འདུག་བསམ་ས་འདྲ་དྲན་ཡོང་གི་འདུག་བ། འདི་ད་སྔ་ཞིག་རེད། ད་ང་ཚོ་ད་ལྟ་དར་ཡག་འདི་ག་རེ་དར་འདོད་ཟེར་ལབ་དུས་དུ་མཎྜལ་ཟླུམ་ཟླུམ་འདི་རེད། ཟླུམ་ཟླུམ་ཟེར་ལབ་ཚུལ་ཟླུམ་པོ་སྒོར་དཀྱིལ་གྱི་དེ་འོ་འདི་དར་འདི་ག་རེད། འདི་དབྱིབས་འདི་ཡིན་བཤད། ད་ང་ཚོ་ཕུལ་སྟངས་ཟེར་བ་ཇི་ལྟར་འབུལ་བའི་ཚུལ་ཟེར་དེ་ད། ཇི་ལྟར་འབུལ་བའི་ཚུལ་དེ་ལ་ཡོང་དུས་དང་འདུག་སེ་ལག་པ་སྟོང་པ་ཡང་མ་འཇུ་བ་བཤད། ཨ་ནི་སྔོན་ལ་ལག་པ་གཡོན་མས་འཇུ་དགོས་རེད་བ། ལག་པ་གཡོན་མས་འཇུ་ཡོང་དུས་དུ། ལག་པ་དམར་པོ་ཁུར་ཕ་གིར་མཎྜལ་ལ་འདུག་འཐམས་ཏེ་དེ་ཡིན་ན་དངོས་གྲུབ་ཀྱི་གེགས་ཤིག་ཡོད་གསུངས་པ་རེད། ད་ཡིན་གཅིག་མིན་གཅིག་འདི་ན་ལས་འབྲུ་ཏིག་འདུག་སེ་ཉར། ད་འདུག་སེ་འཇུས་བྱས་འབྲུ་ཏིག་ཅིག་ཡོད་པ་བྱས་ཏེ་འཇུ་དགོས་ཀྱི་ཡོད་ད། ལག་པ་གཡོན་མ་དེ་སྟོང་པ་སྟོང་རྐྱང་བྱས་བྱས་མཎྜལ་གྱི་ས་གཞི་ལ་འཐམས་བསྡད་ཡག་སོང་དེ་མེད་པ་བྱས། ལག་པ་གཡོན་མའི་ནང་ལ་འདུག་སེ་འབྲུ་ཏིག་སེ་ཉར། ད་འདི་ག་ལ་འདུག་འཐམས་བྱས་བསྡད་ཡག་འདུག་བ་འདུག་སེ་རེད། འདུག་སེ་དམར་པོ་ཁོ་ར་འདུག་འཐམས་བྱས་བསྡད་པ་ནི་ཡང་འདི་འགྲིག་གི་ཡོད་མ་རེད། ཨ་ནི་གཞུག་གུ་བསོད་ནམས་གསོག་རྒྱུ་བཞག་བྱས་བསོད་ནམས་ཀྱི་གེགས་ལ་འགྲོ་གི་ཡོད་གསུངས་པ་ད། ཡིན་གཅིག་མིན་གཅིག་གི་འདི་ན་ལས་འབྲུ་ཏིག་སེ་ཉར་བྱས་འདུག་འཐམ་དགོས་གསུངས་པ། དེ་ནས་འདི་ན་ལས་འབྲུ་ཏིག་སེ་ཉར་བྱས་ འདུག་ཁྲམ་སོང་ང་། ད་ཁྱེད་རྣམ་པས་གཟིགས་ཤོག་ཨ། དེ་ནས་འདིའི་ནང་ལ་འདུག་གྲུ་གཅིག་ཉར། འོ་དེ་འདི་འདྲ་གྲུ་གཅིག་ཉར། འདི་དཀྱིལ་དེ་བླུག་དགོས་རེད། མཎྜལ་དཀྱིལ་ཏག་ཏག་དེ་འདུག་སེ་བླུག་ཡང་འདུག་སེ་ཕར་འདུག་སེ་ཕུར་བུ་གསུམ། གཅིག་བྱས། གཉིས་བྱས། གསུམ། འོ་འདུག་སེ་ཕར་ཕུར་བུ་གསུམ། འོ་འདུག་སེ་ཨ་ལས་འདུག་སེ་གྲུ་འདི་ཡང་འདི་ལག་པ་འདི་སྟོང་པ་འདུག་སེ་བྱེད་རྒྱུ་མ་གཏོགས་སྟོང་པ་འདུག་སེ་ཕུར་བུ་བཏང་ཟེར་བྱེད་རྒྱུ་མ་རེད། ཡིན་གཅིག་མིན་གཅིག་གི་དེ་ནང་དེ་གྲུ་ཉར། ཁོ་རའི་སྒང་དེ་གྲུ་ཏོག་ཙམ་བླུག་དེ་ནང་དེ་འདི་ལག་པའི་ནང་དེ་གྲུ་ཏོག་ཙམ་ཉར། སྟོང་པ་ཁོ་ར་ཕུར་བུ་བཏང་སོང་ན་མེད་མི་བྱེད། དེ་ནང་དེ་གྲུ་ཏོག་ཙམ་ཉར། ཨ་ནི་འདུག་སེ་ཕར་གཅིག་གཉིས་གསུམ་བྱས་ནས་ཕུར་བུ་གསུམ། འོ་དེ་བཏང་དགོས་ཀྱི་རེད། ཕར་ཕུར་བུ་གསུམ་རེད། ད་འདི་ཕར་ཕུར་བུ་གསུམ་བཏང་ཡག་གི་ལག་པ་ཤོར་བ། ཕུར་བུ་བཏང་ཡག་གི་ལག་པ་འདི་འདིས་བཏང་དགོས་རེད་ཟེར། ཉེ་བ་དུ་འདི་ནས་འདིའི་བར་ལ་དེ་བཏང་དགོས་རེད་ཟེར་ནས་གསུངས་ཤོག་གཅིག་ཡོད་རེད། ཡང་ཁ་ཅིག་གིས་འདི་ནས་འདིའི་བར་ལ་དེ་བཏང་དགོས་རེད་ཟེར་ནས་གསུངས་ཤོག་གཅིག་རིགས་གཉིས་ཡོད་རེད། ད་འདི་ཡིན་བླ་མ་སོ་སོའི་ཕྱག་བཞེས་མི་འདྲ་བ་རེ་ཆགས་འགྲོ་གི་མེད་འགྲོ། སྤྱིར་བཏང་ག་རེ་བྱས་ནའི་འགྲིག་གི་ཡོད་ས་རེད། ད་ནི་འདི་ང་ཚོ་སློབ་དཔོན་ཀ་མ་ལ་ཤཱི་ལའི་དཀྱིལ་ཆོག་གི་ནང་ལ་མར་བསྟན་ཡོད་དུས་གཉིས་ཀ་ལོག་འདུག་ག་ལག་པའི་རྗེས་ངར་གྱིས་གསུངས་པ་རེད། ངར་གྱི་བར་དེ་བཞིན། དཔེར་ན་ང་རང་ཚོ་མ་འོངས་པ་ན་ཡང་རྟོགས་པ་ཡོན་ཏན་མཐོ་པོ་དེ་འདྲ་ཆགས། ཨ་ནི་སོ་སོའི་རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་འདྲ་སྐྱེས་པ་ཡིན་ན། གཟུགས་པོའི་ནང་ནས་ཡང་བྱང་ཆུབ་སེམས་ཀྱི་རྩ་སོགས་དེ་མ་འདྲ་བ་ཞེ་པོ་ཅིག་ཡོང་རྒྱུ་ཡོད་གསུངས་པ་རེད། བྱང་ཆུབ་སེམས་ཀྱི་རྩ་དེ་ག་པར་ཡོང་དགོས་ཟེར་དུས་ལག་པ་གཡས་པ་དང་གཡོན་པ་གཉིས་ཀྱི་ནང་ནས་གཡས་པ་ལ་ཡོང་དགོས་རེད། གཡས་པ་ལས་འདིའི་ཁ་ཐུག་ཏུ་མར་ཤར་གྱི་ཡོད་གསུངས་པ་རེད། ང་ཚོ་སྔ་མོ་བོད་པའི་ཨེམ་ཆི་དཀྱིལ་ལ་ཡང་བྱང་ཆུབ་སེམས་རྩ་འཚོལ་མཁན་དེ་འདྲ་ཨེམ་ཆི་མཁས་པོ་ཞེ་པོ་དེ་འདྲ་ཡོང་བསྡད་ཀྱི་རེད་བ། འོ་དེ་འདྲ་གི་བཟོ་རེ་བྱས། ད་ཡང་འདི་བྱང་ཆུབ་ཀྱི་སེམས་སྐྱེས་ཚར་ན་མ་གཏོགས་ག་དུས་ཡིན་ནའི་ཡོང་ཡ་དེ་འདྲ་མ་རེད་ད། དེ་སོང་ཙང་འདི་ནས་འདིའི་བར་ལ་དེ་བྱང་ཆུབ་སེམས་ཀྱི་རྩ་དེ་ཡོད་ཙང་། བྱང་ཆུབ་སེམས་ཀྱི་རྩ་དེ་དང་བྱང་ཆུབ་ཀྱི་སེམས་མགྱོགས་ནས་མྱུར་དུ་སྐྱེ་ཡག་གི་ཀུན་སློང་དང་དམིགས་ཡུལ་བཅངས་རྗེས། ཡིན་གཅིག་མིན་གཅིག་འདི་ནས་འདིའི་བར་ལ་དེ་ཕུར་དགོས་རེད་ཟེར་ནས་འདུག་གསུངས་ཤོག་གཅིག་ཡོད་རེད། ད་དེ་བྱས་ན་ཡང་ཁོ་རང་ཁོ་རང་ལ་དཔག་པའི་དགག་བྱ་འོས་པ་གཅིག་འདུག་ག་རྒྱུ་མཚན་གཅིག་འདུག་ག་ད་ཡང་ཁ་ཅིག་ཡིན་གཅིག་མིན་འདི་ཕུར་ཉན་གི་མ་རེད། ཡིན་གཅིག་མིན་གཅིག་གི་འདི་དང་འདི་ཕུར། འདི་ནས་འདིའི་བར་ལ་གི་ད་འདི་རྡོག་རྡོག་ཞིག་འདུག་ག་ཕུར་བུ་བཏང་ཡང་འདི་འོ་འདུག་སེ་བ། ད་ང་ཚོ་འདི་བྱས་ན་འདི་ཁྲིམས་མེད་བཏང་བཞག་འགྲིག་གི་འདུག་འདུག་སེ་བ་བཏང་བཞག་ན། ད་སྤྱིར་བཏང་བྱས་ན་འདི་རེད། འདི་བཏང་། འདི་ཞེ་པོ་ཅིག་བཏང་བསྡད་པ་གི་འདུག་འདི་ཚ་གི་འདུག་ན། འདི་ཞེ་དྲག་ཕུར་དུས་ཁོ་ཚ་གི་འདུག་བ། ཡང་འདི་བཏང་བཞག་ན་ལས་ཏག་ཏག་ཞིག་རེད། འོ་འདུག་བཞིན་བཏང་བཞག་ན་ཏག་ཏག་ཞིག་གི་འདུག་ཕུར་བུ་གསུམ་བཏང་དགོས་རེད་གསུངས་པ་ད། ད་འདུག་བྱས་ནས་འདི་ནང་ལ་ཡང་འབྲུ་གཅིག་བྱས་བྱས་འདི་འཇུས་སོང་ང་། དེ་ནས་འདིའི་ནང་དེ་གཅིག་ཉར་བྱས་འདུག་ཞེས་སོ། འདི་འཇུ་དུས་འདུག་ཨ་འདུག་སེ་མཐེ་བོ་འདི་འོག་ལ་བླུགས་བྱས་འཇུ་རྒྱུ་མ་རེད་ད། ཡིན་གཅིག་མིན་གཅིག་གི་མཐེ་བོ་འདི་སྒང་དེ་ཞོག་བྱས་རེད། འདི་འདུག་སེ་འདི་སྒང་དེ་བཞག་བྱས་འཇུ་དགོས་ཀྱི་རེད། འདུག་སེ་འོག་ལ་བླུགས་དུས་ཡག་སོ་ནི་མེད་པ་བྱས། ཡིན་གཅིག་མིན་གཅིག་འདི་སྒང་དེ་བཞག་དགོས་ཀྱི་ཡོད། འདི་བཟོས་ཏེ་འདི་མཐེ་བོ་དེ་བཞག་ད་ནི་འདིའི་ནང་དེ་འབྲུ་ཏོག་ཙམ་ཉར་འདི་སྒང་དེ་བླུགས། ད་འདི་དཔེ་སྟོང་རྐྱང་མ་བཟོས་པ་བྱས། དེ་ནས་འབྲུ་ཏོག་ཙམ་ཉར་ཨ་འདུག་སེ་ཕར་ཚུར་ཕུར་བུ་གསུམ་བཏང་། ད་ཕར་འདུག་སེ་གཡས་ལ་ཕུར་བུ་གསུམ་བཏང་སོང་ང་། གཅིག་གཉིས་གསུམ་བྱས་ནས་ཕུར་བུ་གསུམ་བཏང་སོང་ང་། གཡས་ལ་ཕུར་བུ་གསུམ་བཏང་ཡག་དེ་ག་རེ་ཆགས་འདུག་ཟེར་དུས། ཞིང་དག་སྦྱོར་བ། ག་རེ་ཟེར་ན། འདོད་ཆགས་བྱས་ཞེ་སྡང་བྱས་གཏི་མུག་བྱས། ནང་གི་རྒྱུ། འདོད་ཆགས་ཞེ་སྡང་གཏི་མུག་གསུམ་པོ་དེ་ཕར་དག་ནས་དེའི་འབྲས་བུར་གྱུར་པའི་ཕྱིའི་གཅིག་ད་ག་ཚོད་རེད། ས་ཆ་འབུར་འབུར། ཨ་ནི་ས་ཆ་བཙོག་པ། ཚེར་མའང་ཟུར་ད་དེ་ནི་སྡུག་སྙིང་རྗེ་ཡོད་དུ་ཡོད་དུ་དེ་གའི་གང་ཕར་དག་བྱས་པའི་འཇམ་ཏིང་ཏིང་ཡག་པོ་ཞེ་པོ་ཆགས་སོང་བསམ་བསམ་བཏང་དགོས་ཀྱི་རེད། དེ་ནས་ཡང་བསྐྱར་དུ་གཅིག་བླུགས་བྱས་དེ་ག་ལ་ཡང་འདུག་བསྐྱར་དུ་གཅིག་བླུགས། བསྐྱར་དུ་གཅིག་བླུགས་བྱས་འདུག་ནང་ལ་ཚུར་སྐོར་གསུམ་བྱས། གཅིག་གཉིས་གསུམ་བྱས། དེ་གསུམ་ཡོད་འདོད་དོ། སངས་རྒྱས་ཆོས་དགེ་འདུན་ཡོད་རེད་པ། དེ་གའི་གསུང་གི་བྱིན་རླབས་ཐམས་ཅད་ལོ་གང་ག་རང་གི་རྒྱུད་ལ་འཇུག་སོང་བསམ་བསམ་བསམ་བློ་བཏང་། དེ་དང་ལྷན་ཅིག་ཏུ་ད་རང་ཙམ་མ་ཡིན་པ། འདི་ལུང་པ་དེ་དཔེ་མ་འདྲ་ཆགས་བྱས་ཅིག་འབར་འབུར་ད་ཅིག་ཐལ་འཚུབ་ཚ་པོ་དེ་འདྲ་ད་ཚ་བ་ཆེན་པོ་ད་འདྲ་མ་ཡིན་པ། ཨ་ནི་མི་དེ་ཚོ་བསམ་བློ་ནང་ལ་དྲན་རྒྱུ་དགོས་པ་ད་ཅིག་རྒྱག་རེས་རྒྱབ་གང་བྱུང་མང་བྱུང་དེ་འདྲ་མེད་པ། གང་ག་དཔེ་ཡིད་དུ་འོང་ཡག་པོ་ཞེ་པོ་ཆགས་སོང་བསམ་བསམ། འོ་འདི་བྱིན་རླབས་འཇུག་པ་མེད་པ་བྱས་ནས་ཕར་སྐོར་གསུམ་ཚུར་སྐོར་གསུམ། འོ་འདུག་སེ་རེད། ད་འདི་སྐོར་ར་དེ་གས་རྒྱབ་ཚར་སོང་ནས་ནི་གཞི་ནས་འདི་དཀྱིལ་དེ། འདི་དཀྱིལ་དེ་འདི་རེད་ད། འདི་གཅིག་བཞག་འོ་འདི་རེད། འདི་དཀྱིལ་དེ་འདི་བཞག་སྐོར་ར་གསུམ་རྒྱབ་ཚར་སོང་ནས་ད། ད་ང་ཚོ་མཎྜལ་བསགས་མཁན་ཡིན་ན་ད་ནི་འདི་ལྕགས་རི་ཤོར་བ། ལྕགས་རི་འབྲིང་གི་འདི་བསགས་བཞག་ན་ཡག་པོ་ཞེ་པོ་ཤོར་རེད། ལྕགས་རི་འདི་གསུམ་འདུག་གཅིག་བྱས། འདི་གཉིས་བྱས། དེ་ནས་འདི་གསུམ་འདུག་ག་དེ་ནས་ལྕགས་རི་འབྲིང་གི་འདི་བསགས་ཤོག་ལྕགས་རི་ང་རང་ཚོ་འདི་གའི་དཀྱིལ་ལ་ལྕགས་རི་འབྲིང་གི་ཅིག་མི་འདུག་གས། འོ་འབྲིང་གི་ཅིག་འདུག་ག་འོ་འདི་བསགས་བཞག་ན་ཏག་ཏག་ཞིག་རེད། མཎྜལ་བསགས་མཁན་ཡིན་ཟེར་གྱི་ཡོད་ད། ཆ་ཚང་ཡར་ཕུལ་མ་དགོས་བྱས། ཨ་ནི་ཨ་ལེ་ངོ་ལ་ཡང་ད་འདྲེས་ཟེར་བ་ཁྱེད་ཚོ་ད་ཡ་སུ་ཤག་ངས་འདི་ཅིག་ཕུལ་ཤོག་འདུག་སེ་ལག་པ་འདི་སྟོང་པ་མེད་པ་བྱས་འདུག་སེ་བྱས། དེ་ནས་འདི་ནང་འདི་སྟོང་པ་མེད་པ་བྱས་འདུག་སེ་བྱས། འདུག་སེ་བྱས། ད་འདིའི་བར་དུ་དེ་ག་རེ་སྐྱོར་རྒྱུ་རེད་ཟེར་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ཟེར་དེ་གས་སྐྱོར་རྒྱུ་རེད། འདུག་སེ་བྱས། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས། བདག་གིས་སྦྱིན་སོགས་བགྱིས་པ་འདི་དག་གིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་འདིའི་རྒྱབ། དེ་ནས་ད་འདིའི་ཁ་ཐུག་དེ་གང་ཡར་མང་མང་བླུགས་བཞག་འགྲིག་རེད། ང་ཚོ་བསགས་མཁན་ཡིན་ན། འདུག་བྱས་ནས་གང་ཡར་མང་མང་ཡར་བླུགས། འདུག་བྱས་ནས་གང་ཡར་མང་མང་བླུགས་ཚར་སོང་ང་། གང་ཡར་མང་མང་བླུགས་ཚར་སོང་ན་ཡིན་གཅིག་མིན་གཅིག་འདི་ཏོག་དེ་རྒྱག་དགོས་ད། ཏོག་དེ་འདི་གང་དེ་རྒྱབ་དཀྱིལ་ཏག་ཏག་དེ། ད་ཡང་འདི་ལག་པ་དམར་པོ་མ་ཤེས་པ་བྱས་འདི་ནང་དེ་གཅིག་ཏོག་ཙམ་ཉར། དེ་འདྲ་དེ་འབྲུ་ཏོག་ཙམ་ཉར་འདུག་སེ་ཉར། ད་འདི་བཀྱག་ཚར་སོང་ན་ག་རེ་བྱེད་ཟེར་ན། ཨ་ནི་ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། འདི་མགྱོགས། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། ས་གཞི་སྤོས་གཞི་བྱུགས་ཤིང་མ་ད། ས་གཞི་སྤོས་ཀྱིས་བྱུགས་ཤིང་མེ་ཏོག་བཀྲམ། རབ་བརླིང་ཞིང་ཉི་ཟླས་བརྒྱན་པ་འདི་བྱས། སངས་རྒྱས་ཞིང་ལ་དམིགས་ཏེ་ཕུལ་བ་ཡིས། འགྲོ་ཀུན་རྣམ་དག་ཞིང་ལ་སྤྱོད་པར་ཤོག་ཟེར་ནས་འོ་འདི་སྐྱོར། འདིའི་གཞུག་གུ་དེ་འདི་ལག་པ་ནང་ཏོག་ཙམ་འཇོག་བྱེད་པ། ཨི་དཾ་གུ་རུ་རཏྣ་མཎྜ་ལ་ཀརྨ་ཡ་ཏ་ཡ་མི་སྭཱ་ཧཱ་ཟེར་ཁོ་རེ་ག་འདྲ་མ་བླུགས་ཤོག་རེད་ད། ཡང་འདི་ནས་འདི་ཕར་བཞག་ཡང་དེ་འདི་ནས་བྱེད་ཐུབ་ཀྱི་ད། ད་གཞུག་གུ་ང་ཚོ་འདི་གའི་གང་ག་ཡར་བསྐྱར་ཚར་སོང་། ཨ་ནི་བསམ་བློ་ཡག་པོ་ཞིག་བཏང་བྱས། ད་གིན་འདི་འཛམ་བུ་གླིང་འདི་དང་བཅས་པ་གང་ག་ནང་ལ་ཡར་ད་དེ་འདྲ་དེ་འདྲ་ཡོད་བསམ་བསམ་བསམ་བློ་བཏང་། ཨ་ནི་ཅིག་གསེར་དངུལ་ཟངས་ལྕགས་དང་ཡང་འབུལ་བའི་རིགས་མཐའ་དག་ལོ་གང་ག་འདྲ་ཡོད་བསམ་བསམ་བློ་བཏང་བྱས། ཨ་ནི་བླ་མ་ལ་ཡང་ཡག་པོ་ཞིག་ཕུལ་བྱས། འོ་ད་འདུག་བྱེད་ཀྱི་རེད། ད་དེ་འདྲའི་ཚར་གཅིག་ཕྱིན་པ་དེ་ལ་ཡང་མཎྜལ་ཚར་གཅིག་བྱས། སྐྱབས་འགྲོ་ཚར་གཅིག་བྱས། སེམས་བསྐྱེད་ཚར་གཅིག་དེ་ཚར་གཅིག་ལ་བརྩི་དགོས་ཡོད་ད། ད་ང་ཚོ་དོན་དུས་ཕ་གིར་གཅིག་སོ་སོས་ཕར་མཎྜལ་དཔེར་ན་ད་ཚར་100་ཐམ་པ་བསགས་ཀྱི་ཡོད་རེད། ཚར་50་ཐམ་པ་བསགས་ཀྱི་ཡོད་རེད། ཚར་21་བསགས་ཀྱི་ཡོད་རེད། སོ་སོ་མི་འདོད་མཎྜལ་ག་ཚད་བསགས་ཀྱི་ཡོད་ན་བསགས་ཀྱི་ཡོད་རེད་པ། དོན་དུས་ཕར་མཚམས་ཤོག་ཟེར་ཁ་ཐུག་དེ་ཨ་ནི་ཆ་ཚང་ཡར་ཅིག་ཕུལ་ཤག་འགྲིག་མཎྜལ་རྒྱས་པ། ཨ་ནི་ལྕགས་རི་དེ་བཅས་པ་ཆ་ཚང་ཡར་བརྒྱབ་ཤག་འགྲིག་རེད། ཨ་ནི་གཙོ་བོ་ལྕགས་རི་ཆེ་བ་དེ་བརྒྱབ། འབྲིང་ག་བརྒྱབ། ཆུང་བ་དེ་བརྒྱབ། ཏོག་བརྒྱབ། གང་ག་བརྒྱབ་བྱས། ཨ་ནི་ཆ་ཚང་ཡར་ཙོག་ཙོག་བུ་དོ་ཡར་ཅིག་ཕུལ། གཞུག་གུ་གཞུག་གུ་དེ་ཕར་མཚམས་ཤོག་ཟེར་ཁ་ཐུག་དེ། བྱུང་ན་ནི་ཆ་ཚང་ཅིག་ཡར་ཅིག་ཕུལ། ཆ་ཚང་ཕུལ་ཚར་ཀྱོག་འདི་ཕར་མ་བཤིག་པ་བྱས། ད་ག་ཕུལ་ཕུལ་བ་རས་སྒང་ནས་འདུག་སེ་ཕར་ཡག་པོ་ཞིག་བྱས། ད་ག་བརྐྱངས་བྱས། སོ་སོ་སྡོད་སའི་མདུན་དུ་ཅོག་ཙེ་དེ་འདྲ་ད་དེ་འདྲ་ཡིན་ན་ད་ག་འདྲ་ཕར་ཕུལ། ད་དོ་དགོང་ཚ་ནང་ཁོང་ནས་ཆ་ཚང་ཡར་ཕུལ་བའི་ཁུངས་གཏོགས་བྱས་འདུག་བཞག་བཞག་ན་ཡག་པོ་ཞེ་པོ་ཅིག་རེད། སང་ཞོགས་ཡང་མཎྜལ་བསགས་ལ་མ་ལ་དུས་ཚོད་ཅིག་བཤིག་ཡང་བསགས། ཡང་དོན་དུ་གང་ཡར་ཕུལ། འདུག་སེ་ཕུལ་ཕུལ་བ་ཕར་བཞག་བཞག་ན། ཁ་ཤས་ཅིག་ཡིན་གཅིག་མིན་གཅིག་གི་ཚུར་བསྡུས་བྱས་རིལ་རིལ་བཟོ་གི་བསྡད་ཀྱི་འདུག་ཨ། དེ་ལྟས་ཡང་དེ་ནི་ང་ཚོ་ཡིན་ཆོག་དང་གཅིག་པ་རེད། ཨ་ནི་ཕུལ་བྱས་འདུག་སེ་ཕུལ་ཕུལ་བ་ཕར་བཞག་བཞག་ན། ཡང་དོན་དུ་ཕུལ་ནས་ཚུར་བཀྱག་འགྲོ་དུས་ཁོ་རས་ཀྱི་ཐོག་ནས་བཀྱག་འགྲོ་དུས་རས་ཡར་ཤོར་མར་ཤོར་དེ་འདྲ་བྱེད་དུས་ཁ་ཐུག་ལ་ཡང་མཎྜལ་ཕལ་ཆེར་ལོག་སྲིད་ཀྱི་རེད་བ། ལོག་སྲིད་པ་ནི་ཡང་རྣམ་རྟོག་སོང་དུས་དེ་འདྲ་བསམ་དགོས་མ་རེད་ད། ཧ་ནི་དཔེ་བསགས་སོང་སོང་སྡུག་པོ་ཞིག་ཡོང་འགྲོ་མེད་འགྲོ་སོང་དེ་འདྲ་བསམ་སྟངས་མ་རེད། དེ་ཁོ་དང་པོ་ནས་བརྟན་པོ་ཞེ་དྲག་མེད་པ། འདི་རྒྱས་པ་ཁོ་རྒྱས་པ་རིལ་གྱི་རིལ་འདུག་བ། སྟོད་པའི་རིལ་རིལ་འདུག་བ། སྟོད་པའི་རིལ་རིལ་ཅིག་ངམ་དེ་གའི་བླུགས་བྱས་བཞག་དེ་ཁོ་ལོག་རྒྱུ་གཏན་འཁེལ་རེད། དེ་འདྲའི་བསམ་བཏང་བ་ཡང་གོ་ལོ་མོ་གོ་དེ་སེམས་ཁྲལ་སང་ཉིན་ནས་ཕུལ་སྐྱོ་ཡིན་སོང་ཟེར། ཡང་ཅིག་སྡིག་པ་ཅིག་བསགས་ཀྱི་མེད་འགྲོ་བསམ་དེ་འདྲའི་བསམ་བཏང་བ་ད། ད་ང་ཚོ་བསགས་དུས་འོ་དེ་རེད། ད་འདྲ་ད། ང་ཚོ་མཎྜལ་རྒྱས་པ་བསགས་ཀྱི་ཡོད་ནའི་འདྲ། མཎྜལ་བསྡུས་པ་བསགས་ཀྱི་ཡོད་ནའི་འདྲ། དཔེར་ན་ང་ཚོ་མཎྜལ་རྒྱས་པ་བསགས་པ་ཡིན་ན་ཤར་ལུས་འཕགས་པོ་ཟེར་ཞོར་བ་དེ་རྩི་སྟངས་ཤོར་རེད། གཞན་པ་མང་ཆེ་ཞིག་འདྲ་བོ་འདྲ་བོ་ཅིག་རྩི་ཞིང་དེ་དང་ཤམ་ཤམ་མིག་གི་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཤོར་རེད་བ། དེ་ང་ཚོ་ཡང་བསམ་བློ་གཏོང་སྟངས་གཅིག་ཡོད་ད། ཤར་ལུས་འཕགས་པོ་དེ་ད་དཔེ་བཞག་བྱས་ན་ངས་འདུག་ཕུལ་བ་ཆ་བཞག་པ་ཡིན་ན། དེ་ཤར་ང་ངོགས་ལ་བརྩིས་པ་ཡིན་ན་དེ་བརྩི་དགོས་ཤིག་འདུག་བ། སོ་སོ་ངོགས་ནང་ངོགས་དེ་བརྩི་དགོས་ཤིག་འདུག་བ། དཔེར་ན་བརྩིས་པ་ཡིན་ན་ཤར་ལྷོ་ནུབ་བྱང་ཤར་སོང་ང་། ད་ཤར་སྐུ་མདུན་ངོགས་ལ་ཕར་བརྩིས་པ་ཡིན་ན་འདི་ནས་མར་མཆོད་བཤམས་ཀྱི་སྐུ་མདུན་དེ་གས་ཡིན་ན་ཤར་ག་བ་བརྩི་དགོས་སོང་ཟེར་ན་ཤར་དེ་བརྩིས་སོང་ང་། ཤར་ལྷོ་ནུབ་ང་ནུབ་ཆགས་རེད། ཕར་ཕྱོགས་དེ་བྱང་ཆགས་རེད། གང་ལྟར་སྐོར་ར་དུ་འདུག་འགྲོ་གི་རེད་ད། ཡང་ཕ་གིར་བརྩིས་སོང་ན་སྐོར་འདུག་སྟེ། སོ་སོ་ནས་བརྩིས་སོང་ན་སྐོར་འདུག་ཅེས་དེ་འདྲ་དེ་འདྲ་ཡོད་མ་རེད་ད། ཕ་གིར་སྐུ་མདུན་ངོགས་ལ་བརྩི་གི་ནའི་འདྲ། སོ་སོ་ངོགས་ལ་བརྩི་གི་ནའི་འདྲ། སྐོར་ར་གཡས་སྐོར་རང་རེད། སྐོར་ར་གཡས་སྐོར་བརྩི་རྒྱུ་རེད། ད་ཤར་ལུས་འཕགས་པོ་དེ་འབུལ་ཡུལ་གྱི་སྐུ་མདུན་དང་འབུལ་ཡུལ་གྱི་བླ་མ་ངོགས་ལ་བརྩི་སྟངས་གཅིག་དང་། ཤར་ལུས་འཕགས་པོ་དེ་འབུལ་བ་པོ་རང་ཉིད་ངོགས་ལ་བརྩི་སྟངས་གཅིག་བྱས་ནས་རིགས་གཉིས་ཡོད་རེད། ད་ང་འདུག་བསྡད་ཤེས་པ་ཁུ་ཐུག་ལ་ཡང་འདི་ནས་མར་མཆོད་བཤམས་ཡོད་རེད་བ། མཆོད་བཤམས་བྱས་མཆོད་བཤམས་ལ་སྐུ་མང་པོ་ཡོད་རེད་བ། ང་ཚོ་ཡང་ན་མདུན་གྱི་ནམ་མཁའ་ལ་ཡང་བླ་མ་གསལ་བཏབ་ཞུས་པ་བཞག་བཞག་ད་ཤར་ལུས་འཕགས་པོ་བརྩིས་ཡོང་དུས་དུ་ཕ་གིར་བླ་མ་ངོགས་དེ་བརྩིས་ཤིང་བླ་མ་ངོགས་དེ་བརྩིས་པ་ན་ང་ཚོས་འདི་ད་ལྟ་བརྩིས་ཡོང་དུས་དུ་ངའི་མཎྜལ་དེ་ག་པར་སླེབས་སོང་ཟེར་ན་འདི་ངོགས་དེ་སླེབས་སོང་ང་། ག་རེ་ཟེར་ན་བླ་མ་དེ་འདི་ངོགས་དེ་ཕར་ཡོད་བ། ཤར་བྱས། ལྷོ་བྱས། ནུབ་བྱས། བྱང་ཆགས་རེད། ང་ནུབ་ཆགས་རེད། ད་སོ་སོ་ངོགས་དེ་བརྩིས་སོང་ན་ཤར་འདི་ཆགས་རེད། ཤར་ལྷོ། བླ་མ་ངོགས་དེ་ཕ་གིར་བླ་མ་དང་མཆོད་བཤམས་ངོགས་དེ་ག་པར་སླེབས་རེད་ཟེར་ན་འདི་ནུབ་ལ་སླེབས་རེད། ད་འདི་བྱང་ཆགས་རེད། ད་འདི་བརྩི་སྟངས་མི་འདྲ་བ་རིགས་གཉིས་རེ་ཤར་རེད། དེ་ལ་ཡང་ག་རེ་རེད་ཟེར་ལབ་དུས་དུ། མཎྜལ་འབུལ་ཡོང་དུས་དུ་ཞུ་བྱ་ཡོད་པ་དང་ཞུ་བྱ་མེད་པ་ཟེར་གཉིས་ཡོད་ད། དེ་ང་ཚོ་མཁྱེན་དགོས་རེད་ད། ཞུ་བྱ་ཡོད་པ་དང་ཞུ་བྱ་མེད་པ་ཟེར་གཉིས་རེད། དཔེར་ན་ང་ཚོ་ཁྱིམ་ཚང་ནང་དུ་ཅིག་ན་ཚ་བཟོ་ད་དེ་འདྲ་གི་ཅིག་དཀའ་ངལ་དེ་འདྲ་ལྷག་བསྡད་ཡོད་པ་བྱས། ཡང་ན་དུ་སྤུ་གུ་ཡིག་ཚད་ཀྱི་བཟོ་ད་དེ་འདྲ་གི་འདྲ་མ་འདྲ་དེ་འདྲ་ཡོད་པ་བྱས། ཡང་མིན་ན་དུ་ཁྱིམ་ཚང་ནང་དུ་དོན་དག་ཆེན་པོ་དེ་འདྲ་སྒྲུབ་ཡ་དེ་འདྲ་གི་དེ་གའི་གང་ག་ཡང་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཡང་གསོལ་བྱས་གསོལ་བ་བཏབ་བྱས་ཞུ་དགོས་ཡ་དེ་འདྲ་སོ་སོའི་རེ་བ་དེ་འདྲ་ཡོད་པ་ཡིན་ན། ཨ་ནི་ང་ཚོ་མཎྜལ་བསགས་ཀྱི་ནི་ཡག་པོ་ཞེ་པོ་ཅིག་ཡོད་རེད། ཅིག་སང་ཉིན་སྤུ་གུ་ཡིག་ཚད་རེད་ན་ཉིན་གང་སྤུ་གུ་ཡིག་ཚད་རེད་ཟེར་ལབ་དུས་ཐོག་ཁ་བཏགས་ཤིག་འཁྱེར། ཨ་ནི་ཨ་རག་དཀར་པོ་ཞིག་འཁྱེར་བྱས་བག་ལེབ་ཀུན་མ་འདེབས་བྱས། དེ་ལོང་མ་ལོང་ཁག་པོ་ཁག་པོ་རེད། དེ་ལས་མར་ཡག་པོ་བྱས་རྫུན་བླ་མ་དཀོན་མཆོག་གསུམ་གྱི་བསམ་བློ་ཡག་པོ་ཞིག་བཏང་། ཨ་ནི་སོ་སོའི་སྤུ་གུ་གཅིག་པོ་མིན་པ་བྱས་ཡིག་ཚད་བཏང་མཁན་གང་ག་ལ་ཕར་བསམ་བློ་བཏང་། དེའི་ཆེད་དུ་མཎྜལ་ཞིག་ཕུལ་གྱི་ན། བརྒྱ་ཆ་100་ཐམ་པ་ཡོད་རེད། ད་དཔེར་ན་དེ་ག་རེ་ཟེར་ན་ཞུ་བྱ་འདུག་ག་ཞུ་བྱ་ཡོད་རེད། ག་རེ་ཟེར་ན། ངས་ཡང་མཎྜལ་ཅིག་ཡང་བླ་མ་ཁྱེད་རང་ལ་ཡང་ཕུལ་གྱི་ཡིན། དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་ཕུལ་གྱི་ཡིན། ཕུལ་བའི་རྒྱུ་མཚན་དགོས་པ་དེ་ག་རེ་ཡིན་པ་ཟེར་ལབ་དུས་དུ། ངའི་སྤུ་གུ་དེ་ཡིག་ཚད་ལོན་པ་ཞིག་གནང་རོགས་གནང་ཟེར། ཡང་མིན་ན་ངའི་ཁྱིམ་ཚང་ནང་དོན་དག་དེ་འདྲ་དེ་འདྲ་ཡོད། ཡང་མིན་ན་ངའི་ཁྱིམ་ཚང་ནང་ན་ཚ་འདྲ་ཐོན་གྱི་འདུག་དེ་ཚོ་ཕར་མེད་པ་ཅིག་ན་ཚ་དྲག་པ་ཞིག་གནང་རོགས་ཟེར་དེ་ཞུ་བྱ་ཡོད་པ་དེ་རེད། ད་ཡང་ཅིག་སོ་སོའི་བླ་མ་ཅིག་འདུག་ཞལ་བཞུགས་པའི་བཟོ་ལྟ་དེ་འདྲ་ཞིག་བླ་མའི་སྐུ་པར་དེ་འདྲ་དང་ཐང་ག་འདྲ་མདུན་ལ་ཡོད་པ་ཡིན་ན་ཡང་མཎྜལ་ཕུལ། མཎྜལ་ཕུལ་བ་དེ་ད་བླ་མ་ཁྱེད་རང་སྐུ་ཚེ་ཞབས་པད་བརྟན་ཡག་ཁོ་རང་ཆེད་དུ་ཡིན་མ་གཏོགས་ཅིག་ང་ག་གེ་ཞུ་ཡག་མེད་ཟེར་ཞུ་བྱ་མེད་པ་དེ་རེད། འོ་དུ་བྱས་ནས་མཎྜལ་ཕུལ་ཡག་དམིགས་ཡུལ་གཉིས་ཡོད་ད། རིགས་གཉིས། ཞུ་བྱ་ཡོད་པའི་མཎྜལ་དང་ཞུ་བྱ་མེད། གཉིས་ཀ་ལོ་འགྲིག་གི་ཡོད་རེད། གཉིས་ཀ་ལོ་ལ་ཕན་ཡོན་གཅིག་པ་གཅིག་རྐྱང་རེད། བརྒྱ་ཆ་100་ཐམ་པ་འགྲིག་གི་ཡོད་རེད། དཔེར་ན་ང་རང་ཚོ་དགོངས་པ་བཞེས་ཨ། དཔེར་ན་ངའི་ལག་པར་སྒོར་མོ་100་ཐམ་པ་ཡོད་པ་ཆ་བཞག་དཔེ་རེ་ཆ་མཚོན་ན་ཞིག་ཡོད་ད། ད་ངས་དོན་དེ་འདི་གཅིག་སོ་སོའི་ངོ་ཤེས་སའི་སྐུ་ཞབས་ཅིག་ལ་བསྐུར་བྱས། སྐུ་མཁྱེན་འདི་སྐུ་ཞབས་ཅིག་ཡར་དགོན་པར་སླེབས་སོང་ན་འདི་སྒྲོལ་མ་ཅིག་བསགས་གནང་ཤོག་ཨ། འདི་གདུགས་དཀར་ཅིག་བསགས་གནང་ཤོག་ཨ་ཟེར་གྱི་འདུག་ན། སྒོར་མོ་100་ཐམ་པ་དེ་ག་རེ་འདུག་ཟེར་ན་སྒོར་མོ་100་ཐམ་པ་དེ་ཞུ་བྱ་འདུག་ག་ཁྱེད་རང་བེད་སྤྱོད་བཏང་རོགས་ཟེར་ན་ལབ་ཀྱི་མི་འདུག་ག་འདིའི་དོན་དག་ལ་འདི་གནང་རོགས་གྱིས། འདིའི་དོན་དག་ལ་འདི་གནང་རོགས་གྱིས། ཁོ་ཞུ་ཡག་གི་དོན་དག་ཅིག་ཞུ་ཡག་བྱ་བ་ཅིག་འདུག་ག་དེ་ལ་ཞུ་བྱ་ཡོད་པ་ས། ད་ལས་སྒོར་མོ་100་ཐམ་པ་ཞིག་འདི་ཁྱེད་རང་གསོལ་ཇ་མཆོད་ཀྱི་ནས་འདྲ་ག་གནང་གི་ནས་ཁྱེད་རང་གནང་རོགས་གྱིས། ངས་ཁྱེད་རང་ཕུལ་གྱི་ཡིན། སྐུ་ཞབས་ཁྱེད་རང་ག་འདྲས་བེད་སྤྱོད་གཏོང་གི་ནས་གཏོང་གི་ཟེར་ད་ཞུ་བྱ་ཡོད་མ་རེད། ཁྱེད་རང་ག་གནང་གི་ནས་ན་འདི་ཕུལ་བྱས་ང་གཅིག་གཅིག་ང་གཉིས་གཉིས་ཟེར་འདྲ་ཡོད་མ་རེད་པ། འདི་ཞུ་བྱ་མེད་པ་ས་རེད། ད་ང་ཚོས་ཞུ་བྱ་ཡོད་པ་ཡིན་ན་ད་སོ་སོས་མཎྜལ་ཕུལ་ཡག་ད་དཔེར་ན་དཔེ་ཆ་ཡག་པོ་ཤེས་དགོས་ཀྱི་ཡོད་རེད་པས། དཔེར་ན་ང་ཚོ་གྲྭ་ས་ལ་ཡ་ དཔེ་ཆ་བལྟས་བྱས་སྡོད་མཁན་ཞིག་ཡིན་ན་དཔེ་ཆ་ཡག་པོ་ཤེས་དགོས་ཀྱི་ཡོད་རེད་པས། གང་ལྟར་གྲྭ་སའི་དམིགས་བསལ་གང་ཡང་མེད་པ་བྱས་དེ་འདྲ་ཡིན་ན་ཨ་ནི་ང་གཟུགས་པོ་བདེ་པོ་ཟེར་དགོས་རེད་ག་ཟེར་དགོས་རེད། འོ་དེ་འདྲ་ཅིག་ལབ་དགོས་རེད་ག་ཟེར་དགོས་རེད། ཅིག་དམིགས་ཡུལ་ཅིག་ཡོད་ཀྱི་རེད་པ། ད་འོ་འདྲ་ཅིག་བྱས། ང་ཚོ་རྒན་འཁོགས་ཚོ་ཡིན་ན་ནི་མི་ཚེ་རིང་པོ་ཞིག་དང་མཐའ་མཇུག་དེ་ད་མི་ཚེ་མཐའ་མཇུག་དེ་ཉམས་ལེན་ཡག་པོ་ཅིག་དང་ཆོས་གཤའ་མ་ཅིག་བྱེད་ཐུབ་ཡ་དེ་འདྲའི་རེ་བ་དེ་འདྲ་ཡོད་པ་ཡིན་ན་ནི་ད་ཤར་ལུས་འཕགས་པོ་དེ་ཡིན་གཅིག་མིན་གཅིག་གི་ཕའི་དཀོན་མཆོག་ངོ་དེ་བཟོ་དགོས་རེད། དཀོན་མཆོག་ངོ་དེ་སྐྱེལ་དགོས་ཀྱི་རེད། ཤར་འདི་འདི་ནས་བརྩི་དགོས། ད་འདུག་སེ་བརྩི་དགོས། ད་ཤར་ལྷོ་ནུབ་བྱང་། ཤར་ལྷོ་ནུབ་བྱང་། ཤར་ལྷོ་ནུབ་བྱང་ཟེར། ཞུ་བྱེད་ཡོད་ན་འདི་མཁྱེན་པ་གནང་དགོས་རེད། ད་ཞུ་བྱེད་གང་ཡང་མེད་པ་བྱས། དཔེར་ན་ང་ཚོ་ནི་བླ་མ་དེ་འདྲ་ལ་དེ་འདྲ་ཡོད་རེད་པ། ད་བླ་མ་དེ་འདྲ་ལ་དོ་ན་བཟའ་དེ་འདྲ་ད་དོ་ཕུལ་དུས་དོ་ཁ་སྐད་ཞུ་ཡ་མེད། ད་ཁྱེད་རང་གཅིག་དཔེ་སྤྲོ་པོ་བྱས་བཞུགས་རོགས་བྱེད། སྤྲོ་པོ་བྱས་མཆོད་རོགས་བྱེད་ཟེར་ཅིག་མ་གཏོགས་ཅིག་ཁ་སྐད་ཞུ་ཡ་མེད། ད་ཨ་ནི་ང་དེ་ཅི་ཅི་མ་མ་ཅིག་དེ་ཤ་ང་ཚོའི་ཁྱིམ་ཚང་ནང་ལ་ཡང་ཨ་འདྲ་འདྲ་ཡོང་གི་འདུག་ཨ་འདྲ་ཐུགས་སྨོན་གནང་རོགས་གནང་ཟེར་ལབ་དུས་དོ་ཞུ་བྱེད་ཡོད་རེད་པ། དོན་དག་དོ་ང་ཨ་འདྲ་འདྲ་བྱེད་རོགས་བྱེད། ད་ཞུ་བྱེད་ཡོད་ན་ཡིན་གཅིག་མིན་གཅིག་གི་ཤར་དེ་དཀོན་མཆོག་ངོ་དེ་བརྩི་དགོས་ཀྱི་ཡོད། ད་ཕ་ཇོ་བླ་མ་ངོ་དེ་བརྩི་དགོས་ཀྱི་ཡོད་རེད། དཔེར་ན་ངའི་མདུན་ལ་ཡང་ད་ལྟ་མཆོད་གཤོམ་ཕ་ཇོ་ངོ་དེ་ཡོད་རེད་པ། ད་མཆོད་གཤོམ་ལ་རྒྱབ་ལོག་བྱས་མཎྜལ་ཕུལ་མཁན་སུ་གང་ཡོད་མ་རེད་པ། འོ་དེ་རེད། ད་དེ་ཡོད་ཙང་དཔེར་ན་ང་དཔེ་ཆ་ཡག་པོ་ཤེས་ཡག་དང་མི་ཚེ་རིང་པོ་སྡོད་ཡག་དང་ཅིག་དོ་འཆད་ཉན་དེ་ཚོ་ནང་ལ་བར་ཆད་མ་ཡོང་དེ་འདྲའི་དཀོན་མཆོག་ལ་ཡང་ཞུ་ཡག་ཡིན་ན་ད་ཤར་ལུས་འཕགས་པོ་དེ་འདི་ནས་འགོ་ཚུགས་དགོས་རེད། ཤར་ལྷོ་ནུབ་བྱང་། སོ་སོ་ངོ་དེ་ནུབ་བྱང་རེད། ད་ཞུ་བྱེད་གང་ཡང་མེད་པ་བྱས་ང་གང་ལྟར་ཅིག་བླ་མ་སྐུ་ཚེ་བརྟན་ཡག་དང་འདྲ་ཞིག་ང་རང་གལ་ཏེ་ཞུ་ཡག་གལ་ང་ཨ་འདྲས་གནང་རོགས་བྱེད་འདི་གནང་རོགས་གལ་ཞུ་ཡག་མེད། ངས་མཎྜལ་ཡར་ཕུལ་བ་ལ་བརྟེན་ནས་བླ་མ་ཐུགས་མཉེས་ད་གས་འགྲིག་གི་འདུག་བསམ། དེ་འདྲ་ཡིན་པ་ནི་ཤར་དེ་ཡིན་གཅིག་མིན་གཅིག་སོ་སོ་ངོ་དེ་བརྩི་དགོས་རེད། ཤར་ལྷོ་ནུབ་བྱང་ཟེར། འོ་ད་འདི་གཉིས་ཁྱད་པར་ཅིག་ང་ཚོས་ཤེས་དགོས་རེད་ད། དེ་འདྲས་མི་དགེ་ཤམ་ཤམ་མི་དགེ་མི་དགེ་ང་ཚོ་དོན་དུ་23ལོངས་འགྲོ་སའི་ཁ་ཐུག་དེ་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཞིག་འདུག་ཨ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཟེར་དུས་ང་ཚོས་མཎྜལ་རྒྱས་པ་འདི་ནང་ལ་ཡང་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཟེར་ཡག་ཡོད་རེད་པ། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དེ་ཞུ་བྱེད་ཡོད་ནའི་འདྲ་ཞུ་བྱེད་མེད་ནའི་འདྲ་སོ་སོ་ངོ་དེ་ཁྱབ་བྱེད་དགོས་ད། ཡིན་གཅིག་མིན་གཅིག་སོ་སོ་ངོ་དེ་ཁྱབ་བྱེད་དགོས་རེད། འདི་ག་རེ་ཟེར་ན། སོ་སོ་ངོ་དེ་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། རྒྱལ་མཚན་ཟེར་ལབ་དུས་ད་ང་ཚོ་ག་རེ་ཟེར་དགོས་རེད། དར་ཆ་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་ཅིག་ད་སངས་རྒྱས་ཀྱི་བསྟན་པའི་རྒྱལ་མཚན་ཡང་སོ་སོས་མུ་མཐུད་བསྒྲེངས་ཐུབ་ཡག་བླ་མའི་རྗེས་སུ་ཡང་རྒྱུག་བྱས་སངས་རྒྱས་ཀྱི་བསྟན་པའི་རྒྱལ་མཚན་བསྒྲེངས། སངས་རྒྱས་ཀྱི་བསྟན་པའི་དཔེ་རྩ་བ་ནང་བཞིན་བཀའ་ནང་བཞིན་ཞིག་གནང་ཐུབ་ཡག་འོ་དེ་འདྲས་ཀྱི་ཅིག་རྟེན་འབྲེལ་བཟང་པོ་སྒྲིག་ཡག་གི་ཆེད་དུ་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དེ་ག་དུས་ཕུལ་བ་ཡིན་ནའི་ལས་སོ་སོ་ངོ་དེ་བླུགས། འབྲུ་དེ་བླུགས་དུས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ཞེས་སོ་སོ་ངོ་དེ་བླུགས་དགོས་ཀྱི་ཡོད་ད། ཤར་ལྷོ་ནུབ་བྱང་ཟེར་ཡོད་རེད་པ། ད་ཅི་ཞུ་ཞུ་ཡོད་པ་བྱས་བྱས་ཤར་འདི་བླ་མ་ངོ་ལ་ཁྱེར་བ་ཡིན་ནའི་ལས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དེ་ཡིན་གཅིག་མིན་གཅིག་སོ་སོ་ངོ་དེ་ཁྱེར་བྱེད་དགོས་རེད། གཞན་པ་དེ་གས་ཅི་ད་ང་ཚོ་ད་ལྟ་འདི་ཁོ་ཁ་ཐུག་ཁ་ཐུག་ཕར་བླུགས་བཞག་ན་འགྲིག་གི་རེད་པ། ཤར་ལྷོ་ནུབ་བྱང་ཟེར་འོ་དུ་ག་འདྲ་སེ་བླུགས་བཞག་ན་ལས་འགྲིག་གི་ཡོད་རེད། ཅི་ད་འདི་འགྲེལ་བཤད་འདི་འདྲ་མ་འདྲ་མང་པོ་ཞིག་བརྒྱབ་བསྡད་ཀྱི་འདུག་འདི་རིའི་རྒྱལ་པོ་རི་རབ་ནས་བརྩིས་ཡིན་པས་ང་རང་ཚོ་ག་པར་ཡོད་ཟེར་ན་ང་རང་ཚོ་ལྷོ་ངོས་དེ་ཡོད་རེད། དེ་སོང་ཙང་ང་ཚོ་ཨ་ནི་ལྷོ་འཛམ་བུ་གླིང་ཟེར་གི་འདུག་དེ་སོ་སོ་ངོས་དེ་བླུགས་དགོས་རེད་མ་གཏོགས་ཅིག་གི་ཤར་ལུས་འཕགས་པོ་ཟེར་དེ་སོ་སོ་ངོས་དེ་བླུགས་ཡ་ཅི་ཡོད་མ་རེད་ཟེར་ནས་དེ་འདྲ་ལབ་མཁན་དེ་འདྲ་འདུག་ག་དེ་ད་དུ་ཁུངས་སུ་ཁེལ་ཨ་ཡོད། ད་ཡིན་ནའི་ང་ཚོ་སྔགས་ཀྱི་ཆོ་ག་དེ་འདྲ་ད་གསང་བ་འདུས་པ་ཡིན་ནའི་འདྲ་སྒྲོལ་ཆོག་ཡིན་ནའི་འདྲ་ཨ་ནི་ཅིག་ང་ཚོ་གསོལ་འདེབས་ནང་ལ་ཡ་ཤར་གྱི་རྣམ་སྣང་དཀར་པོ་ད་མང་པོ་ཞིག་ཡོད་རེད་པ། སྔགས་ནང་ལ་མང་ཆེ་ཤར་མཐོང་མཚམས་སོ་སོ་ངོས་ལ་རེད། ཤར་ཕ་ཇོ་བླ་མ་ངོས་ལ་བརྩི་དགོས་དེ་ག་རེ་ཟེར་ན་ད་ལྟ་ཞུ་བྱེད་ཡོད་ཚོད་ཙང་དེ་གལ་ཆེ་བརྩིས་ཤག་ང་དམིགས་ཡུལ་གྱི་རེ་བ་གཅིག་ཡོད་ཙང་དེ་གལ་ཆེ་བརྩིས་སོང་ང་། འོང་འདུག་སེ་རེད། ད་ཕུལ་སྟངས་ཕུལ་ལུགས་བྱས་ན་རྒྱུ་མཚན་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་མགྲིན་པ་དེ་ཕུལ་གཏོང་དེ་བྱས་པ་ཆ་ཚང་བརྒྱབ། ད་འདི་གས་གཅིག་ལ་ཡང་ཚར་གཅིག་ཕར་ཆ་ཚང་གཅིག་བརྩིས་བཞག་ན་ཨ་ཏག་ཏག་ཞིག་ཡོད། ད་མཎྜལ་བསགས་སྟངས་འོ་འདུག་སེ་རེད། དེ་གས་ཆ་ཚང་གཅིག་བསགས། ཨ་ནི་དོན་དུས་100ཐམ་པ་བསགས་ཀྱི་ནས་ཀྱང་ག་ཚད་དོན་དུས་ཆ་ཚང་དེ་ཚོ་ཁ་ཐུག་ལ་ཡ་ཨ་ནི་འདི་ཆ་ཚང་གཅིག་ཡར་གཅིག་ཕུལ། འདི་ཕར་སྒྲིག་སྒྲིག་ཕར་བཀྱག་བྱས་འདི་མདུན་དེ་བཞག་དོ་འདི་ཡར་ཕུལ་ཤེས་པའི་བཟོ་བྱས་བཞག་ཡང་སང་ཉིན་ཕུལ་ནས་བཟོས་ལེན། ཡང་ཡག་པོ་བསགས། མཎྜལ་བསགས་སའི་ཁ་ཐུག་ཏུ་བ་ལས་ཅིག་ལག་པ་དེ་ཚོ་ཕར་བཀྲུས་ཁ་བཀྲུ་ལག་བཤལ་བྱས། ཁ་དེ་ཚོ་ཕར་བཀྲུས་ཡག་པོ་བྱས་པ་གཙང་མ་བྱས་པ་ཕུལ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཡང་འདི་བསགས་ཤོག་འབྲུ་དེ་ཚོ་དང་དེ་ཚོ་གང་ག་ཅིག་རྙིང་པ་འདྲ་དེ་འདྲ་ཆགས་འགྲོ་གི་འདུག་ན་ཡང་འབྲུ་གསར་པ་བརྗེས་ནའི་འགྲིག་གི་རེད། ཁོ་སྐྱོན་ཡོད་མ་རེད། འོ་ད་དེ་འདྲ་རེད། སྤྱིར་བཏང་འདི་མཎྜལ་གྱི་ཚོམ་བུ་འགོད་སྟངས་ཤིག་རེད་པ། མཎྜལ་གྱི་ཚོམ་བུ་འགོད་སྟངས་འདི་ལ་ཡང་། ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡང་རིགས་མི་འདྲ་བ་གཉིས་ཆགས་སོང་བ་རེད། ཚོམ་བུ་23པ་ཟེར་ཡག་གཅིག་དང་། ཚོམ་བུ་37མ་ཟེར་ཡག་གཅིག་བྱས་ནས་ཁག་གཉིས། འོ་འདྲ་ཆགས་སོང་བ་རེད། ད་ཚོམ་བུ་23པ་ཟེར་ཡག་འདི། ད་གིན་གོང་བཤད་ཞུས་ནང་བཞིན་བྱས་ནས། པཎ་ཆེན་ནཱ་རོ་པ་བྱས། ད་ནང་བཞིན་ང་ཚོ་རྒྱ་གར་མཁས་པ་ཆེན་པོ་ད། ཨ་བྷ་ཡ་ཀ་ར་ཟེར་ཡག་ཅིག་ད་སློབ་དཔོན་མཁས་པ་ཆེན་པོ་ཞེ་པོ་བྱུང་བ་རེད། ཕར་ཕྱིན་གྱི་ཐོག་ལ་དཔེ་མི་སྲིད་མཁས་པ་ཆེན་པོ། དེ་དག་ནི་ཀ་མ་ལ་ཤཱི་ལ་སོགས་པ་དེ་འདྲ་མང་པོ་ཅིག་གིས། ཚོམ་བུ་23ཟེར་ཡག་དེ་རེད། 23དེ་རེད། དེ་ནས་རྐྱེན་བྱས་བྱས་ད་ནི་ང་ཚོ་རྗེ་རིན་པོ་ཆེ་དང་ནི་དབེན་ས་སྙན་བརྒྱུད་ཀྱི་ད་རི་བོ་དགེ་ལུགས་པའི་བླ་མ་མང་པོ་ཅིག་གིས་ཚོམ་བུ་23པ་དེ་རེད། ད་ནམ་རྒྱུན་ང་ཚོ་མཎྜལ་ཕུལ་ཡོང་དུས་དུ་ད་མ་གཞི་མཎྜལ་རྒྱས་པ་བྱས་ད་ལྟ་དེ་ནང་ལ་ཡོད་རེད། ཚོམ་བུ་23མ་བཀོད་སྟངས་དེ་ཡོད་རེད། ད་ཚོམ་བུ་23དེའི་སྒང་ལ་ཡང་ང་ཚོ་ད་ལྟ་ས་སྐྱའི་བླ་མ་ཆེན་པོ་བསམ་གྱིས་མི་ཁྱབ་པ་འགྲོ་མགོན་ཆོས་རྒྱལ་འཕགས་པ་ཞུ་མཁན་ཅིག་ཡོད་རེད་པ། འོ་ཁོང་གིས་སྒེར་སོགས་བརྒྱད། ཨ་ནི་ཉི་མ་ཟླ་བ་དང་གདུགས་དང་རྒྱལ་མཚན་དང་དེ་གས་བརྒྱབ་བྱས་ག་ཚོད་སོན་པ་རེད་ཟེར་ན་ཚོམ་བུ་37མ་བཟོས་བཞག་རེད། འོ་འདུག་སེ་རེད། ཚོམ་བུ་37། ད་ཚོམ་བུ་23ཟེར་ཡག་ཅིག་ཡོད་རེད་པ། ཁོ་གདུགས་ཞོག་ཡ། གྲངས་ཀ་23བླུགས་ཡག་ཅིག་ཡོད་རེད་པ། གྲངས་ཀ་23བླུགས་ཡག་དེ། ཤར་ལྷོ་ནུབ་བྱང་བཞི་བྱས། ཤར་ལྷོ་ནུབ་བྱང་བྱས། ཤར་ལུས་འཕགས་པོ། ལྷོ་འཛམ་བུ་གླིང་། ནུབ་བ་ལང་སྤྱོད། བྱང་སྒྲོན་མེ་གཉིས་བྱས་ནས་བཞི་བྱས། དེ་ནས་ནི། ཤར་ལུས་འཕགས་པོ་གི་འཁྲིས་དེ། ལུས་དང་ལུས་འཕགས་བྱས། འོ་ད་འདུག་ལ་ཤིན་འགྲིག་འདུག་གླིང་བཞི་བྱས། གླིང་ཕྲན་བརྒྱད་བྱས་12འདུག་འོ། དེ་ག་ལ་ཡང་རིའི་རྒྱལ་པོ་རི་རབ་བརྒྱབ། 13བྱས། དེ་ག་ལ་ཡང་ཉི་མ་ཟླ་བ་གཉིས་བརྒྱབ། 14 15བྱས། དེ་ག་ལ་ཡང་རྒྱལ་སྲིད་སྣ་བདུན་སྐྱོབ་དང་། 15་ལ་བདུན་བརྒྱབ་པས་ག་ཚད་རེད། 23་ཆགས་སོང་བ་རེད། འོ་འདུག་སེ་རེད། དེ་ལ་ཡང་ཚོམ་བུ་23་བསགས། འདི་ད་ད་ལྟ་པཎ་ཆེན་ནཱ་རོ་པ་དང་ཀ་མ་ལ་ཤཱི་ལ་དང་སློབ་དཔོན་ཨ་བྷ་ཡ་ཀ་ར། རྒྱ་གར་གྱི་མཁས་གྲུབ་བསམ་གྱིས་མི་ཁྱབ་པ་གྲུབ་ཆེན་190་ཟེར་དེའི་སྒང་ག་ད་ག་རེད། ད་ནི་རྗེ་རིན་པོ་ཆེ་གི་ལྷོ་ཁ་བ་ག་ལ་ཕུལ་ཡོང་དུས་ཀྱི་མཎྜལ་དེ་ཚོམ་བུ་23་བསགས་རེད། ད་23་དེ་གའི་སྒང་ལ་ཡང་སྒེག་མོ་མ་གར་མ་གླུ་མ་ཕྲེང་མ་ཟེར་འདི་དེ་ནས་མ་གར་སོགས་བརྒྱད་བྱས་ནས་མཆོད་པའི་ལྷ་མོ་བརྒྱད་ཡོད་རེད་བ། དེ་གས་ད་གདུགས་དང་རྒྱལ་མཚན་གཉིས་དང་དེ་གས་སོ་སོ་བྱས་བྱས་བཞག་བྱས་བསྡོམས་པས་ག་ཚོད་རེད་ཟེར་ན་37་ཡོད་རེད། དེ་ང་ཚོ་འགྲོ་མགོན་ཆོས་རྒྱལ་འཕགས་པ་ཁོང་གིས་གསར་གཏོད་གནང་བའི་སོ་སོ་བྱས་ད་རྡོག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 ་གཅིག་པ་གཅིག་རྐྱང་རེད། ད་དེ་ནས་ཡང་ཚོམ་བུ་བདུན་མ་ཟེར་ཡག་ཅིག་རེད། ཚོམ་བུ་བདུན་མ་དེ་ད་ཉིན་ང་ཚོས་མཎྜལ་བསགས་བསྡད་པའི་ཁ་ཐུག་ལ་ཕུལ་ཡག་བཟོ་དེ་རེད། གཅིག་པའི་མགྱོགས་པོ་མགྱོགས་པོ་ཡར་བླུགས་བྱས་བདུན་གྱི་ཡང་གང་ལེན་བྱས་ཤོད་དེ་ལ་ཡང་ཚོམ་བུ་བདུན་མ་ཟེར། ད་དེ་འདྲའི་ཕུལ་སྟངས་བྱས་ཡོད། ད་དེ་ད་ལྟ་རྒྱལ་མཆོག་ལྔ་པ་ཆེན་པོ་ལ་སོགས་པ་དེ་འདྲ་མང་པོ་ཅིག་གིས་དེ་འདྲ་གསུངས་བསྡད་ཀྱི་ཡོད་རེད། འདི་ཚོམ་བུ་བཀོད་སྟངས་དེ་ད་ཁྱེད་རྣམ་པས་ཡོང་གི་འདུག་གས་ཅིག་གཟིགས་ཤོག་ཁྱེད་རྣམ་པས་མཎྜལ་ཡང་ཕྱག་ལ་ཡང་ཉར་ཤོག་ཨ། ཕྱི་ལྕགས་རི་ཁོར་ཡུག་གི་བསྐོར་བའི་སོ་དེ་ནས་ལྕགས་རི་ཡང་རྒྱབ་ཤོག་ཨ། ལྕགས་རི་དེ་རྒྱབ། ལྕགས་རི་ཕྱག་དེ་རྒྱབ་རྒྱུ་ད། ལྕགས་རི་ཕྱག་དེ་ཡང་རྒྱབ། ད་དེ་དཀྱིལ་དེ་ཅིག་བླུག་རྒྱུ་རེད། དབུས་སུ་རིའི་རྒྱལ་པོ་རི་རབ་ཟེར་ལབ་རེད་བ། དེ་དཀྱིལ་དེ་ཅིག་བླུག་དབུས་སུ་རིའི་རྒྱལ་པོ་རི་རབ་བྱས། དེ་ནས་ཤར་ལུས་འཕགས་པོ་ཟེར་ད་ཁ་སང་ང་ཚོ་ཡིན་པ་འདི་ཁྱེད་རྣམ་པས་མཁྱེན་སོང་ངས། ཞུ་བྱེད་དེ་འདྲ་ཡོད་པ་ཡིན་ན་ནི་དོན་དག་དམིགས་བསལ་དེ་འདྲ་དཔེར་ན་དོན་ཆེན་པོ་གསུང་གི་སྒོ་ནས་གསོལ་བ་འདེབས་ཡག་སོགས་ད་དེ་འདྲ་གི་དོན་དག་དེ་འདྲ་ཡོད་པ་ཡིན་ན་ནི་ཤར་ལུས་འཕགས་པོ་དེ་ཕའི་སྐུ་མདུན་ངོས་དེ་ཕར་བརྩིས། ད་དཔེར་ན་ངའི་ངོས་ནས་བརྩིས་སོང་ན་ཤར་ལུས་འཕགས་པོ་དེ་འདི་ངོས་དེ་ཁྱེར་སོང་ང་། ཤར་བྱས། ལྷོ་བྱས། ནུབ་བྱས། བྱང་བྱས། ད་ཤར། ལྷོ། ནུབ། བྱང་ཤར་ད། སྐོར་ར་གཡས་སྐོར་རང་ད། ཡང་སྐོར་ར་གཡོན་སྐོར་རྒྱག་སོང་འདྲ་ཆོག་གི་ཡོད་མ་རེད། ད་ཞུ་བྱེད་དམིགས་བསལ་མཁན་མེད་པ་བྱས་རྗེས་བླ་མ་སྐུ་ཚེ་ཞབས་པད་བརྟན་ཡག་ད་བླ་མ་ཐུགས་མཉེས་ན་ད་གས་འགྲིག་གི་གཞན་པ་ག་གས་མེད་བྱས་རྗེས་དེ་འདྲ་ཡིན་པ་ཡིན་ན་ནི་ཤར་དེ་ཡིན་གཅིག་མིན་གཅིག་སོ་སོ་དེ་བླུག་རྒྱུ་ཡིན་ད། ད་ཨ་ལེ་ང་ཚོ་ཞུ་ཆོས་ཡོད་པ་བྱས་བྱེད་ཤོག་ཨ། ཞུ་ཆོས་ཡོད་པ་བྱེད་ཤོག་ཤར་མི་གི་དོན་ཆེན་པོ་གསུང་གི་སྒོ་ནས་གསོལ་བ་འདེབས་ཡག་ཤོག་རེད་བ། ཆོས་ལམ་ལ་འགྲོ་བ། བློ་ཁ་ཆོས་ལ་ཕྱོགས་པ། ཆོས་ལ་བར་ཆད་མ་ཡོང་ཟེར་ནས་སྨོན་ལམ་གསུམ་ཡོད་རེད་བ། ད་ཤར་ལུས་འཕགས་པོ་ཟེར་དུས་ཕར་ཕྱོགས་སྐུ་མདུན་ངོས་དེ་ལོག་ཤོག་ཨ། སོ་སོའི་ཁ་ཕྱོགས་ངོས་དེ། ཤར་ལུས་འཕགས་པོ་ཟེར་དུས་མང་ཙམ་བླུག་ཤར་ལུས་འཕགས་པོ་བྱས། དེ་རྗེས་བླུག་རྒྱུ་བྱས། དེ་ནས་ལྷོ་འཛམ་བུ་གླིང་ཟེར་དུས་འདི་ངོས་དེར་ད་ལྷོ་འཛམ་བུ་གླིང་བྱས། སོ་སོ་བླུག་རྒྱུ་བྱས། དེ་ནས་ནུབ་བ་ལང་སྤྱོད་ཟེར་དུས་སོ་སོ་ངོས་དེ་རེད། ནུབ་བ་ལང་སྤྱོད་བྱས། དེ་ནས་བྱང་སྒྲ་མི་སྙན་ཟེར་དུས་ལག་པ་གཡོན་ངོས་དེ་རེད། བྱང་སྒྲ་མི་སྙན་བྱས། འདུག་ཟེར་ད། དེ་ནས། ད་ལུས་དང་ལུས་འཕགས་ཟེར་དུས་ཤར་གྱི་གཡས་གཡོན་གཉིས་ལ་ད། ལུས་དང་ཟེར་དུས་ལག་པ་གཡོན་ངོས་དེ་བྱས། ཤར་གྱི་ལག་པ་གཡོན་ངོས་དེ་བྱས། ལུས་འཕགས་ཟེར་དུས་ཤར་གྱི་ལག་པ་གཡས་ངོས་དེ་བྱས། ཤར་འདི་ཡིན་པ། ལུས་དང་ལུས་འཕགས་ཟེར་ནས་འོ་ད་འདུག་སེ་རེད། ཤར་གྱི་གཡས་གཡོན་གཉིས་ལ་ཡང་བླུག་རྒྱུ་རེད། ད་སོ་སོ་ངོས་ལ་ཤར་རྩིས་བྱས་ན་ལུས་དང་ལུས་འཕགས་ཟེར་དུས་འདི་དང་འདི་ཁྱེར་སོང་ང་། ལུས་དང་ལུས་འཕགས་ཟེར་འདི་ཁྱེར་སོང་ང་། འོ་དེ་བྱས། དེ་ལུས་དང་ལུས་འཕགས་བྱས། ཤར་ངོས་ཀྱི་གཡས་གཡོན་གཉིས་ལ་ཡང་ལུས་དང་ལུས་འཕགས་བྱས། འདི་ཨང་ཀི་ང་ཚོ་རྒྱབ་ཤོག་འདི་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད། ལུས་དང་ལུས་འཕགས་བྱས། དེ་ནས་རྔ་ཡབ་དང་རྔ་ཡབ་གཞན་ཟེར་དུས་ལྷོ་ངོས་དེར་དང་དེའི་གཡས་གཉིས་ལ་རེད། རྔ་ཡབ་དང་རྔ་ཡབ་གཞན་བྱས། ལྷོ་ངོས་དེ་གཉིས་བླུག་རྒྱུ་བྱས། གཉིས་བླུག་ཤོག་ཨ། རྔ་ཡབ་དང་རྔ་ཡབ་གཞན་བྱས། དེ་ནས་གཡོ་ལྡན་དང་ལམ་མཆོག་འགྲོ། ནུབ་ངོས་དེ་རེད། གཡོ་ལྡན་དང་ལམ་མཆོག་འགྲོ་བྱས། སོ་སོ་ངོས་དེ་ཡིན་ད། ནུབ་ངོས་དེ་གཡོ་ལྡན་དང་ལམ་མཆོག་འགྲོ་བྱས། དེ་ནས་སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་ཟེར་དུས་བྱང་ངོས་དེར་ད། སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་བྱས། འོ་ད་འདུག་སེ་ད། ད་འདི་ནས་འདི་རིམ་པ་གཉིས་པ་དེ་ཡར་རྒྱོབ་ཤོག་ཨ། ལྕགས་རི་གཉིས་པ་དེ་ཡར་རྒྱོབ། འོ་འདུག་སེ། ལྕགས་རི་གཉིས་པ་དེ་ཡར་རྒྱོབ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་བྱས། འདི་ཕྱིན་སོང་ང་། ད་འདི་ནས་ཕྱོགས་བཞི་དང་མཚམས་བརྒྱད་བྱས་ཏེ་12་ཕྱིན་པ་ད། བསྡོམས་པས་13་ཕྱིན་པ་རེད། ཚོམ་བུ་བླུག་ཡག་འདི་བླུག་སྟངས་མི་འདྲ་བ་ག་ཚོད་བླུག་ཤོག་ཟེར་ན་བླུག་ཡག་ཁག་13་བླུག་ཤོག་རེད། ཕྱོགས་བཞི་བྱས། མཚམས་བརྒྱད་བྱས། བརྒྱད་སྒང་ལ་ཡང་བཞི་བརྒྱབ་པས་12་རེད་བ། ཕྱོགས་བཞི་བྱས། མཚམས་བརྒྱད་བྱས། 12་བྱས། ཨ་ནི་དེ་སྒང་ལ་ཡང་རིའི་རྒྱལ་པོ་རི་རབ་བྱས། ད་ནི་ང་ཚོ་དཀྱིལ་ཏག་ཏག་དེ་གཅིག་བླུགས་པ་ཡིན་པ། དེ་བྱས་རྗེས་ད་ག་ཚོད་ཡོད་རེད་ཟེར་ན་ཨ་ནི་13་ཏག་ཏག་ཕྱིན་པ་ད། ཚོམ་བུ་13་ཕྱིན་ཚར་རེད། ད་ང་ཚོ་ཚོམ་བུ་23་ཕུལ་གི་ནས་འདྲ། ཚོམ་བུ་37་མ་ཕུལ་གི་ནས་འདྲ། ད་ནི་མཎྜལ་རྒྱས་པ་དེ་བྱས་ན་ཚོམ་བུ་37་པ་དེ་རེད་བ། ད་13་ཕྱིན་ཚར་སོང་ངོ་། ད་དེ་ནས་མར་ད། རིན་པོ་ཆེའི་རི་བོ་དབུས་སུ་དུས་ཤར་དེ་བླུགས་ཤོག་ཨ། ཤར་ངོས་དེ་ད་དེ་ནི་བླ་མ་ངོས་དེ་བ་སྐུ་མདུན་ངོས་དེ། འཁོར་ལོ་ནང་ལོགས་དེ་ན་དེ་རེད། རིན་པོ་ཆེའི་རི་བོ་བྱས། རིམ་པ་གཉིས་པ་དེ་ད་ཤར་ངོས་དེ་ཕ་གིའི་སྐུ་མདུན་ངོས་དེ་ཡིན་པ། སོ་སོ་སྐུ་འདྲ་ཕར་ཁ་ལོག་དེ་བ་དེའི་ནང་ལོགས་དེ། ཕྱི་ལོགས་དེ་བླུགས་ཀྱོག་མ་ད་ད་ལྟ་ཁོང་ཚོས་ལྕགས་རི་གཉིས་བསགས་ཤོག་བ། འོ་དེ་རིན་པོ་ཆེའི་རི་བོ་བྱས། དེ་ནས་དཔག་བསམ་གྱི་ཤིང་ཟེར་དེ་ལྷོ་ལ་རེད། དཔག་བསམ་གྱི་ཤིང་བྱས། སོ་སོའི་ལག་པ་གཡས་ངོས་དེ་བྱས། དེ་ནས་ནི་འདོད་འཇོའི་བ་རེད། འདོད་འཇོའི་བ་ཟེར་གྱོག་མ་ད། འདོད་འཇོའི་བ། འདི་ང་ཚོ་ཀློག་སྟངས་ཡག་པོ་ཞིག་ཀློག་མ་གཏོགས་ཁ་ཤས་ཤིག་གིས་ད་ལྟ་མཎྜལ་ཕུལ་དུས་དུ་འདོད་འཇོའི་བ་ཟེར་གྱི་འདུག་བ་ཟེར་གྱོག་མ་རེད། ང་ཚོ་བོད་ཡིག་ནང་ལ་ཡིན་ན་ནི་བ་སུ་ཀློག་རེད། སྔགས་ནང་ལ་སླེབས་སོང་ན་བ་སུ་ཀློག་རེད། ཁོ་ཀློག་སྟངས་ལོགས་ཀ་རེད། ད་ལྟ་བ་སུ་ཀློག་རེད། འདོད་འཇོའི་བ། ནི་ཁ་སང་ང་ཚོ་དོན་སོང་ང་འདོད་འཇོའི་བ་ཟེར་དུས་དུ་ག་རེ་ཡིན་ནའི་ལས་ད། འབྱུང་ཐུབ་ནི། དངོས་གྲུབ་ཀུན་སྟེར་ཐུབ་ནི་གི་འདོད་འཇོའི་བ་བྱས། འདོད་འཇོའི་བ་དེ་ནུབ་ངོས་དེ་ད་སོ་སོ་ངོས་དེ་ཡིན་ད། འདོད་འཇོའི་བ་བྱས། སོ་སོ་ངོས་དེ་བར་གང་བྱས། དེ་ནས་མ་རྨོས་པའི་ལོ་ཏོག་ཟེར་དུས་བྱང་ངོས་དེ་རེད། མ་རྨོས་པའི་ལོ་ཏོག་བྱས། དེ་ནས་ད་འདི་ནས་མར་རྒྱལ་སྲིད་སྣ་བདུན་རེད། འཁོར་ལོ་རིན་པོ་ཆེ་ནོར་བུ་རིན་པོ་ཆེ་ཟེར་ནས་མར་རྒྱལ་སྲིད་སྣ་བདུན། ད་ང་ཚོའི་བླ་མ་ལ་ཡང་རྒྱལ་སྲིད་སྣ་བདུན་ཕུལ་ཡག་འདི་ཨ་ནི་བླ་མ་འདི་འཛམ་བུ་གླིང་འདིའི་སྒང་ལ་ཟེར་ན་ཡང་འདྲ། འཇིག་རྟེན་འདིའི་སྒང་ལ་ཡང་ཆོས་ཀྱི་ཐོག་ནས་ད་མི་མང་པོ་ཅིག་ལ་ཡང་དབང་དུ་བསྒྱུར་ཐུབ་མཁན། འཁོར་ལོས་སྒྱུར་བའི་རྒྱལ་པོ་ལྟ་བུ་ཞིག་ལ་ཡང་བཞེངས་ཐུབ་མཁན། དཔེར་ན་འགྲོ་བ་ལྷ་དང་བཅས་པ་གང་གས་ རྩིས་ས་དེ་འདྲས་ཅིག་ཆགས་ཐུབ་ཡག་གི་དེ་འདྲས་ཀྱི་རྟེན་འབྲེལ་བསྒྲིགས་བྱས་ད་ལྷ་མ་ལ་ཡ་རྒྱལ་སྲིད་སྣ་བདུན་ཕུལ་ཡག་དེ་འོ་དེ་རེད་ད། ད་འདི་ནས་མ་འདི་ནས་འཁོར་ལོ་རིན་པོ་ཆེ་ཟེར་ནས་མ་རྒྱལ་སྲིད་སྣ་བདུན་དེ་ད། ད་འཁོར་ལོ་རིན་པོ་ཆེ་དེ་ཤར་དེ་ཡིན་ད། བླ་མ་ངོ་དེ་ཡིན་ད། འཁོར་ལོ་རིན་པོ་ཆེ་ཞེས། ཀླུ་སྐྱོར་གཅིག་བརྗོད་བྱ་འཁོར་ལོ་རིན་པོ་ཆེ་ཞེས། དེ་ནས་ནོར་བུ་རིན་པོ་ཆེ་ཟེར་དུས་དུ་ལྷོ་དེ་རེད། ལག་པ་གཡོན་ངོ་དེ་ཞེས་ནོར་བུ་རིན་པོ་ཆེ་ཞེས། འོ་དེ་ད། དེ་ནས་བཙུན་མོ་རིན་པོ་ཆེ་ཟེར་དུས་ལ་དུས་དུ་ནུབ་དེ། སོ་སོ་ངོ་དེ་རེད། བཙུན་མོ་རིན་པོ་ཆེ་ཞེས། ད་དེ་ནང་ལོགས་ནང་ལོགས་ལ་འགྲོ་བསྡད་ཀྱི་ཡོད་རེད་པ། བཙུན་མོ་རིན་པོ་ཆེ་ཟེར། སོ་སོ་ངོ་དེ་ཞེས། དེ་ནས་བློན་པོ་རིན་པོ་ཆེ་ཟེར་དུས་དུ་བྱང་དེ་རེད། བྱང་དེ་བློན་པོ་རིན་པོ་ཆེ་ཞེས། དེ་ནས་གླང་པོ་རིན་པོ་ཆེ་ཟེར་དུས་ད་གླང་པོ་རིན་པོ་ཆེ་ཟེར་དེ། མཚམས་ལ་ཡིན་ཞེས་རེད། མཚམས་ཟེར་དུས་ག་རེ་ཟེར་ན། ཤར་དང་ལྷོའི་མཚམས་དེ། ད་ད་ནི་ང་ཚོ་འདུག་སེ་བླུགས་དུས་དུ་དཀྱིལ་དེ་སྟོང་པ་ཏིས་ལས་དོར་བ། ཁོ་གཉིས་ཀྱི་མཚམས་དེ། ཤར་ལྷོའི་མཚམས་དེ། དཔེར་ན་དོན་གྱི་ཤར་ག་བ་བརྩིས་པ་ཟེར་ན། ཤར་ཕར་ཕྱོགས་སྐུ་མདུན་ངོ་དེ་བླ་མ་ངོ་དེ་བརྩིས་ཡིན་པ། ལྷོ་དེ་བརྩིས་ཤེས་རེད་པ། ད་ད་ནི་ང་ཚོ་ཤར་དང་ལྷོ་ལ་བླུགས་པ་རེད། ད་དེའི་མཚམས་དེ་དཀྱིལ་དེ་སྟོང་པ་ལས་དེ་རེད། ད་འོ་དེ། གླང་པོ་རིན་པོ་ཆེ་ཟེར་དུས། ཤར་ལྷོའི་མཚམས་དེ་ཡིན་ད། ཤར་ལྷོའི་མཚམས་དེ་གླང་པོ་རིན་པོ་ཆེ་བྱས། དེ་ནས་རྟ་མཆོག་རིན་པོ་ཆེ་འདི་ལྷོ་ནུབ་ཀྱི་མཚམས་དེ་རེད། རྟ་མཆོག་རིན་པོ་ཆེ་ཟེར་ན་ནུབ་ནུབ་རྐྱང་དེ་སོ་སོ་ཁ་ཐུག་དེ་མིན་པ་བྱས། དེའི་མཚམས་དེ་རྟ་མཆོག་རིན་པོ་ཆེ་བྱས། དེ་ནས་རྟ་མཆོག་རིན་པོ་ཆེ་བྱས། དེ་ནས་དམག་དཔོན་རིན་པོ་ཆེ་ཟེར་དུས་ནུབ་བྱང་གི་མཚམས་རེད། ནུབ་དང་བྱང་ངོ་ཟེར་ན་ལག་པ་གཡོན་མ་ངོ་དེ་ནུབ་བྱང་གི་མཚམས་དེ་དམག་དཔོན་རིན་པོ་ཆེ་བྱས། དེ་ནས་གཏེར་ཆེན་པོའི་བུམ་པ་ཟེར་ཡག་དེ་བྱང་དང་ཤར་གྱི་མཚམས་དེ་རེད། གཏེར་ཆེན་པ་ཡི་བུམ་པ་བྱས། འོ་དེ་ད། ད་དེ་ནས་འདི་ཆུང་ངུ་དེ་ཡར་རྒྱོབ་ཤོག་ཨ། འདི་ཡར་རྒྱག་དགོས་ད་ཆུང་ངུ་དེ། ཁོ་རེ་རིམ་པར་བྱས་ན། འདི་བྱས་ཨ། ད་གཏེར་ཆེན་པོའི་བུམ་པ་བི་ཏོ་ལས་སོང་ང་། ད་འདི་བི་ཏོ། ང་ཚོ་ག་ཚོད་སླེབས་ཀྱི་ཡོད་རེད་ཟེར་ལབ་ཡིན་ན། ད་ལྟ་རྗེ་བདག་ཉིད་ཆེན་པོ་དང་། ས་སྐྱ་པཎྜི་ཏ་དང་ད་ག་ནང་བཞིན་ཞེས་པཎ་ཆེན་ནཱ་རོ་པ་དང་ཏེ་ལོ་པ་ལ་སོགས་པ་དེ་འདྲ་དང་། ད་ག་ནང་བཞིན་ང་ཚོ་རྒྱ་གར་གྱི་གྲུབ་ཆེན་ཅིག་ཨ་བྷ་ཀ་ལ་སོགས་པ་དང་དེ་འདྲ་མང་པོ་ཅིག་ཀ་མ་ལ་ཤཱི་ལ་ལ་སོགས་པ་དེ་འདྲ་དང་། རྗེ་རིན་པོ་ཆེ་གི་ལྷོ་ཁ་བ་ཀ་ལ་སོགས་ད་འདི་ཚོམ་བུ་བསྒྲིགས་པའི་བཟོ་ཞིག་རེད། ཚོམ་བུ་བསྒྲིགས་པའི་བཟོ་བྱས་བྱས། ཚོམ་བུ་20མ་བསགས་འདུག་བ་དེ་ད། ད་འདི་གཤམ་དེ་ནས་མ། སྒེག་མོ་མ་ཕྲེང་བ་མ་གླུ་མ་གར་མ་བསགས་བྱས་ནས། སྒེག་སོགས་ལྷ་མོ་བརྒྱད་ཞིག་ཡོད་རེད། སྒེག་སོགས་ལྷ་མོ་བརྒྱད་འདི། ང་ཚོ་འགྲོ་མགོན་ཆོས་རྒྱལ་འཕགས་པས་མར་མནན་བྱས། ད་ནི་23ཀ་ལ་ཡང་དེ་གས་བརྒྱབ་བྱས། འདིའི་གཞུག་གུ་དེ་ཉི་མ་ཟླ་བ་གཉིས་བརྒྱབ། དེ་ནས་གདུགས་དེ་རྒྱལ་མཚན་གཉིས་བརྒྱབ་བྱས། བསྡོམས་པས་ག་ཚད་རེད་སོང་། ཚོམ་བུ། 37མ་ཟེར་དགོས་རེད་པས། འོ་ད་དེ་ཡིན་པར་ད། ད་ང་ཚོ་དེ་ནས་མ་ཡིན་ད། སྒེག་མོ་མ་ཟེར་དུས་ཤར་དེ་བླུགས་ཤོག་ཨ། ད་འདི་ཏོག་ཆུང་ངུ་དེ་རྒྱབ་ཤོག་ཨ། དེ་ཤར་དེ་སྒེག་མོ་མ་ཟེར། བླ་མ་ངོ་དེ་ཕར་ད། སྒེག་མོ་མ་ཟེར། ད་སྒེག་མོ་མ་ཟེར་དུས་མཆོད་པའི་ལྷ་མོར་ད། གཟུགས་དཔེ་མཛེས་པོ་ཡིད་དུ་འོང་བ་དེ་འདྲ་ཞིག་ཡོད་རེད། སྒེག་མོ་མ་ཟེར། ཕྲེང་བ་མ་ཟེར་དུས་ལྷོ་ངོ་དེ་ཡིན་ད། ཕྲེང་བ་མ་ཟེར། དེ་ནས་གླུ་མ་ཟེར་དུས་ནུབ་ངོ་དེ། སོ་སོ་ངོ་དེ་གླུ་མ་ཟེར། དེ་ནས་གར་མ་ཟེར་དུས་བྱང་ངོ་དེ་ད་གར་མ་ཟེར། ད་དེ་ནས་མ་མེ་ཏོག་མ་བདུག་སྤོས་མ་སྣང་གསལ་མ་དྲི་ཆབ་མ་ཟེར་ནས་བཞི་འདུག་ག་དེ་གའི་དོན་གྱི་མཚམས་སོ་སོ་བླུགས་རྒྱུ་རེད། མེ་ཏོག་མ་ཟེར་དུས་དེ་ཡིན་ད། ཤར་ལྷོ་གཉིས་ཀྱི་མཚམས་དེ་མེ་ཏོག་མ་ཟེར། ཤར་ལྷོ་གཉིས་ཀྱི་མཚམས་དེ་མེ་ཏོག་མ། ཤར་དང་ལྷོ་གཉིས་ཀྱི་མཚམས་དེ་མེ་ཏོག་མ་ཟེར། ལྷོ་དང་ནུབ་གཉིས་ཀྱི་མཚམས་དེ་བདུག་སྤོས་མ་ཟེར། སྤོས་འཁྱེར་ཏེ་འགྱོ་གི་ལྷ་མོ་དེ་འདྲ་རེད། བདུག་སྤོས་མ་ཟེར་དུས་ད་སྤོས་འཁྱེར་ཏེ་འགྱོ་དེ་རེད། བསང་ཕོར་དེ་འདྲ་ནང་ལ་ཡ་སྤོས་འཁྱེར། ད་ང་ཚོ་མཆོད་པའི་ལྷ་མོའི་ནང་ལ་ཡོད་རེད། སྤོས་བསྣམས་ཏེ་འགྱོ་གི་ལྷ་མོ་ཅིག་རེད། འོ་དེ་རེད། བདུག་སྤོས་མ་ཟེར། དེ་ཤར་དང་ལྷོ་གཉིས་ཀྱི་མཚམས་དེ་བྱས། དེ་ནས་སྣང་གསལ་མ་དེ་ལྷོ་དང་ནུབ་གཉིས་ཀྱི་མཚམས་དེ་རེད། སྣང་གསལ་མ་ཟེར། ལྷོ་ནུབ་གཉིས་ཀྱི་མཚམས་དེ་རེད་ད། དེ་ནས་དྲི་ཆབ་མ་དེ་ནུབ་དང་བྱང་གཉིས་ཀྱི་མཚམས་དེ་རེད། ནུབ་བྱང་གི་མཚམས་དེ་དྲི་ཆབ་མ་ཟེར། འོ་ད་འདི་བྱས་བྱས། ནུབ་བྱང་གི་མཚམས་དེ་དྲི་ཆབ་མ་ཟེར། ད་དེ་ནས་ཉི་མ་དང་ཟླ་བ་འདུག་ག་ཉི་མ་དང་ཟླ་བ་དེ་མདུན་དང་རྒྱབ་ལ་ཕུལ་ཤོག་ཅེས་རེད། ད་མདུན་དེ་ད་ལྟ་ང་ཚོ་ཞུ་རྗེས་ཡོད་ཙང་སུ་ངོ་ལ་རྩིས་ཤོག་ཟེར་ན་བླ་མ་ངོ་ལ་རྩིས་ཤོག་པ། དེ་བྱས་དུས་བླ་མ་ངོ་དེ་ཉི་མ་ཟེར། སོ་སོ་ངོ་དེ་ཟླ་བ་ཟེར། འོ་དུ་སུ་ད་ཉི་མ་ཟླ་བ་ཟེར། དེ་ནས་རིན་པོ་ཆེའི་གདུགས་ཟེར་ལབ་དུས་དུ་རིན་པོ་ཆེའི་གདུགས་དེ་དཀྱིལ་ཏག་ཏག་དེ་རེད། རིན་པོ་ཆེའི་གདུགས་བྱས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་དེ་ད་ཁ་སང་ང་ཚོ་ཡིན་པ། ཞུ་རྗེས་ཡོད་ཀྱང་རུང་ཞུ་རྗེས་མེད་ཀྱང་རུང་སོ་སོ་ངོ་དེ་ཕུལ་རྒྱུ་བྱས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་བྱས། དེ་ནས་བར་གང་ཡང་འགྲུབ། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་ཟེར་ལབ་དུས་དུ་དཀྱིལ་དེ་བྱས་ལུགས། དབུས་སུ་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་བྱས། ད་དེ་ནས་འདི་ཏོག་དེ་ཡར་རྒྱག་རྒྱུ་རེད། འདི་ཡར་རྒྱབ། འོ་འདུག་ཟེར་ད། ད་དེ་ནས་འདི་སྟོང་པ་དེ་སྐྱོན་མ་རེད། འདི་ནང་ལ་ཡང་དོན་གྱི་ཏིག་ཆེ་ཆེ་ལག་པ་ཡར་བཀྱག་འདོད་རེད་པ། འདི་ནང་དེ་ཏིག་ཆེ་ཆེ་ཉག་འདུག་ཟེར། འདུག་ཟེར་ལག་པ་ཡར་བཀྱག་མཐེ་བོ་དེ་གང་དེ་བྱས་ལག་པ་གཞན་པ་དེ་འོག་དེ་མར་ཁྱེར་ལེ་བྱས་བྱས་བཀྱག་དགོས་ད། ལག་པ་འཇུ་ཆོག་འདུག་ཟེར་རེད། ད་འདི་སུ་ལ་ཕུལ། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི།